རྩལ་འགགས་པ། ལོ་ལོ་གྲགས་པའི་ཞབས་ལ་གསོལ་བ་འདེབས། ཡོན་ཏན་ཀུན་གྱི་གཞིར་གྱུར་དྲི་བཅས་ཀྱི་མཚོ་ཞལ་བསྟན་པ་ལམ་གྱི་རྩ་བར་ལེགས་པར་མཐོང་ནས་འབད་པ་དུ་མ་ཡིས་གུས་པ་ཆེན་པོས་བསྟེན་པར་བྱིན་གྱིས་རློབས། ལས་ཀྱི་ཉེས་པས་ཐར་པའི་རྟེན་བཟུང་སྟེ། ཤིན་ཏུ་རྙེད་དཀའ་ཐར་གྱི་ཞིང་མཆོག་ནས། ཉིན་མཚན་ཀུན་ཏུ་སྙིང་པོ་ལེན་པའི་བློ་རྒྱུན་ཆད་མེད་པར་སྐྱེ་བར་བྱིན་གྱིས་རློབས། ལུས་སྲོག་གཡོ་བ་ཆུ་ཡི་ཆུ་བོ་བཞིན། མྱུར་དུ་རྒྱས་པའི་བྱེ་བ་ཕྲག་མང་དུ། ཞི་བའི་རྗེས་སུ་ལུས་དང་བྲལ་མ་ཤེས། གང་ན་ལས་འབྲས་ཇི་བཞིན་འགྲོ་བ་ལ། ངེས་པ་བརྟན་པོ་ཡེ་ནས་རྙེད་པའི་ཚོགས། ཕྲ་ཞིང་ཕྲ་བ་མང་དུ་སྤོང་བ་དང་། དགེ་ཚོགས་མཐའ་དག་སྒྲུབ་པར་བྱེད་པ་ལ། རྟག་ཏུ་བག་དང་ལྡན་པར་བྱིན་གྱིས་རློབས། ཉེས་པའི་མེ་ལོང་དུག་ལྔ་ཀུན་གྱི་སྒོ། ཡིད་བརྟན་མི་རུང་སྲིད་པའི་ཕུན་ཚོགས་ཀྱི། ཉེས་དམིགས་རིང་ནས་ཐར་པའི་བདེ་བ་ལ། དོན་གཉེར་བྱེད་པ་སྐྱེ་བར་ ལོ། ད་དེའི་མཚམས་དེ་རེད་རོ། ང་ཚོ་ལྷ་ཡག་དོ་བ་ཡི་ས་བ་ལ་དེའི་འོག་ཏུ། རྣམ་དག་བསམ་པ་དེ་ཡིས་དྲངས་པ་ཡི། དྲན་ཐོག་ཤེས་བཞིན་བག་ཡོད་ཆེན་པོ་ཡིས། བསྟན་པའི་རྩ་བ་སོ་སོར་ཐར་པ་ལ། སྒྲུབ་པ་སྙིང་པོར་བྱེད་པར་བྱིན་གྱིས་རློབས་ཟེར་བ་དེ། ད་དེ་རིང་ངས་ལབ་ཞིག་གོ་རོ། ངེད་ཚོ་དེ་རེད་ས་བ་རེད་དེ་ལ་ཁག་ཅིག་འདུག་ངེས་འབྱུང་གི་བསམ་པ་ཟེར་ཡ་དེ་རེད་འདུག་ད་ངེད་ཚོ་འདི་ཟེར་ཡ་ཅོ། ལམ་རིམ་གྱི་གཙོ་བོ་རྒྱུ་ཡ་གཙོ་བོ་དེ། ངེས་འབྱུང་བྱང་སེམས་ཡང་དག་པའི་གི་ལྟ་བ་གསུམ་ཟེར་ཡ་ཅོ་འདི་རེད་འདུག་ངེས་འབྱུང་ཟེར་བ་དེ་ད་སྐྱེས་བུ་འབྲིང་ལ་གཙོ་བོར་བཤད་ཡོད་རོ། འཁོར་བ་ལ་ངེས་པར་འབྱུང་བ་ཟེར་ལབ་འོང་དུས་ངེད་ཚོ་རི་ནའུན་སི་ཟེར་ཡ་ཅོ། ད་འཁོར་བ་ལ་སྐྱོ་ཤས་སྐྱེས་ནས་འཁོར་བ་ལ་ཆོ་མི་འདུག་བསམ་ནས་ཐར་པ་ཐོབ་འདོད་ཀྱི་བློ་དེ་ལ་ངེས་འབྱུང་གི་བསམ་པ་ཟེར་ལབ་རོ། ད་ཐར་པ་ཐོབ་ན་ཡག་པོ་འདུག་བསམ་པའི་བསམ་བློ་དེ། ད་ངེད་ཚོ་ད་ལྟ་སྐྱེས་བུ་འབྲིང་གི་སྐོར་ལ་ད་ལྟ་སློབ་ཚན་དེ་འགྲོ་དང་འགྲོ་བཞིན་པ་རེད་རོ། ད་ཡིད་ལ་རྣམ་དག་བསམ་པ་དེ་ཡིས་དྲངས་པ་ཡིས་ཟེར་ལབ་འོང་དུས་གོང་དེ་ནས་ལ་རྣམ་པར་དག་པའི་གི་བློ་དེ་གོང་དེ་ནས་ཤེས་འདུག་ག་ཚོ། སྐྱིད་པས་མི་ངོམས་སྡུག་བསྔལ་ཀུན་གྱི་སྒོ། ཡིད་བརྟན་མི་རུང་སྲིད་པའི་ཕུན་ཚོགས་ཀྱི། ཉེས་དམིགས་རིང་ནས་ཐར་པའི་བདེ་བ་ལ་ཟེར་བ་དེའི་བློ་དེ་རོ། ཨ་ནི་ག་རེ་ཟེར་ན་འཁོར་བ་འདི་ལ་སྐྱིད་པས་མི་ངོམས་པ་ག་ཚད་ལོངས་སྤྱད་པ་ཡིན་ན་འདོད་པ་གང་ཡང་མེད་ཀྱོག་ས་ཊི་སི་ཕའི་ཁྱོན་ནས་མེད་ཀྱོག་ཨེ་འདྲ་ཅིག་ཆགས་བསྡད་ཡོད་རེད། ཨ་ནི་འདི་ལ་ཉེས་པ་འདྲ་བོ་ཅིག་མཐོང་བྱས། ད་འདི་ལ་ཞེ་པོ་ཅིག་ཕན་ཐོགས་མེད་པ་འདྲ་བོ་ཅིག་མཐོང་བྱས། ཨ་ནི་ཐར་པའི་བདེ་བ་ཟེར་བ་དེ་ཐར་པའི་གི་བདེ་བ་ཟེར་བ་ཐོབ་འདོད་ཀྱི་བློ་ཅིག་ཡོད་རེད་ཟེར་བ་ད་ལྟ་ངེས་འབྱུང་གི་བསམ་པ་རོ། ངེས་འབྱུང་གི་བསམ་པ་ཟེར་བ་དེ་རོ། ཨ་ནི་འཁོར་བ་འདི་ལ་ངེས་པར་འབྱུང་བྱས། ད་འཁོར་བ་འདིའི་གི་བདེ་སྐྱིད་འདི་ལ་ཞེ་པོ་ཅིག་ཡིད་ཆེས་ཡ་ཅིག་ད་ཞེ་པོ་ཅིག་མི་འདུག་བསམ་པའི་གི་བསམ་བློ་དེ་སྐྱེས་བྱས། ཨ་ནི་ཐར་པའི་བདེ་བ་ཐོབ་ན་བསམ་པའི་གི་བསམ་བློ་དེ་ལ་ཨ་ནི་དོན་གཉེར་ཆེན་པོ་སྐྱེ་བ་བྱིན་གྱིས་རློབས། ད་དེའི་བསམ་པ་དེ་དོན་གཉེར་དེ། རྣམ་དག་བསམ་པ་དེ་ཡིས་དྲངས་པ་ཡིས། ད་དེ་ལ་བརྟེན་ནས་ང་ཚོ་དེ་ག་འདྲ་བོ་བྱས་ན་ཨ་ནི་ཡོང་རེད་ཟེར་བ་ལོ། དྲན་ཐོག་ཤེས་བཞིན་བག་ཡོད་ཆེན་པོ་ཡིས་ལབ་འོང་དུས་ཨ་ནི་དྲན་པ་བསྟེན་དགོས་རེད་ཟེར་ཡ་ཅིག་རོ། ད་ང་ཚོ་གི་གར་དང་ག་ཡིན་པ་ཡིན་ན་སོ་སོ་གི་དྲན་དགོས་རེད། ཉེས་པ་ལ་ཉེས་པ་དྲན་དགོས་རེད། དགེ་བ་ལ་དགེ་བ་བྱེད་དགོས་པ་དེ་དྲན་དགོས་རེད། ཤེས་བཞིན་ཟེར་བ་དེ་བརྟག་དཔྱད་བྱེད་མཁན་འདྲ་བོ་ཅིག་རོ། ང་ཚོ་བ་ཅི་འདྲ་བོ་བྱེད་དེ་བ། འདི་ཨ་ཝེར་ནེ་སི་ཡིན་ན་ཅི་ལམ་དང་དབྱིན་ཇི་སྐད་ནང་ལ་ད་འགྲིག་འདུག་དང་མི་འདུག་གི་སོ་སོའི་ལས་ཀ་ག་རེ་བྱེད་འདུག་ག་རེ་བྱེད་འདུག་མི་འདུག་ཨ་ནི་བརྟག་དཔྱད་བྱེད་པ་ཅིག་དང་སོ་སོ་སྔོན་མ་ག་རེ་བྱེད་ཡོད་རྗེས་མ་མ་འོངས་པ་ག་རེ་བྱེད་ཡོད་དྲན་པ་ཟེར་བ་དེ་ལས་ཀ་ཡག་སྡུག་བཟང་ངན་ག་རེ་བྱེད་པ་ཡིན་ན་དྲན་པ་དང་ཤེས་བཞིན་གཉིས་ལ་བརྟེན་དགོས་རེད་ཟེར་ལབ་རོ། ཨོ་དེ་ཅི། དེ་ཁ་པར་གཏོང་ལམ་དུ། འོ་དེ་འདྲས་ཀྱི་དྲན་པ་དང་ཤེས་བཞིན་གཉིས་དེ་བསྟེན་དགོས་རེད་ཟེར་ཡ་ཅིག་རེད་འདུག་ད་ཁོང་ཚོ་གོ་བཅུག་ས་མ་རེད། དེ་སི་དེ་སྐད་རྒྱབ་དེ་ད་ལྟ་བཞག་བཞག་ཨ་ནི་ལས་ཀ་ད་སློབ་སྦྱོང་བྱེད་ན་འདྲ་ལས་ཀ་བྱེད་ན་འདྲ་ག་རེ་ཡིན་ན་དྲན་པ་དང་ཤེས་བཞིན་ཟེར་བ་དེ་བསྟེན་དགོས་རེད་ཟེར་ཡ་དེ་རོ། ད་ངེད་ཚོ་ནམ་རྒྱུན་དུ་དྲན་པ་དང་ཤེས་བཞིན་ཟེར་བ་དེ་དགོས་དགོས་རོ། དྲན་པ་ཟེར་བ་དེ་སོ་སོ་འགྲིག་གི་འདུག་ག་རེ་བྱེད་པ་དེ་འགྲིག་ཡོད་དེ་མེད་སོ་སོ་བསམ་བློ་གཏོང་དགོས་རེད། དྲན་ཤེས་ཟེར་ཡ་དེ་དགོས་རེད་ཟེར། ཤེས་བཞིན་ཟེར་བ་དེ་འགྲིག་འདུག་དེ་མི་འདུག་བལྟ་དགོས་རེད་ཟེར། ད་དེ་གཉིས་དེ་ནི་བྱ་བ་ག་རེ་བྱེད་ན་བྱེད་དགོས་རེད་ཟེར་ཡ་དེ་རེད་འདུག་དྲན་དང་ཤེས་བཞིན་བག་ཡོད་ཆེན་པོ་ཡིས་ཟེར་བ། ད་བག་མེད་མ་ཡིན་པ་བག་དང་ལྡན་པ་ཅིག་རོ། ཨ་ནི་བསྟན་པའི་རྩ་བ་སོ་སོར་ཐར་པ་ལ་ཟེར་ལབ་འོང་དུས། ད་བསྟན་པ་ཟེར་བ་དེ་སངས་རྒྱས་ཀྱི་བསྟན་པ་རོ། ཨ་ནི་བསྟན་པའི་གི་རྩ་བ་སོ་སོར་ཐར་པ་ཟེར་ལབ་འོང་དུས་ད་ངེད་ཚོ་འདི་རོ་ཚུལ་ཁྲིམས་ཟེར་ཡ་དེ་རོ། སོ་སོར་ཐར་པ་ཟེར་བ་དེ་ཚུལ་ཁྲིམས་རེད། ངེད་ཚོ་མི་དགེ་བཅུ་སྤོང་བའི་གི་ཚུལ་ཁྲིམས་ཟེར་ཡ་འདྲ་བོ་འདྲ་ད། ད་སྲོག་གཅོད་ཀྱི་མེད་ཟེར་ཡ་འདྲ་བོ་འདྲ་ད་རྐུ་མ་རྒྱག་གི་མེད་ཟེར་ཡ་དེ་ཚོ་ལ་ཚུལ་ཁྲིམས་ལབ་རོ། བསྟན་པའི་རྩ་བ་སོ་སོར་ཐར་པ་ཟེར་བ་དེ། སོ་སོར་ཐར་པ་ཟེར་བ་དེ་ཚུལ་ཁྲིམས་ཀྱི་མིང་རེད། ཨ་ནི་ཆོས་སྐད་ནང་ལ་ཚུལ་ཁྲིམས་ལབ། འདི་ལ་སོ་སོར་ཐར་ཟེར་ལབ་འོང་དུས་ད་སོ་སོ་འཁོར་བ་དང་ངན་སོང་ལས་ཐར་གི་རེད་ཟེར་ཡ་ཅིག་རོ། སོ་སོར་ཐར་ཟེར་བ་དེ། བསྟན་པའི་རྩ་བ་སོ་སོར་ཐར་པ་ལ། སྒྲུབ་པ་སྙིང་པོར་བྱེད་པ་བྱིན་གྱིས་རློབས་ཟེར་ལབ་འོང་དུས་ད་སྐྱེས་བུ་ཆུང་ངུའི་སྐབས་སུ་བཤད་ཡ་ཡིན་པ་ཡིན་ན་ངེད་ཚོ་འདི་རོ། མི་དགེ་བཅུ་སྤོང་བའི་གི་ཚུལ་ཁྲིམས་དེ་བཟུང་དགོས་རེད་ཟེར་ཡ་ཅིག་རོ། ད་སྐྱེས་བུ་འབྲིང་ལ་ཡར་སླེབས་ཡོང་དུས་ཡང་འདི་ལས་ཆེས་སུ་སླེབས་ཡོང་ཡོད་ར། ད་ལྟ་དེ་ད་ངན་སོང་གི་སྡུག་བསྔལ་སྐོར་དེ་རྐྱང་རྐྱང་བཤད་ཡོད་རེད། ད་དེ་ནས་ཡར་སླེབས་ཡོང་དུས་ད་ལྟ་དེ་སླེབས་ཡོང་ཡོད་ར། ད་ལྟ་དེ་སྡུག་བསྔལ་བདེན་པ་བཤད་བཞིན་པའི་སྐབས་རོ། ད་ཀུན་འབྱུང་བདེན་པ་ཟེར་བ་དེ་སླེབས་ཡོང་ཡོད་ར། ད་ཉེས་པ་ཟེར་བ་དེ་འདིའི་སྐབས་སུ་ཉེས་པ་དེ་ག་རེ་སླེབས་ཡོད་རེད་ཟེར་ན་སྐྱེས་བུ་འབྲིང་གི་སྐབས་སུ་བདག་འཛིན་དང་འདོད་ཆགས་དང་ཞེ་སྡང་དང་གཏི་མུག་གཙོ་བོ་དེ་ལ་བཤད་ཀྱི་རེད་ད། ངེད་ཚོ་ཡིའི་སྐབས་སུ་སྐྱེས་བུ་ཆུང་ངུའི་སྐབས་སུ་དེ་བཤད་མེད་བ། ཨ་ནི་འདོད་ཆགས་ལ་དམིགས་བསལ་ཉེས་དམིགས་གང་བཤད་མེད་བ། མ་རིག་པ་ལ་ཉེས་དམིགས་དམིགས་བསལ་གང་བཤད་མེད་བ། ཨ་ནི་དེའི་གི་ཁོང་ཁྲོ་དང་དེ་ཚོ་གང་དམིགས་བསལ་བཤད་མེད་བ། བཤད་ཡོད་མ་རེད་ངེད་ཚོ། ཨ་ནི་ལུས་ཀྱི་ མི་དགེ་བ་གསུམ་རེད་བ། སྲོག་གཅོད་པ། མ་བྱིན་པ་ལེན་པ། འདོད་པས་ལོག་པར་གཡེམ་པ་ཟེར་བ་དེའི་ནང་ལ་དེ་མི་འདུག་ད། ད་དེ་ནས་མར་སླེབས་འོང་དུས་འོ་དེ་ནས་ལས་རྫུན། ཕྲ་མ། ཚིག་རྩུབ། ངག་འཁྱལ་ཟེར་དེའི་ནང་ལ་འདི་ཚོ་སླེབས་མི་འདུག་ད་དེའི་འོག་ལ་བརྣབ་སེམས། གནོད་སེམས། ལོག་ལྟ་ཟེར་ཡ་ཅིག་སླེབས་འདུག་འདིའི་ནང་ལ་འདི་ཚོ་སླེབས་མི་འདུག་ད་སྐྱེས་བུ་འབྲིང་གི་སྐབས་སུ་སྤོང་ཡ་དེ་ག་སླེབས་ཡོད་རེད་ཟེར་བ་ཡིན་ན། འདོད་ཆགས་ཞེ་སྡང་གཏི་མུག་གསུམ་གཙོ་བོ་སླེབས་ཡོད་རེད་ད། ད་དེ་སླེབས་ཡོད་རེད། འདོད་ཆགས་ཞེ་སྡང་གཏི་མུག་གསུམ་ཟེར་བ་དེ་སླེབས་ཡོང་གི་ཡོད་རེད། ད་ང་ཚོ་གཞུང་ལ་མར་འགྲོ་ཡོང་དུས་དེ་ནས་མར་བལྟས་ས། བདག་འཛིན་ཟེར་བ་དེ་ཚོ་ད་གང་ཟག་བདག་འཛིན་ཟེར་བ་འདྲ་བོ་འདྲ་ད། ཨ་ནི་ཆོས་ཀྱི་བདག་འཛིན་ཟེར་བ་སོགས་འདྲ། རང་རྐྱ་ཐུབ་པའི་རྫས་ཡོད་དུ་ཐོབ་པའི་གྲུབ་པ་ཟེར་བ་ད་འདིའི་གི་དབྱེ་བ་དེ་ཚོ་གང་ག་འདི་ནས་སླེབས་ཡོང་གི་རེད་ད། ད་དངོས་དེ་བ་སྐྱེས་བུ་ཆུང་ངུའི་སྐབས་སུ་ཡིན་ན་འདི་ཚོ་གི་དབྱེ་བ་ཡོད་མ་རེད། ད་ཏོག་ཙམ་སྤོང་ཡག་ད་ཁག་རུ་གཏོང་ཡོད་རེད། ད་ཏོག་ཙམ་ཐར་པ་ཐོབ་པ་ལ་འདོད་ཆགས་ཞེ་སྡང་གཏི་མུག་གསུམ་དེ་སྤོང་དགོས་རེད་ད་ཟེར་ལབ་ཡོད་རེད། སྐྱེས་བུ་ཆུང་ངུའི་སྐབས་སུ་མི་ལུས་ཐོབ་པ་ལ། ཨ་ནི་མི་དགེ་བཅུ་སྤོང་དགོས་རེད། མི་དགེ་བཅུ་སྤོང་བའི་ཚུལ་ཁྲིམས་དེ་སྲུང་དགོས་རེད་ཟེར་ཡ་དེ་རེད་བ། ད་སྐྱེས་བུ་འབྲིང་ལ་ཡར་སླེབས་ཡོད། ད་ད་ལྟ་དེ། བསྟན་པའི་རྩ་བ་སོ་སོར་ཐར་པ་ལ། སྒྲིབ་པ་གཉེན་པོར་བྱེད་པ་བྱིན་གྱིས་བརླབས་ས། ཨོ་ཅི་ཞུ་ཅི་ཞུ། ང་ཚོ། ཨོ། ད་ང་ཚོ་དེ་རིང་གཙོ་བོ་དེ་དེ་ཡིན་ད། དྲི་བ་དྲིས་ལན་ཡིན་ད། མི་དངོས་སུ་ཐུག་བསྡད་པ་ཡིན་ཙང་གཙོ་བོ་དེ་དྲི་བ་དྲིས་ལན་ཡིན་ད། ང་ཚོ་འདིའི་སློབ་ཚན་རང་ལ་གཙོ་བོ་འགྲོ་ཡག་མིན་ད། ད་འདིའི་ནང་ལ་ད་ད་ལྟ་བར་དུ་ལ་སློབ་ཚན་འགྲོ་བཞག་ཆོག་མང་པོ་ཅིག་ཡོད་རོ། འདིའི་ནང་ལ་སོ་སོ་གི་ག་རེ་ལབ་ཡག་ཡོད་པ་ན་ཀྱེ་ཀྱེ་ང་ཚོ་ནང་ནང་ས་གི་ཕར་ཚུར་སྐད་ཆ་བཤད་གཙོ་བོ་འདི་ཡིན་ད། ང་ཚོ་དེ་རིང་སོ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 ་གི་དོགས་པ་ག་རེ་ཡོད་ན་ཕར་དྲིས་ཚུར་བཤད། ཨ་ནི་སོ་སོ་གི་བསམ་ཚུལ་བཤད་ཡག་ཡོད་རོ། དེ་ཡིན་ད་གཙོ་ཆེ་ཤོས་དེ། འོ་དེ་ཅིག་ད་ང་ཚོ་དེའི་སྐོར་ལ་དེ་རིང་སྒོམ་སྐར་མ་གཅིག་གཉིས་བྱས། ང་ཚོ་སྐར་མ་ཉུང་ཉུང་ཅིག་ད་སྒོམ་རྒྱག་ཡ་ད་ཧ་གོ་སོང་ང་ཚོ། སྒོམ་རྒྱག་ཡ་ཟེར་ན་ད་དེ་ག་རང་རེད་ད། ད་ནི་སྔོན་མ་ཡིན་ན་སྒོམ་ཟེར་ན་ག་འདྲས་རྒྱག་འོ་ན་བསམ་བསམ་འགྲོ་གི་ཡོད་ར་ད་ང་ཚོ། ད་སྒོམ་རྒྱབ་ཐོག་ཟེར་ཡ་ད་འདི་ཚོ་རེ་རེད། འདི་གཞུང་གི་དོན་དག་འདི་ཚོ་ད་ག་རང་། ཨ་ནི་སྐྱེས་བུ་ཆུང་ངུའི་སྐོར་ལ་སྒོམ་རྒྱབ་པ་ཡིན་ན་མི་དགེ་བཅུ་དེ་ག་འདྲས་ཀྱི་སྤོང་དགོས་འདུག་དགེ་བ་བཅུ་དེ་ག་འདྲས་ཀྱི་སྒྲུབ་དགོས་འདུག་དེའི་ཐད་ནས་སྒོམ་རྒྱག་ཡ་རེད། ཨ་ནི་སྐྱེས་བུ་འབྲིང་ལ་སླེབས་ཡོང་དུས་ད་འདོད་ཆགས་ཞེ་སྡང་གཏི་མུག་གསུམ་ཟེར་ལབ་ཡོང་དུས་ད། འདོད་ཆགས་ཟེར་བ་དེ་ག་འདྲས་ཀྱི་རེད་ཤག་གཏི་མུག་ཟེར་བ་དེ་ག་འདྲས་ཀྱི་རེད་ཤག་ཨ་ནི་ཁོང་ཁྲོ་ཟེར་བ་དེ་ག་འདྲས་རེད་ཤག་ད་ཞེ་སྡང་ཟེར་བ་དང་ཁོང་ཁྲོ་ཟེར་བ་དེ་ལས་སླ་གི་རེད། ང་ཚོ་ག་གེ་དཀའ་ངལ་ཡོད་མ་རེད། འདོད་ཆགས་ཟེར་བ་དེ་ཨ་ནི་ཞེ་པོ་ཅིག་དཀའ་ལས་ཡོད་མ་རེད། ད་ཡིན་ན་ཡང་འདོད་ཆགས་ཟེར་བ་དེ་ལ་ཕྲ་རགས་མང་པོ་ཕྱེ་ཡོང་རེད། ད་དེའི་གཏི་མུག་ཟེར་བ་དེ། ད་དེའི་སྐད་ཆ་སླེབས་འོང་དུས་ད་སྟོང་ཉིད་ཟེར་བའི་གི་སོང་འདྲ། བདག་མེད་ཟེར་བའི་སོང་འདྲ། གང་ག་ད་དེའི་ནང་ལ་སླེབས་ཡོད་ད། ད་ང་ཚོ་གཞུང་གི་ནང་ལོགས་ལ་ཡ་སྟོང་ཉིད་ཟེར་བའི་བདག་མེད་ཟེར་བའི་སོང་འདྲ་མང་པོ་བཤད་བསྡད་འདུག་ད་དེ་ནས་སླེབས་ཡོང་། འདོད་ཆགས་དེ་ཡང་འདོད་ཆགས་ཟེར་བ་ད་ངོས་ཟིན་དགོས་ཡོད་ར་ང་ཚོ། ཁོང་ཁྲོ་ཟེར་ལབ་བྱས་དུས་ཁོང་ཁྲོ་ཟེར་བ་ད་ག་འདྲས་ཅིག་ལ་ཁོང་ཁྲོ་ཅིག་ལ་ལབ་འདུག་འདོད་ཆགས་ཟེར་བ་ག་འདྲས་ཅིག་ལ་འདོད་ཆགས་ལབ་འདུག་ཨ་ནི་གཏི་མུག་ཟེར་དུས་ག་འདྲས་ཅིག་ལ་གཏི་མུག་ཟེར་དེ་ཧ་གོ་དགོས་རོ། འདི་ཧ་མ་གོ་ན་ང་ཚོ་དཔེ་ཆའི་ནང་ལ་འདི་འདྲ་ཡོད་རེད། འབེན་མ་མཐོང་བའི་མདའ་འདེད་ཟེར་ཡ་ཅིག་རེད། ཕའི་ཊར་གེ་ཊི་མདའ་རྒྱབ་ས་ག་བ་ཡོད་ཧ་མ་གོ་བ་མདའ་རྒྱབ་དེ་བ་ན་འདི་དེ་དང་གཅིག་པ་གཅིག་རྐྱང་རེད་དེ་རེད་དེ་ཡོད། ད་ང་ཚོ་སློབ་སྦྱོང་དེ་གོ་ཡ་ད་ཧ་ལས་པའི་གི་གལ་ཆེན་པོ་ཅིག་རེད་རོ། ད་ནི་ཆོས་ཟེར་བ་དེ་ག་ཚོད་ཡིན་ན་ཅིག་སོ་སོ་གི་ཅིག་མགོ་ཚོས་པའི་གི་སྟེང་ནས་ཅིག་བྱས་པ་ཡིན་ན། ཨ་ནི་ཆོས་བྱས་པ་དེ་ཏག་ཏག་ཅིག་ཆགས་འགྲོ་གི་རོ། བྱས་མ་གཏོགས་པ་ལ་ཆོས་ག་རེ་བྱེད་དགོས་ཧ་མ་གོ། ད་རྒྱལ་བ་རིན་པོ་ཆེ་སྐུ་ཚེ་གང་པོ་ལ་སློབ་སྦྱོང་བྱས་ཏེ་སློབ་སྦྱོང་བྱས་སོང་ཡོད་ར། ཁྱོད་རང་ཚོ་སློབ་སྦྱོང་བྱས་ཏེ་སློབ་སྦྱོང་བྱས་སློབ་སྦྱོང་བྱས་པ་ཡིན་ན་སོ་སོ་ཤེས་ནས་དད་པ་ཐོབ་པ་ཟེར་ཡ་ཅིག་ཡོད་རེད། ཨ་ནི་སོ་སོ་མགོ་ཚོས་པ་ཡིན་ན་ཨ་ནི་ཆོས་ཟེར་བ་དེ་ག་ཚོད་བྱེད་དགོས་འདུག་ག་འདྲས་བྱེད་དགོས་འདུག་འདི་ཡག་པོ་ཅིག་འདུག་བྱས་མ་གཏོགས་པ་ལ་ཡར་རེད་ཟེར་དུས་ཡར་སྐྱོད། མར་རེད་ཟེར་དུས་མར་སྐྱོད། ཨ་ནི་ཆོས་ཟེར་བ་ཅིག་མགོ་མ་ཚོས་དེ་ཆོས་ཅིག་དེ་ཆོས་ཞིག་རག་མི་འདུག་ཨ་ནི་སོ་སོ་ཆོས་དེ་ག་རེ་ག་རེ་བྱེད་དགོས་འདུག་བྱེད་སྟངས་ག་འདྲས་ག་འདྲས་བྱེད་དགོས་འདུག་དེ་ཧ་ལས་པའི་གལ་ཆེན་པོ་རེད། ཏོག་ཙམ་ཏོག་ཙམ་སློབ་སྦྱོང་ཅིག་བྱས་བསྡད་པ་ཡིན་ན། ཨ་ནི་དེའི་ནང་ལོགས་ལ་འདི་འདུག་ད་ལྟ་ཁྱོད་ཚོ་དཔེ་ཁྲིད་སློབ་ཚན་ཏོག་ཙམ་ཏོག་ཙམ་ཉན་ཡ་དེ་ད་ཆོས་ལ་ཡང་དམིགས་བསལ་གྱི་དོ་སྣང་མེད་ན་སོ་སོ་སོ་འདུག་པ་རེད། ཡང་བསམ་བློ་གཏོང་སྟངས་ལོགས་པ་ཅིག་རེད་ཡང་། ད་ཆོས་ལ་དོ་སྣང་ཡོད་པ་ཡིན་ན་སློབ་སྦྱོང་བྱེད་དགོས་ཡ་ད་ཧ་ལས་པའི་གལ་ཆེན་པོ་རེད། ད་ཁྱོད་ཚོ་ད་ལྟ་ད་ལས་ཀ་ད་ཅིག་ད་དུང་ལོ་ཆུང་བ་དེ་ཚོ་མ་འོངས་པའི་གི་མི་ཚེ་གི་མདུན་ལམ་ད་བྱེད་དགོས་ཡ་ད་སློབ་སྦྱོང་ད་མང་པོ་ཞེ་ཅིག་ཡོད་རེད་རོ། ད་ག་ལེ་ག་ལེ་ཡར་སླེབས་འོང་དུས་ད་ལྟ་དེ་ཨ་མ་འཆི་མེད་དང་ཨ་མ་རྡོ་རྗེ་ཁོ་ཚོ་ད་ཉམས་མྱོང་ཡོད། ད་རི་ཊ་ཡར་བྱས་ཚར་བ། ད་ཚེ་འདིའི་གི་སློབ་སྦྱོང་བྱེད་ཡ་ཞེ་དྲག་ཅིག་ཡོད་མ་རེད། ད་བྱེད་འདུག་དགོས་པ་ཞེ་དྲག་ཡོད་མ་རེད། ད་ཡོད་མ་རེད་བ། ད་ང་ཚོ་ཚེ་འདིའི་གི་ཆེད་དུ་སློབ་སྦྱོང་བྱེད་ད་དགོས་པ་ཞེ་དྲག་ཡོད་མ་རེད། ད་སོ་སོ་ཆོས་ཀྱི་དད་པ་ཡོད་པ་ཡིན་ཙང་ཆུང་དུས་ལ་ཏོག་ཙམ་སློབ་སྦྱོང་བྱས་བཞག་པ་ཡིན་ན། ཨ་ནི་དེབ་དེ་ཚོ་ཀློག་བསྡད་པ་ཡིན་ན། ཁོ་དཔེ་སྐྱིད་པོ་ཡོད་རེད། ད་སྒོམ་འདྲ་རྒྱག་དེབ་འདྲ་ཀློག་ད་རི་ཊ་ཡར་བྱས་ཚར་བའི་གི་གཞུག་ལ། ཨ་ནི་ཀྱི་ཚན་རིག་དང་འབྲེལ་བའི་གི་དེ་ནི་སློབ་སྦྱོང་དེ་སློབ་གཉེར་གྲོགས་མ་རེད། ད་ཆོས་གལ་ཡོད་མ་རེད། ཀློག་ནི་ཁ་ཅིག་ཚན་རིག་དང་འབྲེལ་བའི། ཨ་ནི་ཀྱི་གློག་ཆས་བཟོ་སྟངས་དང་འདི་འདྲའི་གི་སྟེང་ནས་ད་ཆབ་སྲིད་ད་ ད་འདི་ཚོ་ཀློག་འདི་དགོས་པ་ཞེ་དྲག་ཡོད་མ་རེད། ད་ཀློག་འདི་ཕན་ཐོགས་ཞེ་དྲག་ཡོད། ད་ལྟ་ཁྱོད་ཚོ་ལོ་ཆུང་བའི་སྐབས་ལ་ཡིན་ན་ག་རེ་ཡིན་ན་གོ་གི་ཡོད་ར། མི་ཚེ་སྐྱེལ་ཡ་རོ། ཁོ་འདྲ་མི་འདྲ་མཐོང་གོ་ཡོད་ར། ལྟད་མོ་ཡིན་ན་འདྲ་མི་འདྲ་མཐོང་གོ། དེབ་ཡིན་ན་འདྲ་མི་འདྲ་ཀློག་གོ་ཡོད་ར། མི་ཚེ་འདི་འགྲོ་གོ་ཡོད་ར། ད་རི་ཊ་ཡར་བྱས་ཚར་དུས། ད་འདི་ཚོ་ལ་དབྱིངས་ཀྱི་ཡོད་མ་རེད། ད་ཀློག་འདི་ག་རེ་བྱེད། ད་འདི་ང་ཀློག་འདི་ཕན་ཐོགས་ག་ཡོད་རེད། ད་འབྲེལ་བ་ག་འདུག་བསམ་བསམ་འདྲ་བོ། ད་འདི་ནས་ཆོས་འདྲ་བོ་ཀློག་བསྡད་པ་ཡིན་ན་སོ་སོ་གོ་གི་ཡོད་རེད། ད་འདི་གཅིག་ག་ལེ་ག་ལེ་སློབ་སྦྱོང་ཅིག་འགྲོ་ཐུབ་པ་ཡིན་ན་སང་ཉིན་རི་ཊ་ཡར་བྱས་ཚར་ནས་དེབ་འདྲ་ཀློག་བསྡད་བསྡད་པ་མི་མང་པོ་ཅིག་དེ་བྱེད་འདུག་འདི་ལ་སླེབས་དུས་ཁྱོད་རང་སྐྱིད་པོ་རེད་ལབ་འདུག་རེད་ལ། ཨ་ནི་ག་བ་ཞབས་བརྟན་འདྲ་བོ་འདི་ད་ཞབས་བརྟན་སུ་ཕལ་ཆེར་ཞེ་དྲག་མི་འདུག་ད་ཟླ་བ་རེ་ལ་མཚམས་མཚམས་གསུམ་ས་བཞི་ཟེར་འདྲ་མ་གཏོགས་གང་མི་འདུག་ཨ་ནི་ག་རེ་བྱེད་ཡོད་ལབ། ཨ་ནི་ད་ཀྱི་འདི་བུ་སུ་ཁྱོད་མཐོང་མི་འདུག་ལབ་འདུག་མི་སླེབས་མཁན་ཡོད་ར། སླེབས་མཁན་སུ་གང་ཡོད་མ་ལ་མཚམས་མཚམས་ལ་དུས་གཉིས་སུ་ག་ལ་མི་རེ་སུ་སླེབས་རེ་འདྲ་མ་གཏོགས་སླེབས་མཁན་སུ་གང་ཡོད། བུ་སུ་ཁྱོད་མཐོང་མི་འདུག་ལབ། བུ་སུ་གང་མཐོང་མི་འདུག་ང་དེ་ང་རང་དེ་ཡང་འདྲ་བོ་ཀློག་ཀྱེ་ཀྱེ་བྱེད་བསྡད་པ་ཡིན་ན་ཨ་ནི་དེབ་དེ་ཚོ་ག་ཀློག་པ་ཡིན་ན་མགོ་ནས་ཚུགས་བསྡད་འདུག་སློབ་གཉེར་གྲུབ་པ་ཡིན་ན་ཨ་ནི་ཡུ་ཊུབ་ནས་ཕར་འགྲོ་འགྲོ་ན་མཁས་པ་དེ་ཚོ་ག་རེ་ལབ་ན་ཆ་ཚང་མགོ་ཚུགས་འདུག་ཉན་བསྡད་པ་ཡིན་ན་ང་རང་གི་ཤེས་པའི་སྐབས་སུ་ཞེ་པོ་ཅིག་ཤེས་ཐུབ་ཐུབ་མ་གཏོགས་གནད་འགག་ཅིག་ཡོད་རེད་མ་གཏོགས་པ་ལ། ད་ལྟ་རྒྱལ་བ་རིན་པོ་ཆེ་གསུང་ཆོས་ཅིག་ཉན་གི་འདུག་ད་དེ་ནས་ཡག་པོ་ཅིག་ང་འདིའི་སྐོར་ལ་སྔགས་སྐོར་ལ་ཅིག་ཉན་གི་འདུག་བསམ་ན། ད་འདི་རེད། ང་དེ་རིང་ད་ཟམ་གདོང་བླ་མའི་གི་གསུང་བཤད་ཅིག་ཉན་གི་འདུག་ད་དེ་ག་ད་སྔོན་མ་སྔོན་མ་ཟམ་གདོང་རིན་པོ་ཆེ་ད་དེ་འདྲས་ཅིག་དེ་སྔོན་མ་སྐད་གྲགས་ཞུ་འདུག་དེ་ག་འདྲས་ཅིག་གསུངས་ན་དེ་ཅིག་ཉན་གི་འདུག་ཡུ་ཊུབ་ནས་ག་རེ་གོ་གི་འདུག་ཨ་ནི་ཁོ་དེབ་ལྟ་མ་ཐུབ་ན་དེ་ཉན་བསྡད་དུས་དུས་ཚོད་ཁོ་རང་འགྲོ་བཞག་གི་འདུག་ང་གི་རྒྱལ་བ་རིན་པོ་ཆེ་འདི་ཁྲིད་བཞག་རྒྱུ་འཇིགས་བྱེད་ཀྱི་སྔགས་སྐོར་ལ་ཁྲིད་བཞག་རྒྱུ་ད་དེ་ཆ་ཚང་ཅིག་ཉན་དགོས་དྲན་སོང་། ད་དུས་ཚོད་ཁོ་རང་རག་མི་འདུག་ད་ཁ་ཉིན་དེ་ཨེ་འདྲས་ཀྱི་སྡེ་ཚན་ཀློག་བཞག་རྒྱུ་འདུག་སྐར་མ་30་ཀློག་ཨེ་འདྲས་ལྔ་ལྔ་དྲུག་ཚར་སོང་། ཨ་ནི་ཡང་གཞན་པ་ཅིག་བྱེད་དགོས་འདུག་ཡང་གཞན་པ་ཅིག་བྱེད་དུས་ཚོད་ཁོ་རང་རག་མི་འདུག་དེ་ལ་འདིའི་ཅིག་བུ་སུ་ཐོག་འགྲོ་ཡ་ཟེར་གྱི་མི་འདུག་དེ་ནང་བཞིན་རེད། ད་སོང་ཉིན་ད་ནང་སློབ་སྦྱོང་ཅིག་ཏོག་ཙམ་བྱས་བཞག་ན་ཁྱོད་ཚོ་མགོ་ཚུགས་རེད་མ་འོངས་པ་ལ། ཨ་ནི་སོ་སོ་ཀློག་ནས་ག་རེ་ག་རེ་བྱེད་འདུག་བྱས་ན་དཔེ་ཡག་པོ་ཡོད། སྒོམ་འདྲ་ཏོག་ཙམ་བརྒྱབ་པ་ཡིན་ན་ཨོ་ད་ག་སྒོམ་ཅིག་བརྒྱབ་ད་བརྒྱབ་རེད། ད་སྒོམ་རྒྱག་སྟངས་དེ་ག་འདྲ་ཡིན་ན་སློབ་ཁྲིད་ཁྲིད་བཞག་རྒྱུ་ཅིག་ཉན་གི་འདུག་ད་དེ་ག་འདྲའི་ཅིག་སྒོམ་རྒྱག་འདུག་ཟེར་ན་གང་ག་གོ་གི་ཡོད་ར། ཐ་སྙད་དེ་ཆ་ཚང་ཡོད་ར། ད་ལྟ་ཁྱོད་རང་ཚོ་100%་མ་གོ་ན་ཐ་སྙད་དེ་ཅིག་གོ་བསྡད་པ་ཡིན་ན། མིང་ཚིག་དེ་ཚོ་གོ་བསྡད་ན་ཞེ་པོ་ཕན་ཐོགས་ཡོད་རེད། སང་ཉིན་སློབ་ཁྲིད་ཚོ་ཉན་འོང་དུས་ད་ཁོ་གང་ག་གོ་བསྡད་ཡོད་རེད། འདི་ཕན་ཐོགས་ཞེ་པོ་ཡོད་རེད། སློབ་སྦྱོང་བྱེད་ཡ་ད་ཧ་ལས་པའི་གལ་ཆེན་པོ་རེད། སློབ་སྦྱོང་དེ་མ་བྱས་ན་ད་ལྟ་སྒོམ་འདྲ་ཏོག་ཙམ་བརྒྱབ་དེ་ནས་ཨེ་འདྲའི་མང་པོ་བྱས་འདི་དཔེ་མང་པོ་ཡོད་རེད། གྲོང་གསེབ་དེ་ཚོ་སྒོམ་འདྲ་ཏོག་ཙམ་བརྒྱབ་ཨ་ནི་ཀྱེ་ཆོས་འདྲ་ཏོག་ཙམ་བྱས། ལམ་སང་རྟགས་འདྲ་བོ་ཅིག་མཐོང་གི་ལབ་རེད་ཀྱེ། ལྷ་འདྲ་བོ་ཅིག་ཤར་ཟེར་གོ་ཟེར་ཏེ་ད་ཀྱེ། སྔགས་འདྲ་ཏོག་ཙམ་སོགས་རྗེ་བཙུན་སྒྲོལ་མའི་གི་ཅིག་ཟ་ད་ཞར་ཟིན་མ་སོང་ཟེར། ད་དེ་ཙམ་གྱི་རེད་དེ། ཨ་ནི་ཞར་ཟིན་ན་ད་ཞུ་ཞུ་ཅིག་ཁོ་ཞར་ཟིན་འོང་ཡ་ཟེར་གྱི་ཡོད་མ་རེད། ལྷ་ཞར་ཟིན་ཟེར་བ་དེ་ལྷ་དེ་ལ་འདྲིས་པོ་ཆགས་དགོས་འདུག་ཁོ་སྔགས་བསགས་ནི་སོ་སོ་གི་དེ་གོམས་བྱས་པ་ཡིན་ན་ཨ་ནི་ཞར་ཟིན་འདུག་ཁོ། དེ་མེད་པ་ཅིག་ལ་ཉི་མ་གཅིག་གཉིས་ཅིག་བྱས་པ་ཡིན་ན་ཞར་ཟིན་ཡ་ཡོད་མ་རེད། ཞར་ཟིན་པ་ཡིན་ན་ཞུ་ཞུ་ཧང་སང་འགྲོ་ཡ་ཟེར་གྱི་ཡོད། སོ་སོ་གི་སེམས་རྒྱུད་དེ། ཡར་རྒྱས་གཏོང་དགོས་འདུག་གལ་ཆེ་ཤོས་གལ་ཆེ་ཤོས་ནང་ལོགས་ལ། སོ་སོ་ཀྱི་མི་དེ་ཚོ་ད་ཆོས་བྱེད་མཁན་ཅིག་རེད་དེ་སི་ཡག་པོ་འདུག་ད་ཟེར་ཡག་འདྲ་བོ་ཅིག་ཡོད་པ་ཡིན་ན། ཨ་ནི། ཚེ་འདི་ལ། དང་པོ་སོ་སོ་འཁྲིས་ལ་ཡོད་ཀྱོག་མི་ཚང་དེ་ཚོ་སྐྱིད་པོ་དང་སྤུན་དང་ཕ་མ་དང་དེ་ཚོ་གང་ག་ཁུ་སིམ་སིམ་འདྲ་བོ་སྐྱིད་པོ་འདྲ་བོ་ཡོད་དེ་ཀྱོག་འདྲ་བོ་ཅིག་བྱུང་བ་ཡིན་ན། དེ་ནས་དེ་ལས་བྱུང་བ་ན་བོད་པ་དེ་ཚོ་སྤྱི་ཡོངས་གང་ག་ལ་སོ་སོ་ཉེ་འཁོར་ལས་ཀ་ལས་རོགས་དང་གང་ག་ཅིག་སྐྱིད་པོ་བྱུང་ན་ད་ཚེ་ཕྱི་མ་ཟེར་བ་དེ་ཡིད་ཆེས་སྟེང་ནས་འགྲོ་ཡ་རེད་མ་གཏོགས་མིག་མཐོང་ཡ་ཡོད་མ་རེད། ཁྱོད་རང་ད་ལྟ་འདི་བྱེད་དུས་ཚེ་ཕྱི་མ་འདི་ཡོད་རེད་ད་ཟེར་ང་རྟག་ཏུ་གོ་ཟེར་ན་རེ་ཡ་ཅི་ཡོད་མ་རེད། དེ་ནི་ཆོས་བྱེད་ཡ་མེད་རེད་ད། ད་སོ་སོ་གི་ཡིད་ཆེས་བྱེད་ཡ་རེད་ད། ང་རང་ང་རང་བྱེད་བྱ་བ་ཡིན་ཙང་ཨ་ནི་མ་འོངས་པ་ལ། སྐབས་རེ་ངེད་ཚོ་གང་ག་མཐོང་ཐུབ་མ་རེད་ད། ཀྱེ། ཀྱེ་བྱས་པ་ཡིན་ན་ལམ་སང་ང་སྐྱེ་མ་སྐྱེ་སྐྱེ་བ་ཕྱི་མ་ག་པར་འགྲོ་གི་འདུག་ང་རང་མཐོང་གོ་ཟེར་ང་མི་སྐྱེ་ཡོད་ན་ང་ག་རེ་སྐྱེ་འགྲོ་ན་བཟང་མཐོང་གོ་བའི་གི་དེ་བྱས་ན་ཁྱོན་ནས་ཡོང་མ་རེད། མཚམས་རེ་མཚམས་རེ་ལ་ད་ཀྱེ་སོ་སོ་ཡིད་ཆེས་བྱས་ནས། ད་མི་རྣམ་དཔྱོད་དང་ལྡན་པ་མང་པོ་ཞིག་གིས་རྒྱལ་བ་རིན་པོ་ཆེ་དང་འདི་ཚོ་ཧ་ལས་པའི་གི་རྣམ་དཔྱོད་རེད། ང་ཚོ་ལྟོས་པ་ཡིན་ན་རྣམ་དཔྱོད་ཞེ་པོ་ཅིག་རེད། མི་ཚེ་གང་པོ་ཆོས་བྱེད་འདུག་ཨ་ནི་ཁོ་རང་ཡིད་ཆེས་བྱེད་འདུག་ཨ་ནི་མེད་པ་ཡིན་ན་ང་ཚོ་ལ་མགོ་སྐོར་གི་མ་རེད། ཁོ་རང་ཁོ་རང་དེ་བྱེད་གི་མ་རེད། ད་ལྟ་དེ་ང་རང་ང་རང་ཡིད་ཆེས་པ་བྱས་པ་ཡིན་ན་ངས་དེ་ལས་ལྷག་ཙམ་སྐྱེས་པ་བྱེད་ཐུབ་མ་རེད་བསམ་ནས་ཡིད་ཆེས་དེ་ནས་འགྲོ་དགོས་ཡ་མང་པོ་ཅིག་སླེབས་འདུག་ཨེག་ཛམ་པལ་འདྲ་བོ་བཞག་ནས། ད་ང་ཚོ་སངས་རྒྱས་བཅོམ་ལྡན་འདས་དང་ཀླུ་སྒྲུབ་དང་དེ་ཚོ་ད་ང་ཚོ་མཐོང་མྱོང་ཡོད་མ་རེད། ཞུ་རྒྱུ་ཡོད་རེད་ལབ་པ་རེད། ཨ་ནི་དེབ་དེ་ཚོ་ནི་མང་པོ་ཞེ་པོ་ཅིག་ལོ་མང་པོ་ཅིག་ཡང་བསྐྱར་བྲིས་ཡང་བསྐྱར་བྲིས་ས་རེད། རྒྱལ་བ་རིན་པོ་ཆེ་ད་ལྟ་མཐོང་ཡག་རང་ཡོད་ར། ཨ་ནི་ང་ཚོ་ཅིག་རྣམ་དཔྱོད་ཞེ་པོ་ཅིག་ཁྱད་པར་ཅིག་ཡོད་ར། འཛམ་གླིང་མི་གང་གིས་ཧང་སང་བ་ར་རྣམ་དཔྱོད། ད་འདི་གི་ཨ་ནི་སྐྱེ་བ་ཕྱི་མ་དེ་ཡིད་ཆེས་ཡོད་པ་ད་ད་ཅིག་ཆོས་བྱས་ན་ཕན་ཐོགས་ཡོད་པ་ད་བྱས་དེ་ཁོ་རང་ཁོ་རང་ད་མགོ་སྐོར་མ་རེད་ཡ། ཨ་ནི་ཡང་ན་ནི་མི་ཕན་སེམས་ཁྱོན་ནས་མེད་ཀྱང་མི་བྱས་ན། ཡང་མགོ་སྐོར་དེ་རོ། ཁོ་ག་རེ་ཆགས་ན་ཆགས་མ་ཆགས་ན་མ་ཆགས་མགོ་སྐོར་དེ་རོ། འདི་འདྲའི་ཅིག་ནི་མ་རེད། མི་ལ་ཕན་སེམས་ཞེ་པོ་ཅིག་ཡོད་རེད། རང་ལ་ག་རེ་དགོས་པ་དེ་མི་ལ་བསམ་བློ་གཏོང་མཁན་ཅིག་རེད་བསམ་ནས། འདི་ལ་བལྟས་ནས་སོ་སོ་ཡིད་ཆེས་བྱས་ནས་འགྲོ་དགོས་ཡ་མང་པོ་ཅིག་ཡོད་རེད་ཡང་། རེད་ཅིག་ཡིད་ཆེས་བལྟས་ནས་འགྲོ་ཡ་རེད་མ་གཏོགས་པ་ལ། རྦད་དེ་མཐོང་མཐོང་མ་རེད་ད་ངེད་ཚོ་ཡོད། མཚམས་རེ་འོང་དེ། ད་ཁ་ཁྱི་དེ་ཞེ་པོ་ཅིག་ཡོད་དེ་ད་ག་པར་སླེབས་ཡོད་ན་བསམ་བསམ་ཡོད་རེད། འོ་དེ་སྐད་ཆ་དེ་བ་ལ་མཚམས་རེ་མཚམས་རེ་ཁོ་ཡིད་ཆེས་བལྟས་ནས་འགྲོ་བྱ་ཡ་མ་གཏོགས་བྱེད་ཡ་ཡོད་མ་རེད། གོམ་སྐར་མ་ ཀེག་ཟེར་གཉིས་ས། ད་གཙོ་བོ་སྒོམ་རྒྱག་འཁོར་བར་སྒོམ་རྒྱག་ཟེར་ཁ་སང་ངེད་ཚོ་སྡུག་བསྔལ་སྐོར་ལ་མང་པོ་ཅིག་ལབ་ཡིན་པ་དེའི་སྐོར་ལ་བསམ་བློ་ཅིག་གཏོང་ཡ་རེད། ཨ་ནི་སྐྱེས་བུ་འབྲིང་གི་བསམ་བློ་གཏོང་དུས་སྡུག་བསྔལ་སྐོར་དེ། ལགས་སོ། ཨ་ནི་སྒོམ་ཟེར་བ་དེ་འདི་རེད་ཤག་གོམས་འདྲིས་དེ་ཡང་དེ་རེད་ཤག་སྒོམ་ཟེར་ན་མ་ཟེར་ན་གོམས་འདྲིས་དེ་ཡང་དེ་རེད་ཤག་ཡོང་ནས་ཡོང་ནས་བསམ་བློ་གཏོང་ཡག་ཅིག་རེད་ཤག་ད་ང་རང་ང་རང་གི་མྱོང་བའི་སྟེང་ནས་སྐད་ཆ་ཞིག་བཤད་པ་ཡིན་ན། ང་རང་ང་རང་གི་ཉམས་མྱོང་གི་སྟེང་ནས་སྐད་ཆ་བཤད་པ་ཡིན་ན། སྒོམ་ཟེར་བ་དེ་རྒྱབ་ཐུབ་ན་ཕན་ཐོགས་ཏན་ཏན་འདུག་ད་སྐྱེ་བ་རྗེས་མ་ད་དེ་ཚོ་ང་ཚོ་ཡིད་ཆེས་སྟེང་ནས་འགྲོ་ཡག་མ་གཏོགས་པ་ལ་ཞེ་པོ་ཞེ་པོ་མཐོང་ཐུབ་མ་རེད། ད་ཅིག་ད་མི་ཁ་ཤས་འདི་འདྲའི་ལབ་ད་དེ་ད་གང་ཤེས། བོད་ནང་ལ་ཨེ་འདྲ་འདུག་ད་ཁྱོད་རང་ཚོ་དབང་འདྲ་བོ་བསྐུར་ན་ད་ངས་གི་བར་དོ་ལ་གོ་འདུག་གོ་ཁྱོད་རང་ཚོ་གང་ག་སླེབས་ཤོག་ཟེར་འདྲའི་དབང་བསྐུར་དེ་འདུག་དེ་འདྲའི་ད་གང་ཤེས། དེ་འདྲའི་མཐོང་ཐུབ་ད་བར་དོ་ལ་འགྲོ་ཅིག་གང་ག་ཨ་ནི་མཉམ་དུ་འཁྲིད་འགྲོ་ཡ་དེ་འདྲའི་ཅིག་ཡོད་ད་གང་ཤེས། དཔེ་ཤེས་མདོ་དེ་འདྲའི་ལབ་བཞག་ཆོག་མི་འདུག་ར། མི་ཁ་ཤས་འདྲའི་ལབ་དེ་འདུག་ཁོ་རང་ཚོ། ད་ཡིན་ན་མིན་ན་སོ་སོ་གི་ཉམས་མྱོང་བྱས་སོ་སོ་གི་དཀའ་ལས་བྱས་གཙོ་བོ་གཙོ་ཤོས་དེ་ལ་ཚེ་འདི་ལ་དེ་ལྷུག་ལྷུག་འདྲ་བོ་ཅིག་ཡོང་ཡ་དེ་ཧ་ལས་པའི་གི་གལ་ཆེན་པོ་རེད་རོ། ཡིན་ཡོང་གང་ག་ལ་ཅིག་སྐྱིད་པོ་ཡོང་ཡ་ཅིག་ད་ཁོ་སྐྱེ་བ་རྗེས་མ་ཅིག་ཞེ་པོ་ཅིག་ཡོད་ཟེར་ལབ་བསྡད་པ་ཡིན་ན། ཚེ་འདི་ལ་གང་ག་དེ་ལ་སྐྱིད་པོ་མེད་པ་སོ་གཡས་གཡོན་སྐྱིད་པོ་མེད་པ་སོ་སོ་སོ་སྐྱིད་པོ་མེད་པ་ཆགས་བསྡད་བསྡད་ན། ད་དེ་འདྲའི་དེ་འདྲའི་ཅིག་རེད་རེད་བ། སོ་སོ་ལ་ཇ་ཕོར་པ་གང་རག་དེ་ཡོད་རེད། དེ་ཕོར་པ་གང་དེ་གཡུག་ཚར་རེད། ད་ཕོར་པ་གང་རག་ཡོད་ཟེར་རྒྱུག་བསྡད་པ་ཡིན་ན་དེ་རག་ཡོད་དེ་མེད་གང་ཤེས། ད་དང་པོ་ཇ་ཕོར་པ་གང་རག་དེ་རྒྱག་དུ་ཡག་པོ་ཅིག་གཏོང་རོགས། དེ་བྲོ་བ་ཡོད་རྒྱུ་ཕར་གཏོང་། ཨ་ནི་ཇ་ཕོར་པ་གང་རག་འདུག་དང་མི་འདུག་དེ་ནས་དེའི་དོན་དག་ལ་ཕར་དཀའ་ལས་རྒྱབ་བཞག་པ་ཡིན་ན་འདི་རེད་བ། ཁྱོད་ཡིན་ན་ཅིག་བྱེད་འདུག་མི་ཁ་ཤས་ཁྱད་མཚར་ཞུགས་འདུག་སུ་གཅིག་ལ་ལྟོས་ཡ་མེད་ཀྱོག་པས་བྱེད་དེ་འགའ་རེ་གཅིག་འདུག་འདི་ད་ངས་ཆོས་ཡིན་ན་མིན་ན་དྲན་འདུག་རོ། ཁྱོད་ནི་པས། མི་སུ་གཅིག་ལ་མ་ལྟོས་པ། ནང་གི་མི་ལ་མ་ལྟོས་པ། ཕ་མ་སྤུན་ཀྱག་ལ་མ་ལྟོས་པ། ཁྱོད་ཡིན་ན་ཅིག་བྱེད་འོ་ཟེར་ནས་ཁྱད་མཚར་ཞུགས་ཆགས་དེ་འགའ་དེ་འདྲས་འདུག་ཁྱོད་ཡིན་ན་ཅིག་བྱེད་ད་དེ་གང་ཞིག་འོ་དེ་གོམས་འདྲ་རྒྱབ་བྱས་ན། ང་རང་གི་ཉམས་མྱོང་སྟེང་ནས་དེ་སེམས་དང་དེ་ཚོ་ཏོག་ཙམ་ལྷུག་ལྷུག་ཆགས་ཡག་དེ་ཏན་ཏན་བརྒྱ་ཆ་100་ནས་100་ཕན་ཐོགས་འདུག་སྟེ། ང་སྔོན་མ་ཕ་ལ། ཏཱ་ལའི་བླ་མའི་མཐོ་སློབ་ལ་དབྱིན་ཇི་སྦྱོང་སོང་ནས་དཔེ་སེམས་ནང་ལ་ཞེ་པོ་ཅིག་གྱོང་། ང་ཚོ་སློབ་སྦྱོང་ཞེ་པོ་ཅིག་ཞེ་པོ་ཅིག་ཨ་ནི་གྲུབ་འབྲས་ནི་མཐོང་མི་འདུག་ཁོ་སྐད་རིགས་ཡིན་པ་ཡིན་ཙང་། འདི་སོ་སོ་གི་བསམ་བློ་དེ་སྔོན་མ་གདན་ས་ལ་སློབ་སྦྱོང་བྱེད་བསྡད་པའི་སྐབས་ལ་སློབ་སྦྱོང་དེ་མར་དེའི་བསམ་བློ་དེ་མར་འཁྱེར་འོང་འདུག་སྐད་རིགས་སྦྱོང་ཡ་དེ་དེ་འདྲ་མི་འདུག་མི་ཡར་ལོག་སླེབས་ཟེར་དུས་སྐད་རིགས་སྦྱོང་ཡ་དེ་ཡོང་རྦད་དེ་ལོགས་ཀ་རེད་འདུག་ང་སྔོན་མ་ཡིན་ན་ཡག་པོ་ཤེས་ཡོད་ཡག་ཐག་ཆོད་ཡིན། ད་ག་གེ་ཅིག་ཤེས་མི་འདུག་བསམ་ནས་དེ་ནས་སེམས་ནང་ལ་དཀའ་ངལ་སླེབས་འདུག་ད། ད་ཁྱོན་ནས་ཤེས་མ་སོང་། ང་ད་དེ་འདྲ་འགྲོ་སོང་། ལོ་1་འགྲོ་སོང་། ལོ་2་འགྲོ། ད་ང་གྲུབ་འབྲས་ག་གེ་ཅིག་མི་འདུག་མི་གཉིས་ནི་སྐད་ཆ་བཤད་ཐུབ་པ་ད་ག་རེ་བྱེད། ལོ་2་ལ་སློབ་སྦྱོང་བྱེད་དུས་ད་མི་ལ་སྐད་ཆ་བཤད་ཐུབ་མི་འདུག་ཚོགས་ལམ་ན་ནི་གོ་གི་མི་འདུག་ད་ག་རེ་ཡིན་ཙང་དེ་ནས་སེམས་ཁྲལ་སླེབས་འོང་འདུག་ཉི་མ་གཅིག་ལ་ང་དེ་དགོན་པ་ལ་བསྡད་བསྡད་པའི་སྐབས་ལ་ང་རང་སློབ་སྦྱོང་ལ་ཞེ་པོ་ཞེ་པོ་ཅིག་དཀའ་ལས་ཤུགས་ཆེན་པོ་ཞེ་པོ་ཞེ་པོ་རྒྱག་མེད། སློབ་སྦྱོང་ལ་སྦྱོང་ཡག་ལ་ཤུགས་ཆེན་པོ་ཞེ་པོ་རྒྱག་མེད། དཀའ་ལས་ཞེ་པོ་ཞེ་པོ་མེད། ཉི་མ་གཅིག་ལ་ང་མི་ཡིན་ལ་ང་ཚོ་འཛིན་གྲྭ་གོང་འོག་གཉིས་ཡོད་རེད། འཛིན་གྲྭ་གོང་འོག་གཉིས་ཉི་མ་གཅིག་ལ་མཉམ་དུ་བསྡོམས་སོང་། འཛིན་གྲྭ་དབྱིན་ཇི་སྦྱོང་ས། ཨ་ནི་ངའི་གི་གདན་ས་ལ་ཡོད་པའི་སྐབས་ལ་འཛིན་གྲྭ་གཅིག་པ་ཡིན་པ་བྱས། དབྱིན་ཇི་ལ་ཁོ་རང་འཛིན་གྲྭ་ཆུང་བ་རེད། ང་འཛིན་གྲྭ་རྒན་པ་རེད། འཛིན་གྲྭ་ཆུང་བ་ཟེར་ཐ་སྙད་རྒྱག་འདུག་དེ་དངོས་གནས་ཁྱེད་ལ་འཛིན་གྲྭ་དམའ་དང་མཐོ་བ་ལབ་རེད་རོ། དེ་ལ་གང་ག་དེ་ལབ་དེང་དང་མཐོ་དམའ་ཁྱོད་ཁྱེད་ཆུང་ལབ་དེ་ང་ལ་འཛིན་གྲྭ་གཅིག་ཆུང་རེད། ང་ལ་འཛིན་གྲྭ་གཅིག་ཆེ་རེད་ལབ་འདུག་ཆེ་ཆུང་ཟེར་དུས་ཟོག་འདྲ་བོ་ཅིག་དངོས་གནས་གོ་གི་ཡོད་རེད། དེ་ཡིན་ན། ད་ངས་དེ་ག་བེད་སྤྱོད་གཏོང་བཞག་རེད། ད་འཛིན་གྲྭ་རྒན་པ་དང་འཛིན་གྲྭ་གཞོན་པ། འཛིན་གྲྭ་དམའ་དང་འཛིན་གྲྭ་མཐོ་བ་ལབ་དགོས་རེད། ང་ལ་འཛིན་གྲྭ་གཅིག་ཆུང་རེད་ལབ་འདུག་དེ་འོ་དེ་འདྲས་རེད། ཨ་ནི་ཁོ་གི་དགེ་རྒན་ལ་དེ་འདྲས་ལབ་ཡིན་ས་རེད་དོ། ཁོ་དེ་གདན་ས་ལ་བསྡད་དུས་སྐབས་ལ་ཨ་ནི་སློབ་སྦྱོང་ཡག་པོ་ཡོད་རེད། དེ་འདྲས་དེ་འདྲས་རེད་ལབ་ཡིན་ས། ང་ཚོ་ཉི་མ་གཅིག་ལ་མཉམ་དུ་བསྡོམས་སོང་། དགེ་རྒན་དེ་འོག་མ་དེ་འཛིན་གྲྭ་དེ་རེད་ཤག་ཨ་ནི་ཁྱོད་འདི་ནང་ལ་ཅིག་འདི་ཅིག་ལབ་ད་ཟེར། སློབ་སྦྱོང་བྱེད་ཐོག་སྐོར་ལ་ཁྱོད་རང་ཅིག་བསམ་ཚུལ་ཅིག་བཤད་ད་ཟེར། ང་དབྱིན་ཇི་འདང་ས་མ་རེད་ལབ་ཡིན། གལ་ཡོད་མ་རེད། བོད་སྐད་དེ་ནས་ལབ་ཤོག་ཟེར། ཨ་ནི་ངའི་གི་སློབ་ཕྲུག་འདི་གི་ཁྱོད་བསྡད་ས་དེ་དུས་ག་ལ་སློབ་སྦྱོང་དཔེ་ཡག་པོ་ཡོད་རེད་ལབ་འདུག་ཟེར། ཨ་ནི་འདི་ལ་གྲུབ་འབྲས་ཡག་ཐག་ཆོད་མཐོང་འདུག་ལབ་འདུག་ཟེར། ཁྱོད་རང་སློབ་སྦྱོང་ག་འདྲས་ག་འདྲས་བྱེད་ཡོད་ཟེར། ཨ་ནི་བྱེད་སྟངས་དེ་ག་འདྲས་ག་འདྲས་བྱེད་ཡོད་འདི་གི་མ་ལབ་ད་ལ། ད་དོན་དག་རྡོག་རྡོག་ག་རེ་ཟེར་ན་ད་ངས་དེའི་བསམ་བློ་དེ་ང་རང་མི་ཡུལ་ལ་འཁྱེར་རོགས་ད། ད་དེ་འཁྱེར་ཡོང་དུས་མི་ཡུལ་ལ་ཏག་ཏག་རེད་ཐོབ་མི་འདུག་དེ་ནས་སེམས་ལ་སེམས་ཁྲལ་ལེན་འདུག་སྔོན་མ་ང་ཚོ་རྒྱ་གར་ལུང་པ་དང་བལ་ཡུལ་དང་སི་ཊེ་རེ་སི་ཟེར་ཡ་ནོ། དེ་སེམས་ཀྱི་དཀའ་ངལ་ཚོ་གོ་ཡ་ཁོ་རང་མེད་ཨ། ཐ་སྙད་ཁོ་རང་མེད་ཨ། དང་པོ་དེ་འདྲའི་འདྲ་བོ་སྐྱེ་སེ་ལ་མ་སྐྱེ་འདྲ་བོ་ཡོང་དེ་ཅོ། པ་རོ་ཅིག་ལ་རྒྱབ་ལོག་དེ་བ་ལ་སེམས་མེད་རྒྱབ་འདུག་པ་རོ་དེ་བ་དུ་བ་ཅིག་ལ་ནང་འདུག་ད་ག་རེ་ཡིན་གྱི་རེད་དྲན་སོང་། ད་ཐ་སྙད་ཡོད་པ་ར་གི་ཚོ་དེ་ཐ་སྙད་ཟེར་ཡོད་པ་ར། ཨ་ནི་ག་ལེ་ག་ལེ་ག་ལེ། དེ་ནས་སྔོན་མ་དེ་བ་ཟླ་གཉིས་ས་གསུམ་སྐོར་ཚར་གཅིག་ཟིག་ལེན་འདུག་ཨ་ནི་ག་ལེ་ག་ལེ་མང་རུ་མང་རུ་མང་རུ་ལེན་འདུག་ཟླ་གཉིས་ལེན་འདུག་གཅིག་ལ་ལེན་འདུག་གཅིག་ནང་ལ་ཚར་གཉིས་ལེན་འདུག་གཅིག་ནང་ལ་ཚར་གསུམ་ལེན་འདུག་ཨ་ནི་དུས་གཅིག་ནང་ལེན་འོང་འདུག་ད་དེ། ཏེ་ས་སེམས་ནང་ལ་ཅིག་དཀའ་ངལ་འཕྲད་དུས་དེ་ལེན་འོང་། དང་པོ་ག་ལ། དེ་མ་གཏོགས། སྐར་མ་20་30་ཅིག་དེ་མེད་པ་ཆགས་འགྲོ་འདུག་ཨ་ནི་སྐར་མ་30་སྟེང་དུ་ཆུ་ཚོད་1་སྟེང་དུ་ཆུ་ཚོད་2་ཆུ་ཚོད་3་ཉི་མ་གཅིག་སྟེང་དུ་ཉི་མ་གཉིས་སྟེང་དུ་དེ་ནི་གཅིག་ན་ཡོང་དུས་དེ་སྟེང་དུ། ཨོ་ད་འདི་ཏན་ཏན་དེ་དབྱིན་ཇི་གི་ལབ་དེ་ཡང་དབྱིན་ཇི་དེ་ཡང་མང་པོ་སླེབས་འདུག་ཌི་པི་རེ་ཤན་ཟེར་ཡ་ད་དེ་ཡིན་ས་རེད་འདུག་དྲན། ད་ཁོ་སེམས་ཀྱི་དཀའ་ངལ་ཟེར་བ་དེ་སེམས་ཀྱིས་བཟོ་གི་ཡོད་པ་ཡིན་ཙང་སེམས་སྐྱོ་དགོས་རེད་དྲན། སྨན་ཁང་ཟེར་བ་དེ་རྩ་བ་ཉིད་ནས་མི་བསྟེན་དྲན། སྨན་ཁང་བསྟེན་སྨན་ཁང་བསྟེན་ནས་འབྲེལ་བ་ཁོ་རང་མི་འདུག་དྲན་ས་དེ། ཨ་ནི་སྨན་ཁང་བསྟེན་ཁོ་རང་བསྟེན་མི་ང་ད་དེ་རྒྱབ་ལོགས་ལ་ཟེར་མེད་ཀྱང་གཉིད་མ་ཁུག་བྱས་ནས་དཔེ་སླེབས་སོང་ད་ང་། སྨན་ཁང་ལ་བསམ་བློ་ཁོ་རང་གཏོང་མེད། ཨ་ནི་སྒོམ་རྒྱབ་ཡིན། ད་ང་ད་ལྟ་དེ། བློ་སྦྱོང་ཚིག་གཅིག་མ་འདྲ་བོ་འདྲ་དང་ཡོན་ཏན་གཞིར་འཇོག་འདྲ་བོ་བློ་སྦྱོང་སྐོར་དེ་སྒོམ་རྒྱག་ཡིན། སྒོམ་རྒྱག་ཡ་གཙོ་བོ་དེ་བློ་སྦྱོང་སྐོར་དེ་སྒོམ་རྒྱག་ཡིན། ད་ཟེར་འདི་སྒོམ་རྒྱག་དེ་ན་ཕན་ཐོགས་ཞེ་དྲག་མི་འདུག་ད་ན་ཞི་གནས་སྒོམ་དེ་ན་གྲུབ་འབྲས་ཞེ་དྲག་མི་འདུག་ཁོ་ད་ཟེར་གཉིད་མེད་ས་དེ་བ་དེ་གཅིག་པ་རེད་ཤག་གཉིད་ཁོ་ཨ་ནི་གཉིད་སད་ས་དུས་ད་རོ་ཚོ་སླེབས་དེ་འདུག་གི་མི་འདུག་ཕན་ཐོགས་མི་འདུག་ཨ་ནི་དང་པོ་ད་དེ་སྒོམ་རྒྱག་ཡ་དེ་ཞུ་ཞུ་རྒྱུ། ཞུ་ཞུ་སླེབས་མི་འདུག་ཨ་ནི་ག་ལེ་ག་ལེ་བྱེད་དུས་དེ་ཉུང་ར་ཉུང་ར་ཉུང་འགྲོ། སླེབས་པ་ཡིན་ན་དུས་ཚོད་ཐུང་ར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 ་ད་ར་འགྲོ། ཨ་ནི་ག་ལེ་ག་ལེ་ཡི་སེམས་ནང་ལ་དཀའ་ངལ་གྱི་ཕི་ཡིན་ན་ཅིག་སླེབས་ཡོང་དུས་སྔོན་མ་ཡིན་ན་ག་རེ་བྱས་སོང་ད་དེ་ག་རེ་འདྲ་བོ་རེད་ཟེར་འདི་ལ་ཅིག་ཁ་གཏད་རྒྱག་ཡག་གི་སེམས་དེ་ཤུགས་ཆེན་པོ་སླེབས་འདུག་ཨ་འདི་སླེབས་ཡོང་དུས་མང་ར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 ་སླེབས་འདུག་དེ་ལ། ད་གཞུག་ལ་འདི་ང་རང་འདི་མེད་པ་ཅིག་བཟོ་ཡག་གི་ཐབས་ལམ་ག་ཡོད་དྲན། ཨ་འདི་ཏོག་ཙམ་དཀའ་ངལ་སླེབས་པ་དང་ལམ་སང་དེ་ལ་ང་འདི་མེད་པ་བཟོ་ཡག་གི་ཨོ་རྒྱུ་མཚན་ག་འདྲ་ཅིག་ཡོད་ད་དེ་འདྲ་ཅིག་ཨ་ནི་གཙོ་ཆེ་ཤོས་དེ་འདི་ཤུགས་ཆེ་བོ་དཔེ་སླེབས་འདུག་ད་ལྟ་དེ་གོང་དུ་སོ་སོ་འགྲོ་བའི་ཁྲིད་ཨ་ནི་བདག་ཉིད་ཀུན་ལས་དམན་དང་གཞན། གཞན་ལ་བསམ་པ་ཐག་པ་མཆོག་ཏུ་གཅེས་པར་འཛིན་པར་ཤོག་ཟེར་བ་སོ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 ་ཡར་བཀྱག་ནས་མང་ཆེ་ཤོས་དེ་ལ་འདི་སླེབས་འདུག་ག་ང་སླེབས་ཡག་དེ་འདི་སླེབས་ཡོད་ར། ད་ང་བི་ལ་གདན་སར་བསྡད་དུས་སློབ་སྦྱོང་ཡག་ཐག་ཆོད་ཅིག་ད་ཁ་སྐད་ཅིག་མཐོང་མི་འདུག་དྲན་ནས་འདི་སླེབས་ཡོད་ར། ད་ཁོ་སླེབས་དགོས་རྩ་བ་དེ་འདི་ཐུག་ར། འོ་འདི་འདྲ་ལ་སོགས་པ་ཨ་ནི་འདིའི་དོ་ངེད་ཚོ་ད་ལྟ་དེ་བཅུ་ལ་ཀུན་ཏུ་རོ་བཅུད་ལ་རྟོགས་ཀྱི་ཉོན་མོངས་སྐྱེས་མ་ཐག་ཨ་ནི་བདག་གཞན་མ་རུངས་ཞེས་པ་ན་སོགས་འོ་འདི་འདྲའི་འདྲ་བོ་བསམ་བློ་གཏོང་དེ་འདྲའི་དེར་ཨ་ནི་ག་ལེ་ག་ལེ་མེད། དེ་སླེབས་ནས་ད་ལོ་གཉིས་རེད། རྩ་བ་ཉིད་སླེབས་མི་འདུག་རྩ་བ་ཉིད་སླེབས་མི་འདུག་ཨ་ནི་དེའི་དམིགས་བསལ་གྱི་དེའི་སྟེང་ནས་སྒོམ་རྒྱག་དགོས་ཡ་ཞུ་ཞུ་སླེབས་མི་འདུག་ཅིག་ཏོག་ཙམ་སེམས་སླེབས་ན་ཨ་ལས་ད་ང་དེ་ཁོ་ག་རེ་ཡིན་ན་ད་དེ་མེད་པ་བཟོ་ཡ་གི་ད་འགྲིག་ཐབས་ཅིག་བྱེད་དགོས་རེད་ད་བསམ་བསམ་གྱི་སྔོན་མ་ཡིན་ན་འདི་ལ་ཁ་གཏད་རྒྱག་ཡག་གི་སེམས་དེ་སླེབས་འདུག་ཨ་ནི་སླེབས་འདུག་ཟེར་རེད། ད་ད་ལྟ་དེ་འགྲིག་ཐབས་ཅིག་བྱེད་དགོས་རེད་ད་བསམ་བསམ་སོང་བ་ཡིན་ན་ཨ་ནི་དེ་ཧར་མེད་པ་ཆགས། འགྲིག་ཐབས་ཀྱི་ཐབས་ལམ་དེ་ལ་མང་པོ་ཡོད་ར། ཕར་ཕྱོགས་དེ་དཀའ་ངལ་ཅིག་འཕྲད་སོང་ན་ད་ང་འགྲིག་ཐབས་ཅིག་བྱེད་དགོས་འདུག་ད་ད་ཕར་ཕྱོགས་མི་བྱེད་སོ་སོ་མི་བྱེད་ད་ཆོས་ཞེ་དྲག་མི་འདུག་བསམ་ན་སྒོམ་བྱས་པ་ཡིན་ན། ད་དེ་ལ་སོགས་པ་རེད། བསམ་བློ་གཏོང་ཐོག་ཏུ་སྒོམ་རྒྱག་ཡ་དེ་དཔེ་དེ་ཕན་ཐོགས་ཡོད་རེད། སྒོམ་རྒྱག་དགོས་རེད། སྒོམ་རྒྱག་པ་ལ་དོན་དག་ཤེས་དགོས་རེད། དོན་དག་མ་ཤེས་ན་སྒོམ་རྒྱག་ཡ་ག་གེ་རྒྱུ་ཡོད་མ་རེད། ག་གེ་རྒྱུ་ཡོད་མ་རེད། ཁོ་ད་ས་ཀྱི་སྒོམ་རྒྱག་དུས་སུ་མེད་ཙང་དེ་དེ་བ་ཡིན་ན་ག་གེ་རྒྱུ་ཡོད་མ་རེད། སྐྱེ་སྒོམ་འགྲོ་དགོས་རེད། ད་སྐྱེ་སྒོམ་སྒོམ་ད་ལྟ་བར་དུ་ངེད་ཚོ་འགྲོ་དེ་ཡོད་རེད་ལྷག་རོགས་རེད། ཨ་ནི་དེ་མཐའ་དེ་མ་སྐྱོ་བྱ་ཡིན་ད། མང་པོ་བཤད་བཤད་བཤད་དུ་ཡོད་ཐ་པ་དེ་བ་དེ་ལོག་ཡག་ག་དུས་ད་དྲན་པ་བྱེད་འགྲོ་གི་འདུག་རང་ཉིད་སྲིད་མཚོར་ལྷུང་བ་ཤེས་བཞིན་དུ། མ་གྱུར་འགྲོ་བ་ཀུན་ཀྱང་དེ་འདྲ་བར། མཐོང་ནས་འགྲོ་བ་སྒྲོལ་བའི་ཁུར་ཁྱེར་བའི། བྱང་ཆུབ་སེམས་མཆོག་འཇོམས་པར་བྱིན་གྱིས་རློབས། སེམས་ཙམ་གྱིས་ཀྱང་ཚུལ་ཁྲིམས་སྣ་ཚོགས་ལ། གོམས་པ་མེད་ན་བྱང་ཆུབ་མི་འགྲུབ། ལེགས་པར་མཐོང་ནས་རྒྱལ་སྲས་སྡོམ་པ་ལ། བརྩོན་པ་དྲག་པོས་སློབ་པར་བྱིན་གྱིས་རློབས། ལོག་པའི་ཡུལ་ལ་གཡེང་བ་ཞི་བྱེད་ཀྱི། ཡང་དག་དོན་ལ་ཚུལ་བཞིན་སྤྱོད་པ་ཡིས། ཞི་གནས་ལྷག་མཐོང་ཟུང་དུ་འབྲེལ་བའི་ལམ། མྱུར་དུ་རྒྱུད་ལ་སྐྱེ་བར་བྱིན་གྱིས་རློབས། ཐུན་མོང་ལམ་མཆོག་སྣོད་དུ་གྱུར་པ་ན། ཐེག་པ་ཀུན་གྱི་མཆོག་གྱུར་རྡོ་རྗེ། སྐལ་བཟང་སྐྱེ་བོའི་འཇུག་ངོགས་དམ་པ་སྟེ། བདེ་བླག་ཉིད་དུ་འཇུག་པར་བྱིན་གྱིས་རློབས། དེ་ཚེ་དངོས་གྲུབ་རྣམ་གཉིས་འགྲུབ་པའི་ཕྱིར། རྣམ་དག་དམ་ཚིག་སྡོམ་པ་བཟུང་བར། སྐྱོན་མེད་པའི་ངེས་པ་རྙེད་གྱུར་ནས། བཟོ་དང་རྟོགས་ལྡན་བཟུང་བར། དེ་ནས་རྒྱུད་སྡེ་སྙིང་པོ་རིམ་གཉིས་ཀྱི། གནད་རྣམས་ཤེས་ཤིང་རྟོགས་ནས་བརྩོན་པ། དུས་བཞིའི་རྣལ་འབྱོར་རྒྱུད་ལས་མི་བྱ་བ། དམ་པས་གསུངས་ཤིང་གྲུབ་པར་བྱིན་གྱིས། དེ་ལྟར་ལམ་གསུམ་རྟོག་མེད་དབྱིངས་ཉིད་དུ། ཚུལ་བཞིན་སྒྲུབ་པའི་གྲོགས་རྣམས་ཞབས་བརྟན། ཕྱི་དང་ནང་གི་བར་དུ་གཅོད་པའི་ཚོགས། ཉེ་བར་ཞི་བར་བྱིན་གྱིས་བརླབ་ཏུ། རྒྱལ་བ་ཀུན་འདུས་ཡང་ན་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད། ས་དང་ལམ་གྱི་ཡོན་ཏན་རབ་བགྲོད་ནས། རྡོ་རྗེ་འཆང་གི་གོ་འཕང་མྱུར་ཐོབ་ཤོག། དེ་རིང་ང་ཚོ་བསྐྱར་ཞིབ་དེ་མེད་པ་བྱེད་ཤོག་རོ། ཁོ་ཚོ་དེ་ལ་ཨ་མ་རྡོ་རྗེ་ད་དེ་ཁྱི་དེ་ཡ་རེད་ཤག་དུས་གཅིག་ལ་ཁོ་ཚོ་དེ་ལ་གོ་ས་མ་རེད། ཨ་ནི་ང་ཚོ་གཙོ་ཆེ་ཤོས་ཆེ་ཤོས་དེ་དེ་རེད། འདི་ཡིན། དྲི་བ་དྲིས་ལན་འདྲ་བོ་ཡིན། ད་ང་ཚོ་གཙོ་ཆེ་ཤོས་ཆེ་ཤོས་དེ་ཕར་ཚུར་ཤེས་ན། ཤོག་གྲངས་ག་ཚོད་རེད། 71རེད། 79རེད། 79སླེབས་སོང་། ཨ་ལེ་ལེ། ད་ང་རང་གི་ཉམས་མྱོང་བྱས་པ་ཡིན་ན་ཁྱོད་ཚོ་འདི་ལྟ་བའི་སྐབས་ལ་ཡི་གེ་གི་དག་ཆ་དོ་སྣང་ཞེ་པོ་སྤྲད་དགོས་རེད། ཡི་གེ་གི་སི་པེ་ལིང་གི་དོ་འདི་ལ་དོ་སྣང་ཞེ་པོ་སྤྲད་དགོས། ད་ལྟ་རང་ད་ངེས་ཀྱི་མ་རེད། ཁྱེད་ཚོ་ངེས་དགོས་ཡ་ཡོད་མ་རེད། ང་ཚོ་མཚམས་རེ་ཚིག་གཅིག་ལ་ཚིག་མཛོད་དྲུག་བདུན་བརྒྱད་10ཟེར་དེ་འདྲས་བཏང་ན་ཁ་ཤས་ཁྱོན་ནས་ངེས་ཡ་མི་འདུག་ད་ག་ཚོད་ལྟ་ཡི་ད་ཅི་ངེས་ཡ་མི་འདུག་ག་རེ་ཡིན་ན་ཟ་ཟ་འདྲ་བོ། འདི་སི་པེ་ལིང་དེ་དག་ཆ་ག་ཚོད་སུ་ཡོད་པ་ཡིན་ན་ཁྱོད་རང་ཚོ་མ་འོངས་པ་ལ་དེབ་ཀློག་དུས་གོ་གི་རེད། དེབ་ག་ཀློག་ན་གོ་གི་རེད། དེབ་ཀློག་དུས་སི་པེ་ལིང་དག་ཆ་དེ་མེད་པ་ན་དེབ་ཁྱོན་ནས་གོ་གི་མ་རེད། ཨ་ནི་མི་ཡི་གེ་ཤེས་ཀྱོག་ཀྱོག་ཀྱོག་ཉན་དུ་གོ་ན་ཁྱོད་ཞེ་དྲག་ཡོད་མ་རེད། སོ་སོ་དེབ་ཀློག་ན་གྲོགས་རྦད་དེ་ཆད་གི་རེད། རེད་བ། འདི་ཁོ་དོ་སྣང་སྤྲད་བསྡད་ན་ཆགས་འགྲོ་རེད། ང་ཕ་ལ་དང་པོ་རྒྱ་གར་ལ་སླེབས་པའི་སྐབས་ལ་ནི་དག་ཆ་གཅིག་མེད། ང་འདི་འདྲའི་མང་པོ་དྲན་སོང་། ཁེ་ཛ་ར་ན་ཏ་ན་མ་ན་ས་ན་ཏ་ན་མ་ན་གའོ་ན་མ་ན་འདི་ཚོ་གང་ག་གཅིག་པ་བྱེད་བྱས་ན་འགྲིག་འདུག་འདི་འདྲའི་མང་པོ་ཅིག་ག་རེ་བྱས་ཏེ་བྲིས་རེད། ག་ག་ཐོག་ད་ག་ག་ལོ་བ་འདུག་ཡ། ད་དེ་གི་ག་ག་གཅིག་པ་རེད་འདུག་དྲན་སོང་། ར་ན་ཏ་ན་མ་གཅིག་ལ་ས་ན་ཏ་ན་མ་ན་གཅིག་ལ་གའོ་ན་མ་ན་གཅིག་ལ། ད་དེ་ཚོ་གང་ག་དེ་ལ་གཅིག་པ་བྲིས་བྱས་ན་འགྲིག་འདུག་དྲན་སོང་། ཆུ་དེ་རེད་མི་འདུག་དེ་ག་ལེ་ག་ལེ་དོ་དོ་དྲན། ཨ་ནི་ང་དམིགས་བསལ་གྱི་སུམ་རྟགས་སྦྱོང་བ་ཞེ་པོ་འགྲོ་མྱོང་མེད། སུམ་རྟགས་སྤྱིར་བཏང་གི་སློབ་ཚན་སྐྱེད་སྲིང་རེད། སློབ་ཁྲིད་དེ་ལ་ཁྲིད་དུས་ཉི་མ་བདུན་བརྒྱད་ཨེ་འདྲས་ཚར་བ་བྱས་ཤག་སུམ་རྟགས་དེ་ཚོ་ཁོ་ཤ་རག་ཁྲིད་ཤག་ཨེ་འདྲས་སུམ་རྟགས་ཟེར་བ་དེ་ཆགས་པ་ལ་བྲིས་པ་ཡིན་ན་སུམ་རྟགས་ཡག་པོ་ཤེས་འདུག་ཨ་ནི་མ་བྲིས་ན་སུམ་རྟགས་ཟེར་ཡ་དེ་ཆགས་ཡ་ཡོད་མ་རེད། ཨ་ནི་དེ་བྱེད་དུས་སུམ་རྟགས་ཟེར་ཡ་དེ་བྲི་དགོས་རེད། ཨ་ནི་ང་བྲི་བ་ལ་འདི་ཡོད་མ་རེད། ང་དང་པོ་ཁྱད་མཚར་ཞིག་སློབ་སྦྱོང་ཁྱད་མཚར་ཞིག་སྐྱོར། ད་ཁྱོད་རང་འདི་འདྲའི་སློབ་སྦྱོང་བྱེད་ཀྱི་རེད་ཟེར་མཁན་ཡོད་མ་རེད། ཕ་ཡུལ་ལ་ནི་བློ་སེམས་ཡག་རྐྱང་རྐྱང་ཞབས་བརྟན་རྐྱང་རྐྱང་མ་གཏོགས་ཁ་སྐད་ཅོ་མ་ཞབས་བརྟན་ལོ་རྒྱུས་བདུན་ལ་དེ་བློ་སེམས་ཡག་དེ་ཆ་ཚང་སེམས་ཡིན་གཏོར་མ་རྒྱག་ཡ་འདི་མ་གཏོགས་ཅི་ཁོང་ཅོ། ཨ་ཚོགས་ལས་དུས་ཁྱོད་རང་སློབ་སྦྱོང་འདི་སྦྱོང་གི་རེད་ཟེར་ལབ་མཁན་སུ་གཅིག་ཡོད་མ་རེད། ག་འདྲས་སྦྱོང་དགོས་ཅི་ཧ་གོ་ཡོད་མ་རེད། སུམ་རྟགས་སྦྱོང་སྦྱོང་དགོས་འདུག་དྲན་ཟེར། ད་ཉི་མ་གཅིག་ལ་སུམ་རྟགས་སྦྱོང་དགོས་འདུག་དྲན། སུམ་རྟགས་སྦྱོང་སྦྱོང་འགྲོ། སུམ་རྟགས་ཡང་སྦྱོང་དུས་བྲི་དགོས་འདུག་མང་པོ་ཅིག་ཨ་ནི་བྲི་ཡ་ཅིག་ཡོད་མ་རེད་ད་ང་། ད་དེ་སི་པེ་ལིང་དག་ཆ་ཅིག་ཡོད་མ་རེད་ང་ལ། ད་དེ་རེད་མི་འདུག་དྲན་ཟེར། ད་སྙན་ངག་སྦྱོང་བ་འགྲོ་དགོས་ས་རེད་དྲན་ཟེར། སྙན་ངག་སྦྱོང་བ་འགྲོ། སྙན་ངག་དེ་ལས་སྡུག་པ་དང་སྙན་ངག་དེ་བྲི་བ་ལ་ཡང་སུམ་རྟགས་འབྲེལ་བ་ཆགས་བསྡད་འདུག་ད་སྙན་ངག་དེ་ཡང་ང་དེ་གཟུགས་ཅན་ཟེར་ཡག་འདྲ་དང་དཔེ་ཅན་ཟེར་ཡག་རེ་གཅིག་ཡོད་རེད། ལེའུ་གཉིས་ཡོད། གཅིག་ཆ་ཚང་སྦྱོང་ཡིན། ཨ་ནི་གཅིག་དེ་ཕྱེད་ཀ་སྦྱོང་ཡིན། ད་བྲི་ཡ་གཅིག་མི་འདུག་གཅིག་ཤེས། མིའི་གི་སློབ་ཁྲིད་དེ་མ་ཁ་ལ་ལངས་དུས་ཆ་ཚང་འགོ་ཚུགས་འདུག་སྙན་ངག་ཟེར་ཡག་དེ། བྲི་ས་སླེབས་དུས་གཅིག་བྲི་ཡག་མི་འདུག་ང་ལ་ཚིག་ད་དེ་གཅིག་ཡོད་མ་རེད་བ། ད་ཡང་དེ་དངོས་བརྒྱུད་ཟེར་ཡག་དེ་གོ་འདུག་དངོས་བརྒྱུད་ཟེར་མིང་ཚིག་འདྲ་མི་འདྲ་སྙན་ངག་ཟེར་བ་དེ་བྲི་བ་ལ་ཀྱེ་ཟླ་བ་ཟེར་ཡག་རང་དབང་ཅན་ཟེར་ཡག་འདྲ་བོ་སིལ་སིལ་ཟེར་བའི་མིང་འདྲ་མི་འདྲ་མེད་པ་ཡིན་ན་སྙན་པོ་གཅིག་ཆགས་མི་འདུག་ད་ཡོད་མ་རེད་ཡོང་། ད་ཁྱོད་ཀྱིས་མི་འདུག་དྲན། ད་སྙན་ངག་རེད་ས་མ་རེད། འདི་དངོས་བརྒྱུད་ཡོང་ས་མ་རེད། དབྱིན་ཇི་སྦྱོང་བ་རྒྱག་སོང་། དབྱིན་ཇི་སྦྱོང་བ་ཡོང་གི་ས་ཉི་མ་ལ་འདི་གི་ཡོད་རེད། ཉིན་གུང་སློབ་གྲྭ་གུང་སེང་སྐབས་སུ་ཆུ་ཚོད་གཅིག་བསླབས་རེད། ཟླ་བ་གཅིག་ལ་སྒོར་མོ་300་སྤྲད་ཀྱི་རེད། སྒོར་མོ་300་ཨོ་སི་སྤྲད་ཀྱི་རེད། ད་ང་ཚོ་དེ་དུས་སྤྲད་ཡ་དཔེ་དཀའ་ལས་ཁག་པོ་ཡོད། ཡང་ཟླ་བ་5་ཟིན་འགྲོ་ཡིན། ད་དེ་འདི་ཡོད་རེད། ཉིན་གུང་དེ་བ་ལ་ཆུ་ཚོད་གཅིག་དེ་སློབ་ཚན་ཡོད་དུས་མེད་དུས་དེ་འདྲས་མ་གཏོགས་ཞེ་དྲག་ཡོད་མ་རེད། འོ་དེ་འདྲས་བྱས་ནས་ཡང་སྦྱོང་བ་བྱས་འགྲོ་ཡིན། དེ་ནས་དེ་རེད་མ་སོང་། དེ་ནས་སྦྱོང་བ་འགྲོ་མེད། ད་ང་རང་གི་དེ་ཡི་གེ་ཀློག་པའི་སྐབས་ལ་ཨ་ནི་འདི་འདྲ་ལྟ་དེ། འདི་རེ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 ་ལག་ཡོད་དུས་འདི་འདི་རེད་འདུག་འདི་འདི་རེད་འདུག་ཨ་ནི་དཔེ་ཁྲིད་གས་ཁྲིད་ཡོང་དུས་འདི་གོ་དོན་ག་ཡིན་ན་ཟེར་འདྲ་གྱི་དོ་སྣང་སྤྲད། ཨ་ནི་ཤུལ་དེ་བ་ལ་འདི་ཡག་པོ་དཔེ་ཆགས་ཤག་དག་ཆ་སི་པེལ་དཔེ་ཡག་པོ་ཆགས་ཤག་འདི་ཉི་མ་གཅིག་གཉིས་བཟོ་ཡ་ཡོད་ཅོག་མ་རེད་དེ། སློབ་ཚན་འགྲོ་ཡ་ཡོད་མ་རེད་དེ། སློབ་ཚན་གཅིག་འགྲོ་ཡ་སློབ་ཚན་འགྲོ་སྦྱོང་ཡ་གཅིག་ཡོད་མ་རེད་དེ། ཟིན་དགོས་ན་ཟིན་ཡ་གཅིག་ཡོད་མ། ཉིན་རྟག་པར་ར་ཞིག་ཡི་གེ་ཀློག་པའི་སྐབས་ལ་དོ་སྣང་སྤྲད་བསྡད་ན་ཁོ་ག་ལེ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 ་ཕྱུག་པོ་ཆགས་འགྲོ་གི་འདུག་ད་འདི་དག་ཆ་དེ་མེད་ན་སུམ་རྟགས་སྦྱོང་དུས་ཚོད་འཕྲོ་བརླག་རེད། ཕན་ཐོགས་ཅི་ཡོད་མ་རེད། ཨ་ནི་ང་ཚོ་དེ་ང་དེ་སྤུ་གུ་དེ་འདྲ་འདི་ལ་སྤུ་གུ་ཡོད་ཅོག་དེ་ཚོ་ཏོག་ཙམ་བོད་སྐད་ཏོག་ཙམ་བསླབ་གི་འདུག་སུམ་རྟགས་གཅིག་བསླབ་མེད། སུམ་རྟགས་ཕན་ཐོགས་གཅིག་མི་འདུག་ཁོ་ཚོ་ལ་འབྱར་མི་འདུག་གཅིག་མིང་ཚིག་མེད་རོ། ཨ་ནི་སུམ་རྟགས་ཕན་ཐོགས་གཅིག་མི་འདུག་ཁོ་ཚོ་ལ། དེ་ལ་མིང་ཚིག་དེ་མ་ཁ་གསལ་གསལ་བསླབ་བསྡད་པ་ཡིན་ན་དེ་གི་ཏོག་ཙམ་ཕྱུག་པོ་ཆགས་འོང་འདུག་ཁོ་ཚོ་སྐད་ཆ་བཤད་ཡག་ལ་ཕྱུག་པོ་ཆགས་འོང་། ཨོ་ད། ག་བ་སླེབས་སོང་ད། རྣམ་དག་བསམ་པ་དེ་དྲངས་པ་ཡིན་ལ་དྲངས་པ་ཡིན་ལ་ན་འདི་གང་ལ་བ་མ་ཎི་དྲངས་པ་འདི་དྲངས་ལ་འདི་མ་ར། མ་ཎི་ཟེར་དུས་དྲངས་ཟེར་བ་དེ་དེ་རོ་ཁ་རོ། ཁ་རེད། ཁ་ལས་མ་གྲངས་ཀ་སྤྲད་ཟེར་ཟེར་ཡག་དེ་ཡི་གེ་དེ་རོ། མ་ཎི་དྲངས་ཟེར་བ་དེ་ད་ཨང་བ་རི་ད་འདྲ་ཨང་ག་རི་ད་འདྲ་འགྲོ། དྲངས་ཟེར་བ་དེ་འདི་དབྱིན་ཇིའི་སྐད་ནང་ལོགས་བྱས་པ་ཡིན་ན་འདི་རང་རེད། གད་ཟེར་ཡག་འདྲ་བོ་ལིད་ཟེར་ཡག་འདྲ་བོ་ཡོད། ལིད་ལེད་ལ་མ་རེད། ཨེ་འདི་ཕ་LEA། DAD ཡོད་ཅོག་སུ་ཡོད་དེ། གཅིག་གཅིག་མ་འཁྲིད་འགྲོ་ཡ་ཅོ། གཅིག་གཅིག་འཁྲིད་འོང་ཡ་ཡོད། གའིཌ་བྱེད་ཡ་ཅོ་འོ་དེ་རེད། ད་ག་རེ་ཟེར་ན་ཡིན་ན། རྣམ་དག་གི་བསམ་པ་ག་རེ་འདུག་ཟེར་ན་འདི་རེད་འདུག་འཁོར་བ་ཐོག་ཨ་ནི་འཁོར་བའི་ག་རེ་སོ་ད་ན་རྣམ་དག་བསམ་པ་འགྲོ་ཡ་དེ་དོན་དག་གི་རྟོགས་ཡ་ཅིག་བཞག་སོ་གོང་དེ་ནས་ལས། ཐར་པ་ཐོབ་པ་ལ་དོན་གཉེར་ཆེན་པོ། དོན་གཉེར་ཆེན་པོ་སྐྱེ་བར་བྱིན་གྱིས་རློབས། ངེས་འབྱུང་བསམ་པ་དེ་ངེས་འབྱུང་གི་གོང་དེ་ནས་རེད་དོ། ད་དེ་རེད་དོ། གོང་དེ་ནས་གར་ཚད་དེ་ག་ལས་སོ། ཨོ་དེ། ཉེས་དམིགས་རིག་ནས་ཐར་པའི་དད་པ་ལ་ཟེར་ཡག་ཅིག་འདུག་ཨོ་དེ་རེད་བཞག་ད་ཉེས་དམིགས་རིག་ཟེར་དུས་ང་ཚོ་འཁོར་བ་ལ་ཉེས་པ་ཉེས་དམིགས་མཐོང་། ཨ་ནི་ཐར་པའི་དད་པ་མཐོང་། ཉེས་དམིགས་རིག་ནས་ཐར་པའི་དད་པ་ལ་དོན་དུ་གཉེར་བའི་བློ་ཅིག་ཡོད་རེད་བ། ཉེས་དམིགས་རིག་ནས་ཐར་པའི་དད་པ་ལ་ཟེར་བ། ད་དེའི་གི་ག་རེ་དེ་ག་རེ་བྱེད་དགོས་རེད་ཟེར་ན། དེ་ལ་བལྟས་ན་ག་རེ་ཡོང་དགོས་རེད་ཟེར་ན། རྣམ་དག་བསམ་པ་དེ་ཡི་དྲུང་། དྲན་དང་ཤེས་བཞིན། དེ་ལ་བརྟེན་ནས་ཡོང་དགོས་རེད་ཟེར་ལབ། དྲན་དང་ཤེས་བཞིན་གཉིས་དེ་དེ་ལ་བརྟེན་ནས་ཡོང་གི་རེད་ཟེར་ལབ། ཁོ་གིས་ཨ་ནེ་གི་ག་རེ་བྱེད་པའི་བཟོ་འདྲ་བྱས་ནས་ཁོ་ལ་བརྟེན་ནས་དེ་གཉིས་དེ་འཐེན་དགོས་རེད་ཟེར་ལབ་ད། པུལ་ཟེར་བའི་བཟོ་འདྲ་འཐེན་པའི་བཟོ་འདྲ་ཆགས། བག་ཡོད་པ་ཟེར་དུས་ད་ནམ་རྒྱུན་ངེད་ཚོ་དེ་རེད། ད་རུང་ནམ་རྒྱུན་འདི་ངེད་ཚོ་དམག་འཁྲུག་ལ་བེད་སྤྱོད་གཏོང་རོགས། བག་མེད་ལོངས་སྤྱོད་ཟེར་བ་ཆོ་མེད་ཟེར་བའི་བཟོ་འདྲ་ལབ་ཡ་ཅོ། དེའི་གི་ལོག་ཕྱོགས་དེ་ལ་བག་ཡོད་པ་ཟེར་བ། ཨ་ནི་དོན་དག་ཡོད་ཅོག་ཅེས་ག་རེ་ཡིན་ན་ཏག་ཏག་འདྲ་བོ་རེད་དེ་ཅོག་ཅེས་ལ་བག་ཡོད་ཟེར་ལབ་རེད། བག་ཡོད། ཨ་ནི་སྡིག་པ་ཡིན་ན་མ་བྱས་པ་ཅིག་དགེ་བ་ཡིན་ན་སྒྲུབ་བསྡད་པ་དེ་ལ་བག་ཡོད་ཟེར་ལབ་རོགས། བག་མེད་ཟེར་དུས་མི་ཆོག་མི་ཆོག་སོགས་འདྲ་དེ་འདྲའི་འདྲ་བོ་ལབ་རོགས། ད་བག་མེད་ལོངས་སྤྱོད་ཟེར་ལ་ཅ་ལག་ཚོ་གང་ག་གཏོར་གང་ག་འཕྲོ་བརླག་གཏོང་བྱས་ན་བག་མེད་ལོངས་སྤྱོད་ལབ་རོགས། འོ་དེའི་ཚོར་བག་ཡོད་ཟེར་བ་དེ་རེད། ལས་ཀ་འདྲ་བོ་འགྲོ་གི་ན་ད་ལས་ཀ་ཅི་ཟེར་བའི་སྒྲིག་འཛུགས་བྱོས་ར་སྒྲིག་འཛུགས་དེ་མ་ཕུད་ཅེས་གཞན་དག་དེ་བྱེད་དེ་ནང་ཨོ་དེ་དེ་བག་མེད་ཆོག་མི་ཆོག་བྱེད་དེ་ཆོག་འོ་དེ་དེ། ཁྱོད་ཚོ་ཇ་བཏུང་འདུག་ཅེས་དེ། ཨ་ནི། ཀྱི་མ་གཏོགས་ས་འགྲོ་ལ་དེ་ལ་ཡོར་ད་འགྲོ་དགོས་ན་དེ་ལ་འགྲོ་འགྲོ་ཅེས། དེ་ལ། ད། ལུས་རྟེན་འགྲོ་མི་ནུས་པ་ཟེར་བ་དེ་ཡིན་ས་འོ་ཧ་ལམ། འགྲོ། ལུས་རྟེན་འགྲོ་མི་ནུས་པ་ནས་ཟེར་བ་དེ་ད་དེ་རེད་རོ། ང་ཚོ་སྐྱེ་བ་ག་ཚད་ག་ཚད་བླངས་ཡོད་མེད་དེ། གྲངས་ཀ་བརྩིས་ན་ཁྱོན་ནས་བརྩི་ཐུབ་མ་རེད་ཟེར་ཡ་ཅིག་རེད་དོ། ལུས་རྟེན་འགྲོ་མི་ནུས་པ་དེའི་སྟེང་ནས་ཨ་ནི་ང་ཚོ་འཇིག་རྟེན་འཁོར་བ་འདི་ལ་ཅིག་ག་རེ་ཟེར་ན་སྐྱོ་ཤས་ཅིག་སྐྱེ་དགོས་རེད་ཟེར་བ། ད་ང་ཚོ་ལུས་རྟེན་ག་ཚད་བླངས་ཡོད་པ་ཡིན་ན་རྫོགས་ཡ་མེད་ཀྱོག་སྡུག་བསྔལ་རྐྱང་རྐྱང་ད་ག་རང་རེད་ཟེར་བ། སྔོན་མ་ག་ཚད་བླངས་ཡོད་ན། གྲངས་ཀ་འདྲ་བོ་ཚང་ཡ་ཟེར་གྱི་ཡོད་མ་རེད་ཟེར་བ། ཁྱོད་རང་100་བླངས་ཡོད་1000་བླངས་ཡོད་ད་རྫོགས་ཟེར་ཡ་ཟེར་གྱི་ཡོད་མ་རེད། སོ་སོ་གི་ཉམས་ལེན་གྱིས་ནི་ཐར་པ་མ་ཐོབ་ན། ལུས་རྟེན་གྲངས་ཀ་ག་ཚད་སྐྱེས་ཡོད་པ་ཡིན་ན་ཨ་ནི་ད་ག་རང་འགྲོ་བསྡད་ཀྱི་རེད་ཟེར་ཡ་ཅིག་ད་དེ་འདྲ་ སྡུག་བསྔལ་བདེན་པ་ཟེར་བ་དེ་རེད་བ། ད་དེ་སྡུག་བསྔལ་རྐྱང་རྐྱང་བྱས་ནས་ཡོང་བསྡད་ཀྱི་རེད། ལུས་རྟེན་ཟེར་བ་དེ་ང་ཚོ་གི་ད་དུང་ལུས་དེ་རེད་བ། འགྲོ་འོང་ཟེར་བ་དེ་གྲངས་ཀ་བརྩི་ཡ་རེད་བ། གྲངས་ཀ་མི་ནུས་པ་ཟེར་དུས་ད་བརྩི་དགོས་ན་བརྩི་ཐུབ་ཡ་ཁོ་རང་ཡོད་མ་རེད་ཟེར། ཨ་ནི། ལུས་རྟེན་འགྲོ་མི་ནུས་པ་ནི། མྱ་ངན་གཟར་བ་ལས་ཟེར་མདོ་ཅིག་རེད་འདུག་མྱ་ངན་གཟར་བ་ཟེར་བ་དེ་མྱ་ངན་གཟར་བ་ལས་ཟེར་ད་འདི་བྱེད་དགོས་རེད་རོ། ཁོ་ཊེ་ཤན་ཟེར་ལབ་མ་རེད། ལུང་དྲངས་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་དཔེ་ཆ་ཅིག་མིན་རོ། ཕན་ཚུན་འཐབ་དང་རྩོད་པའི་ཕྱིར། མགོ་བོ་བཅད་པ་གང་ཡིན་པ། སྤུངས་ན་དེ་ལྟར་མཐོ་བ་ནི། ཚངས་པའི་འཇིག་རྟེན་ལས་ཀྱང་ཐར། ཁྱོད་རང་ཚོ་ཡི་གེ་ཀློག་པའི་སྐབས་ལ་ཨེ་འདྲས་ཀྱི་ཀློག་པ་ཡིན་ན་དཔེ་གཙང་མ་བྱས་རེད། ཁོ་དེ་བོ་སོ་སོ་གི་ཀློག་ན་གོ་བ་དམིགས་བསལ་གྱི་རག་ཡ་ཡོད་རེད། སོ་སོ་ཀློག་ནས་མིས་ཉན་བསྡད་པ་ན་ཅིག་གོ་བ་དམིགས་བསལ་གྱི་ད་དུང་ང་ཚོ་དེ་མི་ཨོ་ཙི་འཛོམས་བསྡད་ས་ལ་དེ་འདྲས་ཀྱི་ཡི་གེ་ཀློག་དགོས་ཡོད་པ་ཡིན་ན། ཁྲིད་ཡོད་ས་གང་ཡིན་པ་དེ་ལ་ཏོག་ཙམ་བྷི་རེག་ཏོག་ཙམ་བཀག་པ་ཡིན་ན་གཙང་མ་ཞེ་པོ་ཆགས་རེད། ཁྲིད་ཟེར་བ་ཅིག་ཡོད་རེད། ད་ང་ཚོ་དབྱིན་ཇི་སྐད་ནང་ལ་པི་རི་པོ་ཛི་ཤན་ཟེར་ཡ་དེ་ལབ་རེད། ཁྲིད་ཟེར་བ་དེ། འདི་ཁྲིད་ག་རེ་ཟེར་ན་འདི་རེད། ཕན་ཚུན་འཐབ་དང་ཟེར་བ་ནི་དང་ཟེར་བ་དེ་ཁྲིད་རེད། རྩོད་པའི་ཟེར་བ་པ་གི་ནི་ཁྲིད་རེད། མགོ་བོ་བཅད་པ་གང་ཡིན་པ་དེ་ལ་ཁྲིད་མེད་རེད། སྤུངས་ན་ཟེར་བ་དེ་ན་དེ་ཁྲིད་རེད། དེ་ལྟར་མཐོ་བ་ནི། ཚངས་པའི་ཟེར་བ་དེ་ཁྲིད་རེད། ལས་ཀྱང་ཟེར་བ་དེ་ཁྲིད་རེད། འོ་དེ་འདྲའི་ཀློག་འོང་དུས་དེ་འདྲ་ཅིག་ད། ཕན་ཚུན་འཐབ་དང་རྩོད་པའི་ཕྱིར། གོ་བདེ་བོ་ཆགས་འདུག་ཁོ་འདི་གོ་བ་འདྲ་བོ་དེ། མགོ་བོ་བཅད་པ་གང་ཡིན་པ། སྤུངས་ན་དེ་ལྟར་མཐོ་བ་ནི། ཚངས་པའི་འཇིག་རྟེན་ལས་ཀྱང་ཐར། ལབ་འདུག་ད་འདི་ག་ལབ་པ་རེད་ཟེར་ན། ཁྱོད་རང་ད་ག་ས་ཤི་ནས་ལུས་ག་ཚད་བླངས་ཡོད། ད་དེ་ང་ཚོ་སྐད་ཆ་མ་བཤད་ཟེར། ད་བཞག་བཞག་ཟེར། མི་གཞན་དག་ཅིག་གཉིས་དམག་རྒྱབ་འཛིང་བྱས་ནས་སྐེ་བཅད་ནས་ཁྱོད་རང་ཤི་བའི་གི་གྲངས་ཀ་རྩིས་ཟེར་བ་ཡིན་ན། དེའི་མགོ་ཅིག་སྤུངས་བཞག་པ་ཡིན་ན། ཚངས་པའི་འཇིག་རྟེན་ཟེར་བ། ཚངས་པ་ཟེར་བ་དེ་གཟུགས་མེད་ཁམས་རེད་བ། ད་དེ་ལ་དེའི་རྒྱལ་པོ་རེད་བ། ཚངས་པའི་འཇིག་རྟེན་ཟེར་བ་དེ་གཟུགས་ཀྱི་ཁམས། གཟུགས་ཀྱི་ཁམས་ཟེར་བ་དེ་རེད། ང་ཚོ་འདོད་པའི་ཁམས། གཟུགས་ཀྱི་ཁམས། གཟུགས་མེད་ཁམས་ཟེར་བ། གཟུགས་ཀྱི་ཁམས་དེ་ལ་སྤུངས་བཞག་པ་ཡིན་ན་དེ་གང་ག་གང་དེ་རེད། ཁྱོད་རང་མགོ་དེ་རེད་བ། མི་གིས་ཁྱོད་རང་གཉིས་དམག་འདྲ་བོ་བརྒྱབ་ནས། ཨ་ནི་མི་གིས་གྲི་བརྒྱབ་ནས་ཁྱོད་རང་མགོ་བཅད་ནས་ག་ཚད་ཤི་ཡོད། དེའི་མགོ་དེ་གཅིག་པུ་སྤུངས་བཞག་པ་ཡིན་ན། ཚངས་པའི་འཇིག་རྟེན་ལ་སྐྱེ་ཡ་དེ་འདྲ་ཆགས་བསྡད་ཡོད་རེད། སྐྱེ་བ་བླང་ཕྱོགས་ལབ་པ་རེད། ད་དེར་ཕན་ཚུན་ཟེར། མི་ཕན་ཚུན་རེད་བ། ཕར་ཕྱོགས་ཚུར་ཕྱོགས། འཐབ་ཟེར་བ་དེ་ཨ་ནི་རྒྱབ་འདྲེ་རྒྱབ་པའི་གི་དོན་དག་རེད་བ། ཕའིཊ། རྩོད་པའི་ཕྱིར་ཟེར་ལབ་འོང་དུས། ཨ་ནི་རྩོད་པ་རྒྱབ་ཟེར། ཨར་གུ་མེན་ཊི་ལབ་རེད་བ། རྩོད་པའི་ཕྱིར། མགོ་བོ་བཅད་པ། མགོ་བཅད། མགོ་ཀཊ་བྱས་པ་རེད་བ། ད་གང་ཡིན་པ་ཟེར་ལབ་འོང་དུས། ད་མགོ་བཅད་ནས་ཤི་ཕྱོགས་གང་ཡིན་པའི་གི་མགོ་དེ་སྤུངས་བཞག་པ་ཡིན་ན་ཟེར་ལབ་ལོགས་ཀ་བྱས། སྤུངས་ན་དེ་ལྟར་མཐོ་བ་ནི། སྤུངས་བཞག་པ་ཡིན་ན་ཟེར། ཕ་ཡལ་འདྲ་བོ་མར་སྤུངས་བཞག་པ་ཡིན་ན། དེ་ལྟར་མཐོ་བ་ནི། ག་རེ་ལྟར་ཟེར་ལབ་འོང་དུས། ཚངས་པའི་འཇིག་རྟེན་ལས་ཀྱང་མཐོ་བ་ཡོད་རེད། མཐོ་ཟེར་དུས་དེ་ལས་མང་ཡོད་རེད་ཟེར་ལབ་རེད། མོར་ཧ་ཡར་ཟེར་ལབ་རེད། མཐོ་བ་ཟེར་བ་དེ་འདི་ལས་མཐོ་བ་སྤུངས་ཀྱི་ཡོད་རེད། དེ་འདྲ་རེད་ཟེར་བ། ཚངས་པའི་འཇིག་རྟེན་ལས་ཀྱང་ཐར་ཟེར་བ་དེ་འདི་ལས་མང་རེད་ཟེར་ལབ་རེད། ཐར་ཟེར་བ་དེ་དེ་ལས་མང་རེད་ཟེར་ཡ། ཞེས་ནད་སྣ་ཚོགས་ཀྱི་སྒོ་ནས་ལུས་དོར་བ་གཞན་རྣམས་ཕར་ཞོག་ཟེར་ལབ་དོ། ད་ནད་སྣ་ཚོགས་ཟེར་དུས་ནད་འདྲ་མི་འདྲ། དཔེར་ན་ཁ་ཤས་ཀེན་སར་ན་བོ་རེད། ཁ་ཤས་ཨ་ནི་མཁྲིས་པ་ན་བོ་རེད། ཁ་ཤས་ཁྲག་ན་ཡོད་རེད། ད་གང་ལྟར་དེ་འདྲའི་གི་སྒོ་ནས་ཟེར་བ་དེའི་གི་ཤི་དེ་ཀྱོག་ཤི་ནས་ལུས་དོར་ཟེར་ལབ་འོང་དུས། ང་ཚོ་འདི་རོ་ལུས་དོར་ཟེར་དུས་ལུས་མེད་པ་ཆགས་པའི་དོན་དག་རོ། ལུས་དོར་ཟེར་ལབ་འོང་དུས་ལུས་མེད་པ་ཆགས་པའི་དོན་དག་རོ། དོར་ཟེར་བ་དེ། ལུས་དོར་བ་གཞན་རྣམས་ཕར་ཞོག་ཟེར་རོ། ད་ན་མགོ་བཅད་བཞག་ཀྱོག་གཅིག་པུ་དེ་བརྩི་གི་ཡོད་རེད་མ་གཏོགས་པ་ལ། ན་ཚས་ཤི་ཀྱོག་གི་ཨ་ནི་ཁྱོད་རང་སྐྱེ་བ་ག་ཚད་བླངས་ཡོད་ན་དེ་ལབ་ཡོད་མ་རེད། ད་དེ་ཕར་བཞག་བཞག་ཟེར་རོ། མཚང་གིས་བཏབ་སྟེ་ཟེར་འགྲེལ་བཤད་རྒྱག་ཡོད་ར། ད་ན་གོང་གི་དེ་མཚང་ཟེར་བ་དེ་གྲི་འདྲ་བོ་འདྲ། ད་དེ་འདྲའི་གི་བཏབ་ཟེར་བ་དེ་ཀཊ་བྱས་པ་རོ། ཤི་བའི་མགོ་བོ་ཟེར་བ། ད་ཁྱོད་རང་མཚང་གིས་བཏབ། ཨ་ནི་དེ་ཤི་ཚར་བའི་གི་མགོ་དེ་གཅིག་པུ་ཡར་སྤུངས་བཞག་པ་ཡིན་ན། ཚངས་པའི་འཇིག་རྟེན་ལས་མཐོ་བར་འགྱུར་བས། འགྱུར་ཟེར་བ་དེ་དེ་ལས་མང་ཅིག་ཡོང་གི་རེད་ཟེར་བ་ཅིག་རོ། ད་དུང་འཁོར་བ་ལས་མ་ཐར་ན། ད་དེ་འདྲའི་གི་སྐྱེ་བ་བླངས་ཡིན་བླངས་ནས་ད་དུང་དེ་འཁོར་བ་ལས་ཐར་མི་འདུག་ཟེར་ཁྱོད་རང་། ལུས་ཡང་ཡང་འདོར་བས། ད་ལུས་རྟེན་དེ་རོ། ང་ཚོ་མི་ཡི་ལུས་ཕ་ཆོས་ལུས་རྟེན་རོ། ཡང་ཡང་འདོར་ཟེར་བ་དེ་དོར་ཟེར་བ་དེ་གཉིས་གཅིག་པ་རེད་རོ། འདོར་ཟེར་བ་དེ་མ་འོངས་པའི་གི་ཚེ་གཅིག་ཨ་འདི་དོར་ཟེར་བ་དེ་འདས་པ་གཅིག་རོ། འདོར་བ། འདོར་བའི་གི་སྣང་ཚུལ་ཟེར་དུས་ད་ང་ཚོ་དབྱིན་ཇི་སྐད་ནང་ལ་ལེག་ལེག་ཟེར་ལབ་དེ་འདུག་སྐད་ཆ་ག་རེ་བཤད་ན་ལེག་ལེག་ཟེར་ཡག་ཅིག་འདི་འདྲ་བོ་བྱོས་ཨ། འདི་འདྲ་བོ་བྱོས་ཨ་ཟེར་ཡག་ཅིག་ལབ་དེ་འདུག་དབྱིན་ཇི་སྤུ་དེ་ཚོ་གང་ག་སྐད་ཆ་བོད་པའི་སྐད་ཆ་བཤད་དུས་ག་རེ་བཤད་ན་ཆ་ཚང་ལེག་ལེག་ཟེར། མིང་ཚིག་མ་རག་དེ་ག་དུས་ཡིན་ན་དེ་ལབ་དེ་འདུག་འོ་འདི་སོགས་དེ་ལབ་ཡོད་རེད། འོ་དེ་རེད། ཨ་ནི་སེམས་ཟེར་ཡག་འདྲ་བོ་ཨེ་འདྲའི་བེད་སྤྱོད་གཏོང་རེད་རོ། སྣང་ཚུལ་ཟེར་ལབ་འོང་དུས་དེ་འདྲ་བོ། དེ་ལས་མ་འདས་སྙམ་དུ་ཟེར་རོ། ད་དེ་འདྲའི་འདྲ་བོ་ཅིག་ཡོང་གི་རེད། ད་དེ་ལས་མ་གཏོགས་མ་འདས་ཟེར་བ་དེ་འགྲོ་ས་མི་འདུག་ཟེར་བ་རེད་རོ། དེ་མ་གཏོགས་འགྲོ་ས་མི་འདུག་ཟེར་སྙམ་དུ་བསམ་བློ་གཏོང་དགོས་རེད་ཟེར་རོ། འཁོར་བ་ལ་ཨ་ནི་འཇིག་རྟེན་འཁོར་བ་འདི་ལ་སྐྱེ་བ་ད་དེ་ད་ལྟའི་སྔོན་ལ་སྐྱེ་བ་ག་ཚད་སུ་བླངས་ཚར་ཤག་ད་ག་ཚད་བླངས་ཡོད་ན་ཡང་སོ་སོ་ཆོས་མ་བྱས་ན་ད་ག་ཚད་སྐྱེ་བ་བླངས་ནས་གྲངས་ཀ་ཚང་ཡག་ཟེར་གི་མི་འདུག་ཨ་ནི་ད་ལྟ་ཡང་ད་ག་རང་རེད་ཤག་རྗེས་མ་ཡང་ད་ག་རང་འགྲོ་གི་རེད། དེ་འདྲའི་བསམ་བློ་བཏང་ནས་ཨ་ནི་ཆོས་བྱེད་ཡག་བསམ་བློ་དེ་འཁོར་དགོས་ཀྱི་རེད་ཟེར། སྡུག་བསྔལ་བདེན་པ་ཤེས་འོང་དུས་གཙོ་ཤོས་གཙོ་ཤོས་དེ་ཆོས་བྱེད་ཡག་གི་བསམ་བློ་དེ་ཨིན་ཁ་རེཇ་ཟེར་གི་མ་རེད། དེ་བྱེད་བསྡད་རྒྱུ་རེད་རོ། རྒན་ལགས། འདི་རྒན་ལགས་ད་འདི་བར་ཆ་འོ་རང་ད་ང་ཚོ་གསུམ་པ། ཞར་བྱུང་རིགས་དྲུག་ཐུན་མོང་གི་སྡུག་བསྔལ་བསམ་དུས་ཙམ་པ་ལ་དེར་འདི་ཚང་མ་འདི་བར་ཚུད་དེ་ཡོད་ར། དེ་ཚུད་དེ་ཡོད། དེ་ནས་ད་ཚངས་པའི་འཇིག་རྟེན་ལས་ཀྱང་ཐལ། ཐལ་ལབ་དུས་ཙམ་པ་ལ་དེ་ལས་མང་ང་ལབ་པ་རེད། དེ་ཚངས་པའི་འཇིག་རྟེན་ལས་ཀྱང་ཐལ་ལབ་དེ། ཞིག་རྒྱག་ཐུབ་མ་སོང་དེ་ཡིན་ན། ཚངས་པའི་འཇིག་རྟེན་དེ་ཚིག་ཕྲེང་འོག་དེ་རེད། འགྱུར་ཟེར་ཡག་ཅིག་དོ། ཨེ་འདྲས་ཅིག་ཆགས་ཀྱི་རེད་ད་ཟེར་ཡག་ཅིག་ཐལ་ཟེར་ཡག་ཅིག་ཚངས་པའི་འཇིག་རྟེན་ལས་ཀྱང་ཐལ་བ་ཅིག་ཆགས་ཀྱི་རེད་ད་ཟེར་ཡག་ཅིག་ཁྱོད་རང་དེ་གཅིག་པུ་བརྩིས་པ་ཡིན་ན་བརྩི་ཡོད་མ་རེད། ད་ངེད་ཚོ་ད་ལྟ་མགོ་བཅད་བྱ་སྤྱོད་དེ་སྤོང་ཡོད་མ་རེད་བ། ད་ལྟ་སྤོང་ཡོད་མ་རེད། ངེད་ཚོ་མགོ་བཅད་ནས་ཤི་ཆོག་གི་མགོ་དེ་ལོགས་ཀ་བཅད་ལ་སུ་གཅིག་སྤོང་མེད་བ། སྤོང་ཡོད་མ་རེད། སྤོང་སྤོང་ཡ་ཡོད་མ་རེད། ཤི་ཚར་ནས་ད་རོ་མགོ་མེད་པ་བྱས་ས་རེད། ཨ་ནི་མགོ་ད་རོ་མེད་པ་ཆགས་འགྲོ། ད་དེ་ཆ་ཚང་གི་ལོགས་ཀར་བཞག་བྱས་ནས་དེ་གི་སྤོང་བ་ཡིན་ན། ཚངས་པའི་འཇིག་རྟེན་ལས་མཐོ་བ་ཅིག་ཆགས་ཀྱི་རེད་ད་ཟེར་ལབ་ཡོད་རེད། རོ། སྤོང་ཡོད་མ་རེད། ད་ལྟ་ང་ཚོ་མགོ་སྤོང་མི་ཡོད། ཤི་ཚར་དུས་ད་རོ་ཤི་ཚར་རེད། མགོ་ད་རོ་གཡུག་ཚར་རེད། རྫོགས་ཚར་རོ། ད་འདིའི་ཤི་ཆོག་ག་རེ་ཡིན་པ་མགོ་བཅད་ནས་ཤི་ཆོག་གི་མགོ་དེ་གང་ག་ཚོ་ལེན་གྱི་ལོགས་ཀར་བཅད་ལ་བཞག་གི་ཡང་བཅད་བཞག་བཅད་བཞག་བཅད་བཞག་དེ་འདྲ་གྱི་སྤོང་བྱ་བ་ཡིན་ན་ཚངས་པའི་འཇིག་རྟེན་ལས་མཐོ་བ་ཅིག་ཆགས་ཏེ་ཡོད་རེད་ད་ལབ་ཡོད། Exaggerate ལབ་ནས་འདུག་མ་རེད། ད་ལྟ་དེ་མ་རེད། ཐར་ཟེར་བ་དེ་འགྱུར་གི་རེད་ད། དེ་འདྲ་གྱི་ཆགས་གི་རེད་ད་ལབ་ཡ་ཅིག་དགེ་བཤེས་ལགས་ཐལ་ལབ་ན་འདི་ལ་འདི་མ་རེད། ཨེག་སིཌ་ལབ་འོ་མ་རེད། འདི་ལས་མང་རུ་འགྲོ་འགྲོ། རེད། ད་དེ་འདྲ་འདྲ་བོ། འདི་ལས་བརྒལ་གི་རེད་ལབ། དེ་ལས་མང་ཆགས་གི་རེད་ད་ཟེར་ལབ་འོ། དེ་ལས་མང་ཆགས་གི་རེད་ད། ཆགས་གི་རེད་ད་ཟེར་ཡ་འདྲ་བོ་ཅིག་སླེབས་འོ་ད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 ེ། ད་དེ་དངོས་གནས་ཀྱི་ཆགས་ཡོད་མ་རེད་བ། ད་ད་ད་རྩོད་པ་སྐད་ཆ་བཤད་བསྡད་ཡོད་ར། ཨ་ནི། འདི་ནས་ལས་ཤི་སོང་ན་དམྱལ་བ་སྐྱེ་གི་རེད་ད་ཟེར་ཡ་ཡོད་ངེད་ཚོ། རོ། སྡིག་པ་དེ་བྱས་ན། ཁྱོད་རང་མི་སྟོང་ཕྲག་ཅིག་བསད་པ་ཡིན་ན། སྐྱེ་བ་རྗེས་མ་དམྱལ་བ་སྐྱེ་བ་སྐྱེ་གི་རེད་ད་ཟེར་ཡ་ཅོ་ཁོ་བསད་མེད་བ། ཁོ་མི་སྟོང་ཕྲག་ཅིག་བསད་མེད་བ། རོ། དེ་ནང་བཞིན་ངེད་ཚོ་མགོ་བཅད་ནས་མགོ་དེ་ལོགས་བཅད་ལ་སྤོང་མེད་བ། དེ་སྤོང་ན། ཚངས་པའི་འཇིག་རྟེན་ལས་ཀྱང་མཐོ་བ་ཆགས་ཀྱི་རེད་ད་ལབ་ཡོད་རེད། དགེ་བཤེས་ལགས། ཚངས་པའི་འཇིག་རྟེན་ལབ་དུས་ར་ད་ཚངས་པའི་འཇིག་རྟེན་འདི་ཞེ་པོ་ཆེན་པོ་ཡོད་ལབ་གོ་རེད་ཀྱི། ཚངས་པའི་འཇིག་རྟེན་ནང་ལོགས་ལ་དེ་འདྲའི་ད་ཁོང་ཚོ་བླ་མ་ཡིན་ལ་འཛིང་དེ་འོ་ར་དེ་གི་ད་མགོ་བཅད་ཀྱི་འོ་ར་མང་པོ་ཞིག་ཡོད་ར། དེ་ལས་མང་བ་ཡོད་རེད་ལབ་གོ་རེད་ཀྱི། དེ་མ་རེད། ཚངས་པའི་འཇིག་རྟེན་ཟེར་ཡ་དང་མཐོན་པོ་བརྩིགས་ཡོད་རེད། ང་ཚོ་ད་ལྟ་འདོད་པ་བ་རེད་བ། འདི་ནི་ཡ་གཟུགས་རེད་བ། གཟུགས་མེད་ལ་མགོ་སྤུངས་ས་ཡོད་མ་རེད་བ། ད་མཐོ་ཤོས་མཐོ་ཤོས་དེ་གཟུགས་ཀྱི་ཁམས་རེད་བ། གཟུགས་ཀྱི་ཁམས་དེ་ཚངས་པའི་ཁམས་རེད་བ། ཚངས་པ་རྒྱལ་པོ། གཟུགས་ཀྱི་ཁམས་རྒྱལ་པོ་དེ་ཚངས་པ་རེད་བ། ལ་དེ་གི་ཤ་ལ་ཧའིཊ་འགྲོ། དེ་ལས་མཐོ་བ་ཆགས་རེད་ལ། ད་སྤུངས་ས་ཁྱོན་ནས་ཡོད་མ་རེད། དེའི་སྐོར་ལ་འགྲོ་ས་ཡོད་མ་རེད་ད། རོ། གཟུགས་ལ་མཐོ་འགྲོ་ས་མེད་བ། རོ། ང་ཚོ་འདོད་པ་དེ་མ་ཞུགས་རོ། ཨ་ནི་དམྱལ་བ་མ་ཞུགས་རེད། དེ་ནས་འདོད་པ་མ་ཞུགས་རེད། དེ་ནས་ཡར་རི་རྒྱལ་ལྷུན་པོ་ལ་སུམ་ཅུ་རྩ་གསུམ་བྱས། དེ་ནས་ཡར་གཟུགས་ཁམས་འགྲོ་རོ། ཟབ་མཐའི་དང་པོ་གཉིས་པ་གསུམ་པ་བཞི་པ་བར་དུ་འགྲོ་རེད། དེ་ནས་སྤུངས་ས་ཁོ་རང་ཡོད་མ་རེད། གཟུགས་ཡོད་མ་རེད། དེ་ནས་འོ་འདི་ལས་མཐོ་བ་ཆགས་རེད་ད་ཟེར་ལབ། ཨ་ནི་དེ་སྤོང་ལབ་པའི་ག་ལ། ཕ་ཡ། དབྱིན་ཇི་སྐད་ནང་ལ་ཕ་ཡ་ཟེར་ཡ་དེ་རེད། ང་དེ་གི་དེ་དེ་སོ། PILE ཡིག་སྦྱོར་དེ། འོ་འདི་རེད་དྲན་སོང་། ཚངས་པའི་འཇིག་རྟེན་ལས་ཀྱང་ཐལ་ལ། ད་ཚངས་པའི་འཇིག་རྟེན་ལས་མང་ང་ཆགས་ཀྱི་རེད་ཟེར། མཐོ་བ། མཐོ་བ་ཆགས་ཀྱི་རེད། འོ་དེ་རེད། ཐལ་ལ་ཐལ་ལ་ང་ཚོ་ད་དེ་རིགས་ལམ་ནང་ལ་ཐལ་ལ་ད་འོ་དེ་གཅིག་པ་གཅིག་གྱུར། གཅིག་པ་རེད། གོ་རྟོགས་གཅིག་པ་གཅིག་གྱུར། ཐལ་ཟེར་དུས་ཁྱོད་རང་དེ་ཆགས་ཀྱི་རེད་ད་ཟེར་ལབ་ར། དེ་རེད་པས་ཟེར་ལབ་ར། རིགས་ལམ་ནང་ལ་གཅིག་གཅིག་རེད་པས་ཟེར་ལབ་ཡོད། ད་ལྟ་ཐལ་ཟེར་བ་དེ་གཅིག་གཅིག་གཅིག་ཆགས་འགྲོ་གི་རེད་ད་ཟེར་ལབ་ར། ཁོ་གནོད་བྱེད་གཏོང་བ་རེད་ད་ལྟ། ཆགས་འགྲོ་གི་རེད་ད་ཟེར་ལབ་ར། དེ་ལས་མཐོ་བ་ཅིག་ཆགས་འགྲོ་གི་རེད་ད་ཟེར་ལབ་ར་ཁྱོད་རང་། ཐལ་དེ་འདི་ལས་འགྲོ་ར། ཐལ་མོ་སྦྱར་བ་འགྲོ་ར། ཐལ་ལ། ང་ཚོ་ཐལ་བ་ལས་ཡོད། ས་ཡི་ཐལ་བ། ཕལ་ཆེར་ཡི་གེ་ད་དེ་ག་རེད་ཡ། ཡི་གེ་ད་རེད། ཐལ་ཐལ་དེ། ཐལ་ཟེར་ད་རེད། ལ་དེ་དཔེར་ན་ང་ཚོ་ལས་ཀ་ག་རེ་བྱེད་པ་ན་ཨ་ད་འདི་ཁྱོད་རང་བྱེད་ཐག་ཆོད་རེད་ཟེར་ཡ་ཅོ་ར། ཨོ་དེ་དེ་དེ་རེད་དེ། བྱེད་དུ་མང་དྲགས་པ་རེད། ཨོ། ད་ཧ་ཅང་ཐལ་ཟེར་ལབ། ཧ་ཅང་ཐལ་ཟེར་དེ་ད་དཔེ་ཞེ་པོ་ཅིག་བྱེད་ད་ཅོ་ཅོ་མེད་ཅོ་བྱེད་ཟེར་ལབ། ཧ་ཅང་ཐལ་ཆེ་ཐག་ཆོད་ཟེར་ཡ་ཅོ། འདི་རེད། སྐད་ཆ་བཤད་པའི་སྐབས་ལ་དེ་ལ་ཧ་ཅང་ཐལ་ཟེར་ལབ་དེ། ལགས་ལགས། ད་དེ་བྱས་རོ། ངེད་ཚོ་ད་ཉེས་དམིགས་ཀྱི་བསམ་བློ་གཏོང་སྟངས་ཀྱི་སྐོར་དེ་ཤེས་འདུག་ད་དེའི་འོག་དེ་སྡེ་ཚན་སྡེ་ཚན་ཤེས་འདུག་ག་རེ་སྡེ་ཚན་ག་རེ་ཤེས་སོང་འདུག་ཟེར་ན། དང་པོ་དེ་ལ་སྡུག་བསྔལ་གསུམ་དེ་ཤེས་སོང་། སྡུག་བསྔལ་གསུམ་དེ་ཨ་ནི་འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ། ཨ་ནི་ག་རེ། དེ་ནས་སྡུག་བསྔལ་གྱི་སྡུག་བསྔལ་ཟེར་བ་གསུམ་བཅས་ཤེས་སོང་། ད་དེའི་འོག་དེ་ནས་ནི་ཨ་ནི་ཆོག་ཤེས་མེད་པའི་གི་སྡུག་བསྔལ། ཡིད་བརྟན་མེད་པའི་གི་སྡུག་བསྔལ། ཨ་ནི་ལུས་འགྲངས་མི་ནུས་པའི་གི་སྡུག་བསྔལ། ད་སྡུག་བསྔལ་བསྟན་པ་སྐད་ཆ་དེ་བཤད་དུས་ར། ད་ལུས་གྲངས་ཀ་མེད་ཆོག་གི་སྡུག་བསྔལ་མྱོང་ཚར་ཡོད་རེད་ཟེར་ཡ་ཅིག་སླེབས་ཡོད་ར། ཁྱོད་རང་ལུས་ག་ཚོད་བླངས་ཡོད་རེད་ཟེར་ན་གྲངས་ཀ་མེད་པའི་གི་ལུས་ཀྱི་སྡུག་བསྔལ་མྱོང་ཚར་ཡོད་རེད། ད་འོག་དེ་ནས་ལ་མངལ་སྒོ་གྲངས་མེད་འགྲིམ་པའི་གི་ད་ལྟ་སྡུག་བསྔལ་བསམ་དགོས་རེད། མངལ་སྒོ་ཟེར་བ་དེ་ད་མ་ཡི་མངལ་ནས་སྐྱེ་བ་དེ་ལ་ཡང་གཅིག་བརྩིས་པ་ཡིན་ན་གྲངས་ཀ་ཁྱོན་ནས་ཡོད་མ་རེད་ཟེར་བ། མ་གཞན་པ་གཅིག་ལ་གཅིག་འགྲིམ་ཟེར་བ་དེ་དེ་རོ། ངེད་ཚོ་གཅིག་ནས་གཅིག་འགྲོ། གཅིག་ནས་གཅིག་འགྲོ་འགྲོ་ཡ་དེ་རོ། ཨ་ནི་སྐྱེ་བ་སྔོན་མ་མ་གཅིག་ལ་སྐྱེ་ཡོད་པ་ཡིན་ན་ཡང་རྗེས་མ་དེའི་རྗེས་མ་གཅིག་ལ་གཞན་དག་གཅིག་ལ་སྐྱེ། ཡང་གཞན་དག་གཅིག་ལ་སྐྱེ། མ་གཅིག་མོ་ལོང་ནས་མངལ་སྒོ་འགྲིམ་ཡོད་ར་ངེད་ཚོ། རེད་བ། འགྲིམ་ཟེར་བ་དེ་དེར། ངེད་ཚོ་དཔེ་ཆ་དེ་མར་བཀྲམ་ཤོག་ལབ་འདུག་དེ་འདས་པ་ལ་བེད་སྤྱོད་གཏོང་བར་འགྲིམ་ཟེར་བའི་གི་ཚིག་དེ་ད་ག་རང་རེད། ད་ལྟ་འགྲིམ་ལབ་རེད། འདྲ་བྱས་ནས་མར་སྤྲད་འོང་རྒྱུ་སོ། བཀྲམ་འོང་རྒྱུ་དེ་འདྲ་བྱས་ནས་གཅིག་གཅིག་མར་སྤྲད་འོང་རྒྱུ། གྲངས་མེད་འགྲིམ་པ་ནས་ད་གྲངས་ཀ་ཁྱོན་ནས་ཡོད་མ་རེད་ཟེར་ཡོང་། མ་ཡི་ཐུང་མཐའ། རྒྱ་ཤུག་ཚི་གུ་ཙམ། ད་འདི་ང་ག་གི་པར་ཐེབས་མི་འདུག་དེ་ལ། ག་རེ་འདུག་ཙམ་དེ་འོག་དེ་ག་རེ་འདུག་རི་ལུ་རེད། རི་ལུར་འགྲོ་ཀྱང་ས་ཡིས་ལོང་མི་འགྱུར། ད་འདི་གི་སེམས་བསྐྱེད་བཤད་པའི་སྐབས་སུ་ད་ལྟ་དེ་བྱང་ཆུབ་ཀྱི་སེམས་ཟེར་བ་དེ་བཤད་པའི་སྐབས་སུ་འདིའི་ལུང་དུ་དྲངས་རེད། ག་རེ་ཟེར་ན་མ་ཟེར་བ་དེ་དཔེ་བཀའ་དྲིན་ཆེན་པོ། སེམས་ཅན་ཐམས་ཅད་མ་ཡིན་པ་འདི་ལ་བརྟེན་ནས་ཤེས་དགོས་རེད་ཟེར་བ་བཅས་རིགས་ལམ་དེའི་སྟེང་དུ་གྲུབ་རེད། ག་རེ་ཟེར་ན། མ་ཡི་ཐུང་མཐའ་ཟེར་ལབ་འདུག་ད་མ་དཔེར་ན་འདི་འདྲ་གྱི། ད་ང་མ་བརྒྱ་ས་བྱས་ཡོད་རེད། བཀྲ་ཤིས་ཚེ་རིང་ཨ་ནེ་མཚོ་མོ་འདི་འདྲ་གྱི། ད་དེ་ནི་ང་མ་བྱས་ཡོད་མ་རེད་ཟེར་གྱི་ཐུག་པའི་གི་མཐའ་གྱི་བརྩིས་པ་ཡིན་ན། ཨ་ནི། ཐུག་ཡག་ཁོ་རང་ཁྱོན་ནས་ཡོད་མ་རེད་ཟེར་བ། དཔེར་ན་ཁྱོད་རང་མ། འགྲོ་བ་སེམས་ཅན་མ་ག་ཚད་བསྟེན་ཡོད་རེད། བརྒྱ་བསྟེན་ཡོད་རེད། སྟོང་ཕྲག་བསྟེན་ཡོད་རེད། ཁྲི་གཅིག་བསྟེན་ཡོད་རེད་ཟེར་ལབ་པ་ཡིན་ན། སྐྱེ་བ་ལ་གྲངས་ཀ་མེད་པ་ཡིན་ཙང་མ་ལ་གྲངས་ཀ་བརྩི་ཐུབ་མ་རེད་ང་ཚོ་གི། ཐུག་པའི་གི་མཐའ་ཡོད་མ་རེད་ཟེར་ལབ་རོ། ཐུག་ཟེར་བ་དེ། ད་འདི་འདྲའི་གི་ང་ཚོ་ཡི་གྲངས་ཀ་ཅིག་བརྩི་འགྲོ་བ་ཡིན་ན། ད་ཕའི་ནལ་ཆགས་ཟེར་ཡ་ཅོ། འོ་དེ་ཡོད་མ་རེད། ཐུང་མཐའ། རྒྱ་ཤུག་ཚི་གུ་ཙམ་ཟེར་བ་འདི་དཔེ་དེ་དེ་རེད། ཤུག་པ་ཟེར་གྱི་འདུག་དེ་དེ་ལ་ཤུག་པ་གི་དོ། ང་ཚོ་གི་དེ་གུང་ཁྲན་དེ་ལ་ཤིང་ཤུག་པ་ཟེར་ཡ་ཟེར་དོ། ཨ་ནི་བོད་ནང་ལོགས་ཡིན་ན་ཤུག་པ་ཟེར་བ་དེ་ལ་དེ་དེ་ལ་རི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 ལ་མང་པོ་ཅིག་ཡོད་རེད། ཤིང་ནང་ལོགས། དེ་དེ་ལ་ཡོད་མཐོང་མ་སོང་དེ། འབྲས་བུ་འདྲ་ཆུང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 ་རིལ་རིལ་མང་པོ་སྤེལ་ཡོད་རེད། འོ་རིལ་རིལ་ཆུང་ཆུང་ཤུག་པའི་སྐོར་ལ་རིལ་རིལ་ཆུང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 ་རེ་སྐྱེ། ཁ་གཉིས་དང་གཅིག་སྡོང་སྡོང་བྱས་ནས་བསྡད་ཀྱི་འབྲས་བུ་འདི་ལ་རེད་ཚར་རེད་རོ། ཨ་ལེ། འོ་འདི་ལ་མི་འདུག་འོ་འདི་རེད། རྒྱ་ཤུག་རྒྱ་ཤུག་ཟེར་བ་ཤུག་པའི་མིང་རེད། ཚི་གུ་ཟེར་བ་དེ་རིལ་རིལ་དེ་མིང་རེད། ཚི་གུ་ཟེར་བ་དེ་རིལ་རིལ་དེ་མིང་རེད། རིལ་རིལ་དེ་འཛམ་བུ་གླིང་ས་དང་གང་ག་རྒྱ་ཤུག་གི་ཚི་ད་ལ་དེ། ཚི་གུ་ཙམ་རིལ་རིལ་ཆུང་ཆུང་བཟོ་བ་ཡིན་ན། ད་ང་མ་གཅིག་བྱས་འདི་མ་གཉིས་བྱས་མ་གསུམ་བྱས་ཚེ་གྲངས་ཀ་བརྩི་བ་ཡིན་ན། ས་འདི་ཐམས་ཅད་རིལ་རིལ་བཟོ་བ་ཡིན་ན། ད་ལྟོ་ཁྱོད་རང་མ་ཡི་གྲངས་ཀ་དེ་དེ་ལ་མང་ཡོད་རེད་ཟེར་ལབ་ཡོད་ད། ད་སྐྱེ་བ་ལ་གྲངས་ཀ་ཁྱོན་ནས་ཡོད་མ་རེད་བ། ད་དེ་ཡིན་གྱི་རེད་བ། སྐྱེ་བ་ལ་ཐོག་མ་མེད་པ་ཡིན་ཙང་ཨ་ནི་མ་ལ་གྲངས་ཀ་བརྩི་ཐུབ་མ་རེད། ང་ཚོ་རིལ་རིལ་གཅིག་སོང་ད་སྐྱེ་བ་སྐྱེ་ལོ་ཀྱང་དེ་ངའི་མ་གཅིག་གཉིས་སོང་མ་གཉིས་ཡོད་ཀྱི་གཅིག་གསུམ་གཅིག་མ་གསུམ་ཡོད་ཀྱི་དེ་འདྲ་བརྩི་བ་ཡིན་ན། ཨ་ནི་ཁྱོད་རང་རི་བོའི་རི་ལུ་འགྲོ་ཀྱང་རིལ་རིལ་བཟོ་ཡ་དེ་གྲངས་ཀ་དེ་བརྩི་ཡ་ཡོད་ན་ཡང་། ས་ཡིས་ལོང་མ་རེད། ལོང་མ་རེད་ཟེར་བ་དེ་ངས་ཚོ་དེ་རེད་བ། ས་ཡིས་ལོང་མི་འགྱོ་ཟེར། ས་ཡིས་ཨི་ནཕ་བྱེད་ཐུབ་མ་རེད། ས་བཙོང་འགྲོ་རེད་ཁྱོད་རང་རེད་བ། ཨ་ནི་མ་གཅིག་གིས་རིལ་རིལ་གཅིག་སོང་། མ་གཉིས་ཀྱིས་རིལ་རིལ་གཅིག་སོང་བ་ཡིན་ན་ད་ཁྱོད་རང་རི་བོ་ད་བརྩི་ཐུབ་པ་གྱིས་ཟེར། པ་རོ་ཀྱང་ས་བཙོང་འགྲོ་རེད་ཁྱོད་རང་། ཨ་ནི་མ་ཡི་གྲངས་ཀ་དེ་ད་དུང་ལྷག་ཡོད་རེད་ཁྱོད་རང་བརྩི་ཐུབ་མ་རེད་ཟེར། འོ་དེ་ནང་བཞིན་བྱེད་འོང་དུས་སྐྱེ་བ་དེ་འདྲ་ཅིག་བླངས་ཚར་ཡོད་རེད་ཁྱོད་རང་རོ། སྐྱེ་བ་ག་ཚད་བླངས་ཡོད་རེད་ཟེར་ན། འཛམ་བུ་གླིང་ས་འདི་གང་ག་རིལ་རིལ་ཆུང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 ་ཤུག་པའི་རིལ་རིལ་འདྲ་བོ་བཟོ་བ་ཡིན་ན། འདི་ལས་མང་བ་ཅིག་སྐྱེ་བ་བླངས་ཚར་ཡོད་རེད་ཟེར། ཨ་ནི་ད་དུང་གི་འཁོར་བ་འདི་ལ་གནས་བསྡད་འདུག་ཨ་ཟེར། དེ་ཡིན་པ་ཡིན་ཙང་ཆོས་མ་བྱས་ན་གྲངས་ཀའི་གི་གྲངས་ཀ་བརྩིས་ནས་ཁྱོད་རང་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡ་ཡོད་མ་རེད་ཟེར། འདི་ལབ་ཡོད། རེད་བ། མ་བཀའ་དྲིན་ཆེན་པོ་ཞིག་བསམ་བློ་གཏོང་དུས་དེ་གཏོང་དགོས་རེད། སེམས་ཅན་ཐམས་ཅད་མ་རེད་ཟེར་བསམ་བློ་གཏོང་འོང་དུས། མ་བྱས་མ་མྱོང་བ་སྐྱེ་ཡོད་མ་རེད་ཟེར་བསམ་བློ་གཏོང་འོང་དུས། སྐྱེ་བ་ཐོག་མ་མེད་པ་ནས་མ་རྐྱང་རྐྱང་བསྟན་ནས་ལེན་འོང་ཆོག་རོ། ཨ་ནི་མ་ཟེར་བ་དེ་བཀའ་དྲིན་ཆེན་པོ་ཡིན་པ་དེ་ནས་གྲུབ། ད་དེའི་ཚིག་འགྲེལ་དེ་རྒྱག་ཡོད་རོ། ལོང་མི་འགྱུར་ཟེར་རོ། ཞེས། རང་ཅག་གི་རྩ་བའི་མ་དེས། ད་རང་ཅག་ཟེར་དུས་ང་ཚོ་ལ་བར་རྩ་བའི་མ་ཟེར་བ་དེ་ད་ལྟའི་མ་ལབ་ཡོད་རེད། རྩ་བའི་མ་ཟེར་བ་དེ་ད་ལྟའི་མ་དེ་ལབ་ཡོད་རེད། ང་ཚོ་གི་ད་ལྟའི་མ་དེ། 80 ཐམ་པ་རེད་སོ། རྩ་བའི་གི་མ་དེ་གཅིག་རོ། དེའི་ཡང་མ་ཟེར་རོ། ཨ་ནི་ད་དེའི་གི་མ་གཅིག་ཡང་ཡང་བསྐྱར་ཡང་བསྐྱར་ད་ཡང་བསྐྱར་བརྩི་དགོས་རོ་གང་ག་དེ་ལ། དེའི་ཡང་མ་ཞེས་བགྲང་བའི་གི་ཆེད་དུ་ཟེར་ད་འགྲེལ་བ་རྒྱག་ཡོད་ད་ད་ལྟ་དེ་མ་གཅིག་གཅིག་མ་གཉིས་གཅིག་འདྲེ་གཅིག་ཡར་བརྩི་བསྡད་པའི་གི་དེའི་ཆེད་དུ། ཨ་ནི་བགྲང་ཟེར་བ་དེ་གྲངས་ཀ་བརྩི་བ་ལ་རོ་ཀའུན་ཊི་ཟེར་ཡ་དེ། ཆེད་དུ་ས་ཆེན་པོ་འདི་ད་འཛམ་གླིང་ལ་རོ་འཛམ་གླིང་ས་ཆེན་པོ་འདི་རིལ་བུ་ཆུང་ངུར་དྲིལ་ནས་ཟེར་ལ་རིལ་བུ་ཆུང་ཆུང་བཟོས་ནས་དྲིལ་ཟེར་ཡ་ཅོ་ང་ཚོ་རིལ་རིལ་དྲིལ་ཤོག་ད་ལམ་དུ་དྲིལ་ཟེར་བ་དེ་དྲིལ་ནས་བགྲངས་ཀྱང་ཟེར་གྲངས་ཀ་བརྩི་བ་ཡིན་ན། འགྲན་མི་ནུས་པ། འགྲན་ཟེར་བ་དེ་ད་ལྟ་དེ་འདི་རེད་རོ། ཀའུན་ཊི་ཟེར་ཡ་དེ་རེད། གྲངས་ཀ་བརྩི་ཐུབ་མ་རེད་ཟེར་ཡ་དེ། འགྲན་མི་ནུས་པ། འགྲན་མི་ཐུབ་པ། ཐུང་མཐའ་ཞེས་པའི། ཐུང་མཐའ་ཟེར་བ་དེ་ད་ཐུག་ཡག་གི་མཐའ་ཡོད་མ་རེད་ཟེར། མཐའ་ཞབས་ཀྱུ་ཐུ་ག་ཐུག་ཟེར་བ་དེ་རེད་དོ་ང་ཚོ། ཨ་ནི་དེ་ནས་ཕར་གཅིག་གཅིག་སོང་བ་ཡིན་ན་ཨ་ནི་ང་ཚོ་དེ་རེད་ལབ་ཡོད། ཨ་ནི་ཕར་མཚོ་དེ་གཅིག་གཅིག་ལ་ཐུག་ཡོད་ས་རེད། ཨ་ཧྥེ་རི་ཁའི་ལུང་པ་ལ་ཐུག་འདུག་ས་རེད། འདི་ཁོ་མ་ད་ཕར་ཕྱོགས་ལ་ཐུག་འདུག་ཟེར། མཐའ་ཞབས་ཀྱུ་ཐུ་ག་ཐུག་ཟེར་ཡ་དེ་རེད་རོ། ང་ཚོ་ཐུག་ཟེར་བ་དེ་སེམས་ཀྱི་ཞེ་ས་ཅོ་མཐའ་ཞབས་ཀྱུ་ཐུ་ག་ས་ཐུག་རེད་རོ། ང་ཚོ་སྐུ་གསུང་ཐུགས་ཟེར་བ་དེ་མཐའ་ཞབས་ཀྱུ་ཐུ་ག་ས་ཐུག་རེད། འདི་གི་མཚན་ཉིད་དེ་ཁྱད་པར་ཕྱེ་དགོས། མཐའ་ཞབས་ཀྱུ་ཐུ་ག་ཐུག་ལག་པ་དེ་ལ་ཐུག་མ་བསྡད་ད་ཟེར་ཡ་ཅོ། འོ་འདི་རེད། ཐུང་མཐའ་ཟེར་བ་དེ་ཐུག་ཡག་གི་མཐའ་ཁྱོན་ནས་ཡོད་མ་རེད་ཟེར་ལབ་རོ། ཐུག་ཡག་འདི་ཅི་འོང་དུས། ཐུང་མཐའ་ཞེས་པའི་གི་ཚིག་འགྲེལ་ག་འདྲས་བཞག་རེད་ཟེར་བ་ཡིན་ན། ཐུང་མཐའ་ཞེས་པའི་གི་དོན་དག་ག་རེ་ཟེར་ན། ནུས་པས་དངོས་སུ་བསྟན་ནས། མ་རེད། ནུས་པས་ཟེར་ད་ནུས་པ་རེད་རོ། ད་ག་རེ་ཟེར་ན། ནུས་པ་ཟེར་ན་མ་ཟེར་ན། ད་ཨི་ནཕ་ཟེར་བའི་བཟོ་འདྲ་ལབ་ཡོད་རེད། ད་ཁོ་ག་རེ་ཟེར་ན། ཐུག་ཡག་གི་མཐའ་ང་ཚོ་གི་སྐྱེ་བ་དེ་ལ། ཐུག་ཡག་གི་མཐའ་ཡོད་རེད་ཟེར་བ་ཡིན་ན། ཐུག་ཡག་ཡོད་མ་རེད་ཟེར་དུས་ག་རེ་ཐུག་ཡག་ཡོད་མ་རེད་ཟེར་ན་ཁྱོད་རང་ཐུག་པའི་གི་ནུས་པ་དེ་ཡོད་མ་རེད་ཟེར་ལབ་ཡོད་རེད། ད་གྲངས་ཀ་དེ་བརྩི་ཡག་ཡོད་མ་རེད་ཟེར་ལབ་ཡོད་རེད། ནུས་པ་དེ་ཡོད་མ་རེད། ད་གྲངས་ཀ་དེ་བརྩི་ཡག་ཡོད་མ་རེད་ཁོ། སྐྱེ་བ་སྔོན་མ་ག་དུས་སྐྱེས་རེད། ག་བ་བར་དུ་མཚམས་རེད་ཟེར་བ་ཡིན་ན། ཐུག་ཡག་ཁྱོན་ནས་ཡོད་མ་རེད་ད། གཅིག་བརྩི་བ་ཡིན་ན་དེ་ནས་ཡར་དེ་ནས་ཡར་དེ་ནས་ཡར། དེ་ནས་འདི་གནད་འགག་ཆེ་ཤོས་དེ་དེ་རེད། ནང་པའི་གི་གཞུང་ནང་ལོགས་ལ། སྐྱེ་བ་ལ་ཐོག་མའི་གི་མཐའ་མེད་ལབ་དགོས་པའི་གི་རྒྱུ་མཚན་དེ་ག་རེ་ཐུག་ཡོད་རེད་ཟེར་བ་ཡིན་ན། སྐྱེ་བ་ལ་ཐོག་མའི་མཐའ་ཡོད་ཟེར་ལབ་པ་ཡིན་ན། ང་ཚོ་རྣམ་ཤེས་དེ་ལ་མཐའ་ཅིག་བཞག་དགོས་རེད། ད་དེ་ག་ནས་ཡོང་རེད་ཟེར་ལབ་པ་ཡིན་ན། ཨ་ནི་ཡེ་ཤུ་དང་ཁ་ཆེ་འདི་ཚོ་ཆོས་བཤད་པ་ནང་བཞིན་བཤད་དགོས་རེད། ཁོ་རྣམ་ཤེས་དེ་ལྷ་ལ་མར་སྤྲད་བྱ་རྒྱུ་འདྲ་བོ། ཁོ་ཚོ་གི་རྣམ་ཤེས་དེ་ལྷ་ལ་མར་ཅིག་པིས་འདྲ་བོ་ཅིག་མར་གཏོང་བྱ་རྒྱུ་རེད་ལབ་འདུག་ང་ཚོ་དེ་མ་རེད། དང་པོ་ནས་སོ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 ་རྣམ་ཤེས་རེ་རེ་གྲུབ་ཏུ་ཡོད་རེད་ཟེར་ལབ་འོ་རོ། ད་མཐའ་མ་མཐའ་མ་ཅིག་བཞག་འགྲོ་བ་ན། ད་ཅིག་དང་པོ་ཡོང་ས་དེ་ནས་རེད་ཟེར་ལབ་པ་ཡིན་ན། དེ་ནས་ཁོ་ཚོ་གི་དེ་ལྟ་གྲུབ་ནང་བཞིན་ཆགས་འགྲོ་ད་ང་ཚོ། ད་ང་ཚོ་གི་མཐའ་ཁྱོན་ནས་ཡོད་མ་རེད་ཟེར་ལབ། ག་དུས་གྲུབ་རེད་ཟེར། ད་མཐའ་ཁྱོན་ནས་ཡོད་མ་རེད་ལབ། ག་དུས་དེ་དུས་གྲུབ་ཟེར། རོ། ནི་མཐའ་ཅིག་བཞག་པ་ཡིན་ན་དེ་ནི་ང་ཚོ་སྐྱེ་བ་ལ་མཐའ་ལས་བར། ཨ་ནི་ས་རྡོ་ཁ་ཤས་དེ་ནི་མི་ཆགས་འགྲོ་གི་རེད། མཐའ་ཅིག་བཞག་པ་ཡིན་ན་ང་ཚོ་གི་རྣམ་ཤེས་དེ་མཐའ་ཅིག་བཞག་པ་ཡིན་ན། ད་ག་དུས་མི་ཆགས་རེད། ག་དུས་རྣམ་ཤེས་དེ་གྲུབ་རེད་ཟེར་བ་ཡིན་ན། ལོ་སྔོན་མ་གྲུབ་རེད། ཁོ་ལོ་སྔོན་མ་གྲུབ་རེད། ང་ལོ་སྔོན་མ་ཅིག་གྲུབ་རེད། ང་ལོ་སྟོང་ཕྲག་ཙམ་ལ་གྲུབ་རེད། ཁོ་ལོ་2000་གོང་ལ་གྲུབ་རེད་ཟེར་ཡ་དེ་སླེབས་འོང་རེད་ད། རོ་བ་ད། འདི་ཡོད་མ་རེད་ཟེར་ལབ་པ་ད། ང་ཚོ་མཐའ་མེད་ཟེར་རིགས་པ་དེ་ལ་སླེབས་པ་ད། ཁོ་འདི་མཐའ་ཡོད་ཟེར་ལབ་པ་ཡིན་ན་ས་རྡོ་དེ་ཚོ་གོ་ས་ཆགས་འོང་ད། མི་ཆགས་འོང་། གནད་འགག་དེ་དེ་ལ་ཐུག་ཡོད་ད། ང་ཚོ་འཁོར་བ་ལ་ཐོག་མའི་མཐའ་མེད་ཟེར་བ། ཐོག་མའི་མཐའ་མེད། ཨ་ནི་མཐའ་མའི་མཐའ་ཡོད་ཟེར་ལབ་དགོས་པའི་གནད་འགག་དེ་ཐུག་ཡོད། མཐའ་མའི་མཐའ་ཡོད་ཟེར་དུས་སེམས་ཅན་ཐམས་ཅད་སངས་རྒྱས་འགྲོ་གི་རེད་ཟེར་ལབ། ཨ་ནི་འཁོར་བ་མེད་པ་འཁོར་བ་མ་ཡིན་པ་འཁོར་བ་པ་མ་ཡིན་པ་ཆགས་འགྲོ་གི་རོ། འོ་འདི་ལབ་ཡོད། ཐོག་མ་མཐའ་མེད་ལབ་དུས་ཙམ་པ་ལ། མཛུ་གུ་བཙུགས་ས་ཡོད་མ་རེད་ལབ་པ་རེད། ཡང་འདི་གལ་སྲིད་མཛུ་གུ་མཐའ་ཡོད་ལབ་ག་ཆ་ད་ཨ་ནི་ད་སྐྱོན་བརྗོད་ར། སྐྱོན་དེ་ལབ་པ་ད། སྐྱོན་འདི་མ་ཡོད་ཆེད་དུ་མཐའ་མེད་ལ། ད་མཐའ་ཅི་ད་ཡོད། ད་མཐའ་ཡོད་མ་རེད་ལབ། ག་དུས་གྲུབ་སུ་ཅིག་ཧ་གོ་མ་རེད་ལབ་ད་ང་ཚོ། དོན་དག་རྡོག་རྡོག་དེ་ལབ། ག་དུས་གྲུབ་སུ་ཅིག་ཧ་གོ་མ་རེད། ཧ་གོ་མེད་ཙང་ཨ་ནི་མཐའ། ད་ཡོད་མ་རེད། ཚད་མས་ཀྱིས་ཧ་མ་གོ་ན་མེད་ལབ་དགོས་རོགས་ད་ང་ཚོ། ཡོད་དེ་མེད་ཟེར་བ་དེ་ཚད་མས་ཀྱིས་གྲུབ་དང་མ་གྲུབ་ཟེར་ལབ་རོགས། ཚད་མས་ཀྱིས་གྲུབ་དང་མ་གྲུབ་ཚད་མས་རྟོགས་དང་མ་རྟོགས་ལབ་དགོས་རོགས། ཚད་མས་ཀྱིས་ཧ་གོ་མེད་ན་མེད་ལབ་དགོས་ད་གང་ག་ད་ག་རེ་ཟེར་ན་ག་དུས་གྲུབ་འདུག་ལོ་སྟོང་ཕྲག་ཨ་ནི་ཁ་ཤས་ཅིག་གི་སྐབས་ལ་གྲུབ་འདུག་ཟེར་ལབ་པ་ཡིན་ན་མི་ཟེར་བ་དེ་ད་ད་སླེབས་དགོས་ད། ཧ་གོ་མཁན་གྱི་མི་ཅིག་སླེབས་སོང་། ད་དེ་ཡོད་མ་རེད་ལབ་དགོས་ད། ད་ག་དུས་གྲུབ་འདུག་ད་ཚད་སུ་ཡོད་མ་རེད་ད་ང་ཚོ། ག་དུས་གྲུབ་འདུག་ཚད་འདི་འགོ་བཙུགས་ན་སྐྱོན་འདི་ཨ་ནི་ཕྱི་རོལ་པ་གི་ལབ་འགྲོ། སྔོན་མ་དང་པོ་ཉིད་ལ་ང་མ་གྲུབ་ཉིད་ལ། མི་མ་ཡིན་པ་ཅི། མེད་པ་ཡིན་གྱི་རེད་ཟེར་ནི་དེ་ནས་མི་ཆགས་ཡོད་ཆགས་ཀྱི་ཡོད་ཙང་ང་ཚོ་ཕྱི་རོལ་པ་གི་བསམ་ཚུལ་དེ་བསམ་པ་དེ་ཆགས་འགྲོ་གི་ཡོད་ཙང་། དེ་རེད། འདི་མཐའ་མེད་ལབ་པ་རེད་ཟེར། དེ་རེད་དེ། རྒྱུ་མཚན་འདི་མ་ཤེས། ད་དེ་ཁོ་གཉིས་མ་གཏོགས་ལབ་ས་ཡོད་མ་རེད། ག་རེ་ཟེར་ན། མི་ཟེར་བ་ཅིག་ད་ང་ཚོ་ད་ལྟ་མཐོང་བསྡད་ཡོད་རེད་མི་ཟེར་བ་དེ། སྐྱེ་བ་སྔ་མ་ནས་སླེབས་རེད་ཟེར་བ་ཅིག་ཕྱི་རོལ་པ་དེ་ཚོ་ལབ་ཡོད་རེད། ནང་པ་དེ་ཚོ་ལབ་ཡོད་རེད། ག་ནས་ཡོང་རེད་ཟེར་ད་ལ་ལན་རྒྱག་དགོས་པ་ཆགས་རོགས་ད། འདི་ལ། སླེབས་ཡོང་ན་སྐྱེ་བ་སྔ་མ་ག་ནས་སླེབས་རེད། རྣམ་ཤེས་ཟེར་བ་དེ་ག་འདྲས་གྲུབ་རེད་ཟེར་བ་ཅིག་ཨ་ནི་ཤེས་དགོས་རོགས། ད་དེ་ཁོ་འཛམ་གླིང་དེ་ག་དུས་གྲུབ་ཡོད་པ་ཡིན་ན་མི་དེ་དེ་དུས་གྲུབ་བསྡད་ཡོད་རེད། སྐྱེ་ཐོག་འཛམ་བུ་གླིང་དུ་གྲུབ་དགོས་ཡ་ཡོད་མ་རེད། གཟུགས་དང་གཟུགས་མེད་སྒང་ལ་སྐྱེ་བ་ལེན་ས་ཡོད་རེད། འདི་ཚོ་ག་དུས་གྲུབ་རེད་ཟེར་ན་ད་སུས་ཀྱང་ཧ་གོ་མ་རེད་ཟེར་ལབ། ད་རིགས་ལམ་དེ་མ་གཏོགས་འགྲོ་ས་ཡོད་མ་རེད་ད་དེ། དེ་ཤི་ལ་ཡང་འདི་ཨེ་འདྲ་ག་རེ་ང་རང་གོ་ཟེར་གང་ཟེར་ད། ད་ལོ་མེད་མང་པོ་ཤུལ་ལ་ནི་འཛམ་བུ་གླིང་བེད་མེད་པ་ཆགས་ཀྱི་རེད་གསུངས་ཡོད་རེད་བ། འོ་དེ་རེད། ཨ་ནི་དེ་ནས་རྒྱལ་བ་བྱམས་པ་ཕེབས་དུས་ཡང་འཛམ་བུ་གླིང་གཞི་ནས་གསར་པ་ཞིག་སླེབས་ཀྱི་རེད་བ། དེ་རེད། ཨ་འདི་མཐའ་ཆགས་ཀྱི་མ་རེད། དེ་དེ་ལབ་རེད། བསྐལ་པ་མེ་འཇིག་ཆུ་འཇིག་རླུང་འཇིག་ཟེར་ལབ་རེད། ད་དེ་ནས་བྱེད་འོང་དུས། ད་དེ་ད་ལྟ་དེ་ཁྱོད་རང་གི་ལབ་པ་ནང་བཞིན་ལབ་རེད། ད་ནང་པའི་གི་དེ་ཚོ་གང་ག་དེ་ལ་ཕི་ལོ་སོ་ཕི་ཟེར་དགོས་ན་འདྲ། ད་ཚན་རིག་དེ་ནས་སྐད་ཆ་བཤད་ཡོད་རེད་ཟེར། ད་བསམ་གཏན་དང་གཟུགས་དང་གཟུགས་མེད་ལ་སྐྱེ་བ་ལེན་པ་ལ། ཨ་ནི་ཞི་གནས་དང་དེ་ཚོ་སྒོམ་རྒྱབ་ཀྱི་རེད་ལབ་འདུག་ཟེར། ཞི་གནས་དང་དེ་ཚོ་མ་ཐོབ་ན་ཨ་ནི་ཡར་གོང་མ་ལ་སྐྱེ་བ་ཡང་ལེན་ཡ་ཡོད་མ་རེད་ལབ་འདུག་ཟེར། ད་དོགས་པ་ང་ཚོ་ནང་ཆོས་ནང་ལ་དེ་ལབ་ཡོད་རེད། ང་ཚོ་ཞི་གནས་དང་དེ་འདྲས་མ་ཐོབ་ན་སྐྱེ་བ་གོང་མ་སྐྱེ་བ་ལེན་ཐུབ་མ་རེད་ལབ། ད་ལྟ་གོང་མ་དེ་ཚོ་ཡ། ད་དེ་ཡིན་པ་ཡིན་ན། བསྐལ་པ་མེ་འཇིག་ཆུ་འཇིག་ཟེར་བ་ཅིག་སླེབས་ཀྱི་རེད་བ། ད་དེ་དུས་ག་རེ་བྱེད་ཀྱི་རེད། ད་འདི་ཚོ་གང་ག་དེ་ལ་མེད་པ་ཆགས་འགྲོ་རོགས། མེ་ཡིན་གྱི་ཆུ་ཡིན་གྱི་ཨ་ནི་འཛམ་གླིང་དུ་ཆ་ཚང་མེད་པ་ཆགས་འགྲོ་རོགས་ཟེར་རོགས། བསྐལ་པ་དེ་ད་ཆ་ཚང་མེད་པ་མེད་པ་རེ་རེ་ཆགས་ན་རེ་རེ་ཆགས་ཡོད་རེད་ཟེར་ལབ་རོགས། ད་དེ་དུས་ག་ཆགས་རེད་ཟེར་ན། ཨ་ནི་གཟུགས་དང་གཟུགས་མེད་ལ་ཡར་སྐྱེ་བ་ལེན་འགྲོ་རེད་ཟེར་ལབ། ད་གཟུགས་དང་གཟུགས་མེད་ལ་མེ་ཚིག་ཡ་ཡོད་མ་རེད་ཁོ་ཚོ་ལ། འདི་ན་ཡར་སྐྱེ་བ་ལེན་འགྲོ་རེད་ཟེར་ལབ། ཡང་མར་སླེབས་འོང་རེད་ཟེར་ལབ། ད་འཛམ་གླིང་འདི་མེད་པ་ཆགས་ཡོད་པ་ད་ཁོ་ཚོ་གི་ཚན་རིག་དང་དེ་ཚོ་གི་སྟེང་ནས་བརྟག་དཔྱད་སླེབས་ཡོད་རེད་ད། འོ་དེ་རེད། ད་དེ་ཚོ་གི་ཡ་དེ་འདྲའི་གི་ད་ད་གིན་ང་ཚོ་ལབ་སྟངས་གཅིག་པ་རེད། སྐྱེ་བ་ཕྱི་མ། ཨ་ནི་འདི་རེད་ཟེར་ཡ་གི། སོ་སོ་གི་མིག་མཐོང་དགོས་ན། མཐོང་ཐུབ་མི་འདུག་དེ་ནང་བཞིན། འཁོར་བ་དེ་ཐོག་མ་ག་དུས་གྲུབ་རེད་ཟེར་ལབ། དེ་འདྲས་བྱས་ན་ད་ཡོད་མ་རེད་ཟེར་ལབ་ཡོང་དུས། དེ་འདྲས་ཀྱི་སྟེང་ནས་ཡིད་ཆེས་སྟེང་ནས་འགྲོ་ཡ་རེད་མ་གཏོགས་དེ་ངེས་པར་དུ་མཐོང་དགོས་འདུག་ང་དེ་ག་བ་ཡོད་ན་ཡོད། ད་དེ་མེད་ན་མཐོང་མི་འདུག་ཟེར་ན་དེ་འགྲོ་ས་ཡོད་མ་རེད། དེ་འདྲའི་རིགས་མང་པོ་ཅིག་ཡིད་ཆེས་སྟེང་ནས་འགྲོ་དགོས་པ་ཆགས་རེད་ད། ཁོ་ག་རེ་ཟེར་ན། ཆོས་ལུགས་ཟེར་བ་དེ་གང་ག་གི་སོ་སོ་ལྟ་གྲུབ་རེ་རེ་ཡོད་རེད་བ། ལྟ་གྲུབ་རེ་རེ་སླེབས་འོང་དུས་སོ་སོ་ཡིད་ཆེས་སྟེང་ནས་འགྲོ་གི་རེད། སོ་སོ་གི་སྟོན་པ་དེས་ག་རེ་བཤད་བྱས་པ་དེའི་སྟེང་ནས་ཡིད་ཆེས་སྟེང་ནས་འགྲོ་གི་རེད་ད། ད་སོ་སོ་གི་དཔྱད་པ་བྱེད་ཐུབ་པའི་གི་རིགས་མང་པོ་ཅིག་དཔྱད་པ་བྱེད་ཐུབ་ཡོད་རེད། དེ་ཚོ་དཔྱད་པ་བྱེད་དགོས་རེད། རིགས་ཅིག་དཔྱད་པ་བྱེད་ཐུབ་མ་རེད་ད། དེ་འདྲ་ཅིག་སྟེང་ནས་ཁོ་འགྲོ་བྱ་རྒྱུ་རེད་ད། ང་ཚོ་དགེ་བཤེས་ལགས་ད་ལྟ་སྐྱེས་དེ་ང་ཚོ་ད་ལྟ་སྐྱེ་བ་དེ་ལས་ལེན་དུས་ང་ཁ་ཤས་རིག་པ་དཔེ་ཡག་པོ་བྱས་སྔོན་མ་སྦྱང་རྒྱུ་རེད་ལབ་ད། ཁ་ཤས་རྒྱུ་དཔལ་འབྱོར་ཡག་པོ་ཅིག་ཅིག་ཚིག་པོ་ར་ཆ་ན་ཚེ་སྔོན་མ་ཁོ་རང་གི་སྐྱེ་འོ་དེ་ཚོ་ད་ཡིད་ཆེས་སྟེང་ནས་འགྲོ་ཡ་རེད། དེ་ཚོ་ཡིད་ཆེས་སྟེང་ནས་འགྲོ་ཡ་ད། ཨ་ནི་དེ་ལ་འདོ། དག་སྣང་ཟེར་བ་དེ་དཔེ་མང་པོ་ཤེས་འདུག་དག་སྣང་སྦྱོང་གི་རེད། དག་སྣང་སྦྱོང་གི་རེད་ཟེར་ཁྱེད་ཚོ་གོ་ཡོད་གོ་མྱོང་ཐ་སྙད། དག་ག་དག་ས་ན་བཏགས་སྣ་ང་སྣང་ལ་རེད། དག་སྣང་ཟེར། དག་པའི་གི་སྣང་བ་དེ་སྦྱོང་དགོས་ཀྱི་རེད་ཟེར་ལ་རེད། སྔགས་དེ་ཚོ་བྱེད་འོང་དུས། ཞེ་པོ་དེ་ཤུགས་ཆེན་པོ་སླེབས་རེད། ད་སོ་སོ་གི་ཡི་དམ་ཡིན་ན་འདྲ། སོ་སོ་གི་བླ་མ་ཡིན་ན་འདྲ། འདི་ཚོ་ལ་ཨ་ནི་སྐྱོན་མཐོང་བའི་གི་བློ་དེ་ཕར་བཀག་བྱས་ནས། ཨ་ནི་ཅིག་ཡོན་ཏན་མཐོང་བའི་གི་བློ་དེ་ཚུར་འབད་རྩོལ་བྱས་ནས་སྐྱེ་ཐབས་བྱེད་དགོས་རེད་ཟེར། དེ་ལ་དག་སྣང་ལབ། འདིའི་རིགས་ལ་སོགས་པ་ད་ལྟ་གི་རིགས་དེ་ཚོ་ད་སྐྱེ་བ་ཕྱི་མ་ཟེར་ཡག་འདྲ་བོ་འདྲ་དང་། འཁོར་བ་ལ་ཐོག་མའི་མཐའ་ཡོད་མེད་ཟེར་བ་ཅིག་ཡོད་རེད། འོ་ད་དེ་ཚོ་སོ་སོ་གི་ད་དེ་འདྲའི་ཅིག་ཡིན་གྱི་རེད། ད་དེ་མི་མཁས་པ་མང་པོ་ཅིག་ད་རྒྱལ་བ་རིན་པོ་ཆེ་ད་དེ་འདྲའི་གི་ཟོ་མདའ་བླ་མ་ད་ང་ཚོ་གི་མི་རབས་དེ་ཚོ་བསམ་བློ་གཏོང་བ་ཡིན་ན་ཏོག་ཙམ་སོ་སོ་བློ་ཡུལ་ཤོར་བསྡད་ཀྱི་རེད། ད་སྔོན་མ་རེད་ད་ཡག་པོ་རེད། དེ་ཡིན་ན་ཡང་། འདི་ཚོ་ང་ཚོ་གི་མཐོང་མྱོང་ཡོད་མ་རེད། ལོ་སྟོང་ཕྲག་སྟོང་ཕྲག་སྔོན་ལ་བཤད་བཞག་ཡོད་རེད། དེའི་འོག་ལ་དེབ་དེ་ཚོ་མང་པོ་བྲིས་ཆོར་བྲིས་ཚར་ཡོད་རེད། ཡང་ག་རེ་ག་རེ་བྱས་ཡོད་ན་ཧ་གོ་མ་རེད། ད་ད་ལྟ་མིག་མཐོང་ཡོད་ར། ང་ཚོ་རྒྱལ་བ་རིན་པོ་ཆེ་ཟེར་ཡ་ཟོ་མདའ་རིན་པོ་ཆེ་ཟེར་ཡ་རྣམ་དཔྱོད་ཞེ་པོ་ར། ད་མི་དེ་ཚོ་འདི་ཚོ་གི་དཔྱད་པ་དེ་འདྲའི་ཅིག་བྱས་ཡོད་རེད། ད་དེ་འདྲའི་ཅིག་འགྲོ་བསྡད་འདུག་ད་དེ་འདྲའི་དེ་འདྲ་ཅིག་ཡིན་གྱི་རེད་ད་བསམ་ནས་ཁོང་མཚམས་རེ་དེ་འདྲ་བྱས་ནས་འགྲོ་དགོས་ཡ་མང་པོ་ཡོད་རེད། རེད་བ། ང་ཚོ་ཚན་རིག་དང་དེ་ཚོ་མང་པོ་ཞེ་ཅིག་ཡིད་ཆེས་སྟེང་ནས་མང་པོ་ཞེ་འགྲོ་གི་འདུག་གང་ག་ཁོ་སློབ་སྦྱོང་ག་རེ་དང་གང་ཡིན་ན་ཆ་ཚང་རེད་དང་ནང་ཆོས་གཅིག་པུ་མ་རེད། ངས་ཁ་སང་ཁྱོད་ཚོ་ཅིག་ལབ་ཡིན་པ་དེ་ལ། དེ་ཉི་མ་གཅིག་ལ་གནམ་གཤིས་གྲང་མོ་རེད། གྲང་མོ་དེ་ཙམ་མི་འདུག་ལབ་ཡིན་པ། ང་ཞོགས་ཀས་སྔ་པོ་གོམ་པ་རྒྱག་འགྲོ་ཡི། གྲང་མོ་ཞེ་པོ་རེད་ལབ་འདུག་དེ་ཉིན་མོ་གྲང་མོ་ཟེར་གྱི་མི་འདུག་གང་ག་དེ་ལ་མཐུག་པོ་འདྲ་བོ་ཅིག་གོན་ནས་ཞྭ་མོ་འདྲ་བོ་གོན་ལག་ཤོག་གོན་ནས་སླེབས་ཤག་གནམ་གཤིས་དེའི་ཉི་མ་སྔོན་མ་ལས་རྦད་དེ་དྲོ་བ་འདུག་ཁོ་ག་རེ་ཟེར་ན་གནམ་གཤིས་ཤེས་བྱ་ཆོག་དེ་ལ་ཁོ་ཡིད་ཆེས་བྱས་ནས་འགྲོ་བསྡད་ཡོད་རེད། དེ་ཚོ་ཚན་རིག་ཡིན་ན་ད་རང་རེད། སོ་སོ་ལྟ་གྲུབ་ཅིག་སླེབས་འོང་དུས་སོ་སོ་ཡིད་ཆེས་སྟེང་ནས་འགྲོ་གི་རེད་ད། མང་པོ། དེ་རིང་ཁ་སང་དེ་ཞེ་པོ་ཤེས་ཟེར་ན་དེ་འདྲས་མི་འདུག་ཟེར་ལབ་མཁན་མང་པོ་འདུག་ཡོ། དགེ་བཤེས་ལགས་སྐྱེ་བ་ཆ་བཞག་ན་སྐྱོན་ག་རེ་སླེབས་དགོས། སྐྱེ་བ་འདི་ལ་སྐྱེ་བ་ཐོག་མ་ཐོག་མ་ཞོར་རོ་ང་ཚོ་ཐོག་མ་འདི་ལ་མཐའ་དེ་བཞག་པ་ཡིན་ན་སྐྱོན་ག་རེ་སླེབས་དགོས། ད་དཔེར་ན་དེ་འདྲས་རེད། ད་མཐའ་འདྲ་བོ་ཅིག་བཞག་པ་ཡིན་ན་ང་འདྲ་བོ་ཅིག་ཐོག་མའི་གི་མཐའ་ཡོད་རེད། ངས་དང་པོ་ལབ་ཅིག་ཨ་ལས་ད་དེ་ཡིན་རྒྱུ་བྱས་ཟེར་བ། ད་ཁྱོད་རང་ལོ་ཡང་ན་ཁྲི་གཅིག་ཡང་ན་སྟོང་ཕྲག་གཅིག་ག་དུས་གྲུབ་རེད་ལབ་པ་ཡིན་ན། ད་ངས་ཞེ་པོ་རིང་པོ་ལབ་པ་ཅིག་ལོ་ས་ཡ་5འི་སྔོན་ལ་ད་ང་གྲུབ་ཡོད་རེད་ལབ་པ་ཅིག་རོགས་ང་། ད་དོན་ལ་ངའི་ཐོག་མའི་མཐའ་དེ་རེད་ལབ་རྒྱུ་ཅིག་རོགས་མཐའ་དེ། དེའི་སྔོན་ལ་ང་ཡོད་མ་རེད་ལབ་ཚར་ད་ད། མཐའ་ཡོད་དུས་ད་དེའི་སྔོན་ལ་ང་ཡོད་མ་རེད་ལབ་ཚར་ད་ངས་གི། ལོ་ཁྲི་ཡི་ལྔ་ཡི་སྔོན་ལ་ཨ་ནི་ཁྲི་100ཡི་སྔོན་ལ་ད་ང་ཤི་ནས་གསར་པ་གྲུབ་རེད། དེའི་སྔོན་ལ་ང་ཡོད་མ་རེད་ལབ་ཡ་རེད་ད། ང་ཡོད་མ་རེད་ཟེར་དུས་ངའི་རྣམ་ཤེས་དེ་ཡོད་མ་རེད་ལབ་པ་རེད་ད། ཨ་ལས་ད་དེ་ཡིན་པ་ཡིན་ན། ལོ་ཁྲི་100ཡི་སྔོན་ལ་ད་ཁྱོད་རང་གསར་པ་གྲུབ་ཡོད་རྒྱུ་ཅིག་ད་དེའི་རྣམ་ཤེས་དེ་ག་ནས་གྲུབ་རེད། དྲི་བ་དེ་སླེབས་པ་རེད་ད། ཨ་ལས་ལས་ད་ཁོ་རང་གི་ཨ་ལས་འོ་རེད་རེད། མཐའ་བཞག་མཁན་དེ་ཁོ་རང་ཁོ་རང་ཡང་ག་ནས་སླེབས་ལ་ཡང་བཞག་དགོས་རེད། རེད་པས། དེ་རེད། ད་རྣམ་ཤེས་དེ་ག་ནས་སླེབས་རེད་ཟེར་དུས། ད་རྣམ་ཤེས་སྔ་མ་ཅིག་བཞག་དགོས་རེད། རྣམ་ཤེས་མེད་པའི་རྣམ་ཤེས་ཀྱིས་ཉེར་ལེན་མེད་པའི་ཕྱིར་འགྲུབ་ཟེར་ལབ་རེད། རྣམ་ཤེས་མ་ཡིན་པའི་རྣམ་ཤེས་ཀྱིས་ཉེར་ལེན་བྱེད་ཐུབ་མ་རེད་ཟེར་ལབ་རེད། རྣམ་ཤེས་མ་ཡིན་པ་དེ་རྣམ་ཤེས་ཁྱོན་ནས་ཆགས་ཡ་ཡོད་མ་རེད་ཟེར་ལབ་རེད། རོ། ད་དེ་ཅི་ཡོང་དུས། རྣམ་ཤེས་ཚུར་ཆགས་ཡ་ཡོད་མ་རེད། ཆགས་ཡ་ཡོད་མ་རེད། རྣམ་ཤེས་མ་ཡིན་པ་རྣམ་ཤེས་ཆགས་ཡ་ཡོད་མ་རེད་ཟེར་ལབ། ཨ་ལས་ལས། བག་ཆགས་ཟེར་བ་དེ་ཡོང་ལོ་བ་རེད། ད་དེའི་སྐབས་ལ་བརྩི་གི་ཡོད་མ་རེད། ད་ཨོ་རེད། ད་ཐོག་མ་ཐོག་མ་བྱས་པ་ཡིན་ན། དེའི་རྣམ་ཤེས་དེ་ག་རེ་གྲུབ་རེད་ཟེར་ལབ་པ་ཡིན་ན། ད་ལན་བྱས་ནས་སླེབས་དགོས། ཤིང་སྡོང་ལ་གྲུབ་འོང་རྒྱུ་རེད་ཟེར་ལབ་དགོས་ཡིན་ན་འདྲ། ཨ་ནི་ཡང་ན་ཆུ་ནས་ཚུར་གྲུབ་འོང་། ཡང་ན་རྡོ་ལ་ཚུར་གྲུབ་འོང་རྒྱུ་རེད་ལབ་དགོས་ཅིག་ལབ། ད་ལྟ་ཤིང་སྡོང་དང་རྡོ་དང་དེ་ཚོ་མི་གྲུབ་མི་འདུག་ག་རེ་བྱས་ནས་གྲུབ་ཡོད་མ་རེད་ཟེར་ན། ད་ལས་རྒྱ་ཡོད་མ་རེད་ད། ཟེར་ལ། འོ་དེ་ནས་ སངས་རྒྱས་སྐྱེ་བ་མཐའ་མེད་གསུངས་བཞག་ར། སྐྱེ་བ་ལ་ཐོག་མའི་མཐའ་མེད་ཟེར་ལབ་དགོས་རེད། ད་དེའི་རིགས་ལ་སོགས་པ་མང་པོ་ཅིག་མཚམས་རེ་ང་ཚོ་ཡིད་ཆེས་དེ་ནས་འགྲོ་དགོས་ཡ་མང་པོ་ཅིག་ཡོད་རེད། གང་ག་དེ་ལ་མཐོང་དགོས་ཟེར་ན་མཐོང་ཐུབ་མ་རེད། ཡོང་དེ་ཚོ། ཁོ་དེ་འདྲའི་དེ་འདྲའི་བྱས་ནས་འགྲོ་བྱ་རྒྱུ་རེད་མ་གཏོགས་པ་ལ། ཁྱོད་ང་ཚོ་ཡིད་ཆེས་མེད་ནི་སྐྱེ་བ་ཕྱི་མ་མེད་གི་མཐོང་དགོས་ཐུབ་མེད་ན་ང་ཆོས་བྱེད་མི་ད་སྐྱེ་བ་སྔ་མ་ང་ཅིག་གིས་ཐོབ་པ་དང་མཐོང་དགོས་ཐུབ་མེད་ན་ཟེར། མཐོང་མཐོང་མ་རེད། ད་ཁྱོད་ཀྱིས་དེ་མཐོང་ཡག་གི་ཆེད་དུ་དཀའ་ལས་ག་ཚོད་བརྒྱབ་པ་ཡིན་ན་ཁྱོད་རང་མཐོང་ཐུབ་མ་རེད། ད་ཁྱོད་རང་གིས་ཡིད་ཆེས་མ་བྱས་ནས་ཅིག་ཞེ་པོ་བྱས་ན་དམིགས་བསལ་གྱི་ཞེ་པོ་ཞེ་པོ་ཁེ་བཟང་རག་འགྲོ་ཡ་ཅིག་ད་ཞེ་པོ་ཞེ་པོ་ཅིག་དེ་འདྲའི་འདྲ་བོ་རེད། ད་རིགས་མང་པོ་ཅིག་ང་ཚོ་ཡིད་ཆེས་དེ་ནས་འགྲོ་དགོས་ཡ་མང་པོ་ཡོད་རེད། དེ་ཡང་སྐྱེ་བ་ད་ལྟ་དེ་ཐོག་མ་ད་མེད་པ་དེ་ད་ག་བཞག་ན། མཐའ་མེད་པ་དེ་ནི་མཐའ་དེ་སངས་རྒྱས་ཐོབ་ཡིན་ན་ནི་སྐྱེ་བ་མཐའ་ཆགས་མ་རེད་པས། ནི་ད་དེ་སྐྱེ་བ་ལེན་མཐའ་མེད་མཐའ་ལབ། མཐའ་མེད་མཐའ་ཡོད་ལབ་དགོས་རེད། སངས་ག་དུས་སྐྱེས་ན་འཁོར་བ་མཐའ་མེད་པ་ཆགས་རེད་ད་ང་ཚོ། ཆགས་རོ། ཨོ་རེད། དེ་མཐའ་དེ་ཆགས་ཀྱི་ཡོད་མ་རེད་ལ། དེ་མཐའ་མེད་མཐའ་རོ། ཐོག་མེད་མཐའ་དང་མཐའ་མེད་མཐའ་གཉིས་ཡོད་རོ། ཐོག་མེད་མཐའ་དང་མཐའ་མེད་མཐའ། ཐོག་མེད་མཐའ་དང་མཐའ་མེད་མཐའ། ཨ་ལ། ཐོག་མ་ཟེར་དུས་སྔོན་མ་ལབ་རོ། སྔོན་མ་ལ་མཐའ་ཡོད་མ་རེད། མཐའ་མ་ཟེར་དུས་རྗེས་མ་ལ་མཐའ་ཡོད་རེད་ལབ་རོ། ཨ་ལེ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 ། ཨོ་ལ་སོ་སོ་ཅི། ཨོ་ད་དེ་ཡིན་ད། ངེད་ཚོ། དངོས་སུ་བསྟན་ནས་སུ་དངོས་སུ་བསྟན་ཟེར་དུས་ད་དེ་ལབ་རོ། ཁ་ཐུག་ཁོ་རང་གོ་ཡ་འོ་ཅོག་བསྟན་ཡོད་རེད་ཟེར། དངོས་སུ་ཟེར་དུས་དེ་ག་རེ་ལབ་འདུག་དབྱིན་ཇིའི་ཚིག་ནང་ལོགས་ལ། ཤུགས་ལ་བསྟན་ཟེར་དུས་imply ཡིན་ན་ཅིག་ལབ་འདུག་ད་རེས་འདྲ་བོ་ཡིན་ན། ཨོ་དེ་འདྲ་ཅིག་གོ་ཆོད་དོ། དོན་གྱིས་རང་གི་མ་ཡང་འགྲོ་བར་མི་ནུས་པའི་ཕྱིར་ན། སྔར་ཉིང་མཚམས་སྦྱར་བ་དང་སླད་ནས་སྦྱོར་བར་འགྱུར་བ་ལ་ཡིད་ངེས་པར་འགྱུར་བར་བྱའོ། ད་འདི་ག་ལབ་འདུག་ཟེར་ན། དོན་དག་གིས་རང་གི་མ་ཡི་གྲངས་ཀ་དེ་བརྩིས་པ་ཡིན་ན་སྐྱེ་བ་སྔ་མའི་མ་དེའི་སྔ་མའི་དེའི་སྔ་མའི་ཟེར་ལབ་བསྡད་པ་ཡིན་ན་ཨ་ནི་དེ་བརྩི་ཡི་ཐུབ་མི་འདུག་ཨ་ཟེར་རོ། གྲངས་ཟེར་བ་དང་གྲངས་ཀ་བརྩི་བ་རོ། འབྲི་མི་ནུས་པས་ཟེར་ལབ་འོང་དུས། cannot ཟེར་ཡ་གྱི་རོ། མི་ནུས་པས་ན། སྔར་ཟེར་སྔོན་མ་ལབ་རོ། ཉིང་ཟེར་བ་དེ་དེ་རེད་རོ། ད་དེ་ཉིང་མཚམས་ཟེར་དུས་ཀྱི། ད་དེ་ཡིན་ས་རེད། ཉིང་མཚམས། ཉིང་ཟེར་བ་དེ་གི་དོན་དག་དེ་ག་རེ་འདྲ་བོ་ཅིག་གོ་འདུག་སྐྱེ་བ་ལ་ཕལ་ཆེར་ཡིན་པའི་བཟོ་འདྲ་ཅིག་འདུག་ཧ་ལམ་ཉིང་ཟེར་བ་དེ། མཚམས་ཟེར་དུས་མཚམས་སྦྱར་ཟེར་དུས་དེ་transform བྱེད་པ་དེ་རེད། མཚམས་སྦྱར་ཟེར་ལབ་འོང་དུས། ཉིང་མཚམས་སུ་ཉིང་ཟེར་བ་དེ་ཚིག་དེ་ག་རེ་ཡིན་ས་རེད། ཉ་གི་གུ་ཉེ་ང་ཉིང་ལབ་འདུག་སྐྱེ་བ་སྐྱེ་བ་བྱས་ན། དེ་ལ་ཚིག་མཛོད་ཀྱི་ལྟ། ཁྱེད་ཚོས་ཚིག་མཛོད་ཀྱི་ལྟ་དེ་མོ་བལ་ཡོད་ཆོག་ཉིང་ཟེར་བ་དེ་དོན་དག་ག་རེ་དང་། རྣམ་ཤེས་སེམས་བརྗོད་ན་རྣམ་ཤེས་རོ། རྣམ་ཤེས་དེ་དང་ད་ལྷ་དང་མ་གི་ཁུ་ཁྲག་དེ་ཁོ་གཉིས་ད་ག་དུས་ཐུག་སོང་ན་ག་དུས་ཡིན། དེ་ཕལ་ཆེར་འདི་རྣམ་ཤེས་དེ་ཡིན་ས་རོ་ཧ་ལམ་དེ། རྣམ་ཤེས་དེ་ལྷ་གི་ཁུ་ཁྲག་གི་མཉམ་པོ་ཐུག་པ་དང་སེམས་དེ་འཛུལ་སོང་ན་ཨ་ནི་ཤི་ནས་ཉིང་མཚམས་སྦྱར་བ་རེད། ག་རེ་འདུག་ཟེར། ཉིང་ཁུ་ཟེར་ཡ་དེ་རེད་དོ། To be reborn. བཟོ་རིག་གི་ཉིང་ཁུ། ཉིང་ཁུ་ཟེར་བ་ད་འདི་རེད་ཤག་སྙིང་པོ་ཟེར་ཡ་དེ་རེད་ཤག་ཨེ་སེན་སི་ཟེར་ཡ་ཅིག་ཡོད་རོ། ད་ང་ཚོ་གི་རྣམ་ཤེས་ཅིག་ཡོད་ར། དེ་ལ་གོ་གི་འདུག་ད་ལྟ། རྣམ་ཤེས་དེ་ལ་ཨ་ནི་ཉིང་ཟེར་བ་དེ་ང་ཚོ་ཁྱུང་གི་ཉིང་ཁུ་ཟེར་བ་དེ་ཁོང་གཉིས་ཁྱོད་ཚོ་གི་ཁོང་གཉིས། ཁྱུང་གི་ད་སྙིང་པོ་རྡོག་རྡོག་དེ་ད་དང་པོ་དང་པོ་དེ་ལ་ཁྱུང་གི་ཉིང་ཁུ་ལབ་རོ། གཉིས་པ་ཆུ་བླུགས་པ་ཡིན་ན་སེམས་ཁུ་ལབ་རོ། ད་ཁོ་གཉིས་པ་སེ་ཀན་ཆགས་འགྲོ་གི་ཡོད་རོ། ཉིང་ཁུ་ཟེར་བ་དེ་ད་སྙིང་པོ་རྡོག་རྡོག་འདྲ་བ་དེ་ཨ་ནི་རྣམ་ཤེས་རེད་དེ་ཡོད་ར། ང་ཚོ་གི་རྣམ་ཤེས་དེ་རོ། རྣམ་ཤེས་དེ་ཨ་ནི་སྐྱེ་བ་ཕྱི་མ་ལ་མར་ཊ་རན་སི་ཕོརམ་ལབ་པ་རེད། སྒྱུར་ཟེར་བ་དེ་ཊ་རན་སི་ཕོརམ་བྱེད་པ་ལབ་པ་རེད་བ། ཨ་ནི་ཉིང་མཚམས་སྦྱར་བ། སྦྱར་ཟེར་བ་དེ་ཊ་རན་སི་ཕོརམ་ལབ་པ་རེད་བ། སྦྱར་བ་ཐོག་རི་ཨིན་ཀར་ནེ་ཤན་ཟེར་ན་འགྲིག་གི་རེད། སྐྱེ་ཐོག་སྐྱེ་བ་ཕྱི་མ་འདྲ་བོ་ལབ་ཡོད་རེད། ཡང་སྲིད་ཟེར་བ་དེ་ལ་དེང་དོ་དེ་ལ་ལབ་ན་འགྲིག་གི་རེད། རི་ཨིན་ཀར་ནེ་ཤན་ཨ་ནི་ཊ་རན་སི་ཕོརམ་སྐྱེ་བ་རྗེས་མ་ལ་མར་བྱེད་ཡ་དེ། སླེབས་ནས་འགྱུར་བ་འགྱུར་བ་ད་སྔོན་མ་ག་ཚོད་ག་ཚོད་ཊ་རན་སི་ཕོརམ་བྱས་ཚར་ཤག་ཟེར་བ། སྔོན་མ་ལ་སོ་སོ་གི་རྣམ་ཤེས་དེ་ཕྱི་མ་ལ་ག་ཚོད་ས་ཚོད་འགྱུར་གི་རེད་ཟེར་བ། ད་ག་ཚོད་ས་ཚོད་མཚམས་སྦྱར་ཊ་རན་སི་ཕོརམ་བྱེད་གི་རེད་ཟེར་བ། འགྱུར་བ་འགྱུར་བ་ལ་ཡིད་ངེས་པར་འགྱུར་བར་བྱའོ་ཟེར་ལབ་རོ། ད་དེ་ལ་བསམ་བློ་གཏོང་དགོས་རེད། སྐྱེ་བ་སྔ་མ་ག་ཚོད་ག་ཚོད་ས་སོ་སོ་རྣམ་ཤེས་ཨ་མའི་ཁོག་ལ་ཕར་ཞུགས་འདུག་ཨ་ནི་ད་སྐྱེ་བ་རྗེས་མ་ལ་ག་ཚོད་ག་ཚོད་ས་ཚོད་ཞུགས་གི་རེད། དེ་ཡིན་པ་ཡིན་ཙང་འཇིག་རྟེན་འཁོར་བ་འདི་ལ་ཨ་ནི་ཅིག་སྙིང་པོ་མེད་པ་དང་ཨ་ནི་སྡུག་བསྔལ་གྱི་རང་བཞིན་ཡིན་པ་དེའི་སྟེང་ནས་བསམ་བློ་གཏོང་དགོས་རེད་ཟེར་ཡ་ཅིག་རེད་དོ། སྐྱིད་སྡུག་འདི་གི་ཚིག་དེ་ཚོ་ད་དཔེ་དེ་མཐོན་པོ་དཔེ་རེད། ཆུ་ཚིག་རང་རེད་རོ། ཡིན་ན་ལུང་ཁོག་ལ་དེ་བེད་སྤྱོད་གཏོང་རེད། ཁྱུང་གི་ཉིང་ཁུ་རང་ལབ་རེད། ང་ཚོ་ཕ་ཡུལ་ཡིན་ན། ཁྱུང་གི་ཉིང་ཁུ་ལབ་རེད། ཉིང་ཁུ་ཟེར་དུས་ཁྱུང་ཆང་དེ་འདྲའི་གཙོ་བོ་བྱས་རོ། དེའི་ནང་ལ་ཆུ་བླུགས་ནས་ད་ཁ་རོག་ཁ་རོག་དམ་པོ་ཅིག་ལེན་རོ། དེ་ལ་ཁྱུང་གི་ཉིང་ཁུ་ལབ་རེད། ཨ་ནི་དེའི་ཡང་བསྐྱར་ཆུ་ཅིག་བླུགས་པ་ན་སེམས་ཁུ་ལབ་རེད་དེ་ནི། ད་ང་ཚོ་འདི་ཡོད་ན། དེ་སི་དྲི་བ་དྲིས་ལན་འདྲ་བོ་ད་ག་རེ་ཡོད་ན་དེ་འདྲས་ཀྱི་བཞག་བཞག་ང་ཚོ་དེར་གཙོ་བོ་གཙོ་བོ་དེ་ང་ཚོ་དེ་ལ་མཉམ་དུ་འཛོམས་པ་ཡིན་ཙང་སོ་སོ་བསམ་ཚུལ་ག་རེ་ཡོད་ན་ཕར་བཤད་ཚུར་བཤད་བྱས་པ་ཡིན་ན། ལྷོད་ལྷོད་ཅིག་ཇ་འདྲ་གཏོང་ཁ་ཤས་ཇ་དེ་ཇ་བླུག་ག་ཅོག་ཇ་འདྲ་བླུག་ཁ་ཤས་ཇ་འདྲ་གཏོང་ཨ་ནི་སྐད་ཆ་འདྲ་བཤད། ཁྱོད་ཚོ་དེ་དྲི་བ་ཕར་ཚུར་དྲི་བ་དྲིས་ལན་ཟེར་གི་མ་རེད། ཨེ་འདྲ་འདྲ་བོ་སོ་སོ་གི་དོགས་པ་འདྲ་བོ་ག་རེ་ཡོད་པ་ཡིན་ན་ཕར་ཚུར་བཤད་དང་། ས་ཆ་དེ་ལ་འབྱོར་སོང་། གཅིག་པ་རེད། གཅིག་པ་གཅིག་གྱུར། ག་ལ་འདུག་ཚིག་ག་འདྲས་འབྱོར་འདུག་སླེབས་ནས་ཟེར་ལ་འོ། འབྱོར་བའི་དོན་དག་རེད། ཨ་ལས། ད་ཁོ་ཚོ་གང་ག་ཡར་ལོངས་ས་སོང་། ད་ཁྱོད་ཚོ་དེ་སློབ་ཚན་མར་ཞེ་པོ་འགྲོ་ས་མ་རེད། ད་ང་ཚོ་དེ་ཌིས་ཀ་སི་འདྲ་བོ་བྱས་དེ་འདུག་ཁྱོད་ཚོ་ཞེ་དྲག་གོ་ས་མ་རེད། ངས་དྲ་ཐོག་ཡོད་ཆོག་དེ་ཚོ་ལ་ལབ་ཡིན། ཁྱོད་ཚོ་ཁོ་ཚོ་ཇ་གཏོང་ནས་ཌིས་ཀ་སི་འདྲ་བོ་བྱས་དེ་འདུག་ཕར་ཚོ། ཁྱོད་ཚོ་ཞེ་དྲག་གོ་ས་མ་རེད། གངས་རི་ར་བས་བསྐོར་བའི་ཞིང་ཁམས་ནས། དཔལ་ཐོག་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་རྗེ་བཙུན་བླ་མའི་སྐུ་ཚེ་རབ་བརྟན་ཅིང་། རྣམ་དཀར་འཕྲིན་ལས་ཕྱོགས་བཅུར་རྒྱས་པ། བློ་བཟང་བསྟན་པའི་སྒྲོན་མེ་ས་བཟང་ འགྲོ་བའི་མུན་སེལ་རྟག་ཏུ་གནས་གྱུར་ཅིག་དཔེ་ཆའི་སྐོར་ལ་ག་རེ་ང་ཚོ་དེ་སྔ་སྔོན་འཇུག་ཀྱོག་ཀྱོག་དེ་ཚོ་ག་རེ་དྲི་བ་ཡོད་པ་ན་ཕར་ཚུར་བཤད་བྱས་པ་ཡིན་ན་ཡོད། སློབ་ཚན་འགྲོ་སྟངས་དང་འབྲེལ་གྱི་སྟེང་ནས་ཡང་ང་ཚོ་འགྱུར་བ་འགྲོ་སྟངས་སྐོར་ལ་དེ་འདྲའི་འདུག་པ་ཡིན་ན་ཡང་ཤེས་རོ། ང་ཚོ་ད་ངས་རི་ཀོཌ་དེ་སི་ཊོབ་བྱས་བཞག་ཡིན་ད།